ཚིག་མཐའ་མ་མཐའ་མ་དེ་ཟེར་བ་ཡིན་ན། གཞན་ཡང་སྣང་བའི་ཡང་དག་ག་ལས། གཞན་ཡང་སྣང་བའི་ཡང་དག་གསལ་བ་དང་། སྟོང་པའི་མེད་མཐའ་གསལ་ཞིང་སྟོང་པ་ཉིད་རྒྱུ་དང་འབྲས་བུ་འཆར་བའི་ཚུལ་ཤེས་ན། མཐར་འཛིན་ལྟ་བས་འཕྲོག་པར་མི་འགྱུར་རོ་ཟེར་བ་དེ། དེ་ཡིད་དྲན་འདུག་རེད་མ་རེད། དེ་རེད་ཤག་དེ་རེད་དོ། ད་འདི་གི་ཚིག་དེ་ལ། དབུ་མའི་གི་གཞུང་དེ་ཚོ་ནང་ལ་དཔེ་ཁག་པོ་ཞེ་པོ་ཅིག་བྱེད་ཀྱི་རེད། ད་མཁས་པ་དེ་ཚོ་གིས་ཁག་པོ་ཞེ་པོ་ཅིག་བྱེད་ཀྱི་རེད། ད་དེ་ལ། རྟག་ཆད་ཀྱི་མཐའ་གཉིས་དང་བྲལ་བ་ཟེར་བ་དེ་ད་འགྲེལ་བཤད་དེ་ལ་རྒྱག་ཡོད་རེད་ད། ད་དེ་ལམ་གཙོ་རྣམ་གསུམ་གྱི་ནང་ནས་ཁག་ཤོས་ཅིག་དང་སྟོང་པ་ཉིད་ཀྱི་དོན་དག་ཤེས་པ་ལ་ཁག་ཤོས་ཅིག་འདི་ལ་བརྩི་གི་ཡོད་རེད་ད་ངེད་ཚོ། ད་དེ་ལ། འདི་ལ་ད་ངེད་ཚོ་མི་གཅིག་གཉིས་ཀྱིས་ཚིག་འགྲེལ། མི་གཉིས་ས་ཚིག་འགྲེལ་རྒྱབ་བྱུང་ཡིན་ད། ངེད་ཚོ་ག་ཚོད་གོ་བ་རག་རག་ཚིག་འགྲེལ་མང་ན་སྐྱོན་ཡོད་མ་རེད། དང་པོ་དེ་ལ་བདེ་སྐྱིད་ཚིག་འགྲེལ་ཅིག་རྒྱབ་བྱུང་། དེ་འོག་ལ་རྟ་མགྲིན་གྱིས་ཅིག་ལབ་བྱུང་ཡིན་ད། ཁོ་གཉིས་སྟོང་ཉིད་ལ་དགའ་བོ་ཞུ་ཡོད་རེད། ཡ་བདེ་སྐྱིད་ཀྱིས་ལབ། ཁྱོད་རང་ག་རེ་གོ་ཡོད་གོ་གོ་དེ། ད་ལྟ་འདི་གཞན་ཡང་སྣང་བའི་ཡོད་མཐའ་གསལ་བ་དང་། སྟོང་པའི་མེད་མཐའ་གསལ་ཞིང་སྟོང་པ་ཉིད། རྒྱུ་དང་འབྲས་བུར་འཆར་བའི་ཚུལ་ཤེས་ན། མཐར་འཛིན་ལྟ་བས་འཕྲོག་པར་མི་འགྱུར་རོ། ད་འདི་སྣང་བའི་ཡོད་མཐའ་གསལ་བ་དང་སྟོང་པའི་མེད་མཐའ་གསལ་བ་གཉིས་འདི་དབུ་མ་ཐལ་འགྱུར་བའི་འདོད་པ་དམིགས་བསལ་ཅིག་རེད་གསུང་གི་འདུག་སྤྱིར་བཏང་ཡིན་ན་མཐོང་དུས་སྒང་ལ་སྣང་བའི་འདི་གསལ་རོ། མེད་མཐའ་གསལ་བྱས། སྟོང་པའི་ཡོད་མཐའ་གསལ། ད་འདི་ལ་སྣང་བའི་ཡོད་མཐའ་གསལ་བ་གསུང་ཡས་འདི། ད་འདི་རྟག་མཐའ་འདི་གསལ་གྱི་ཡོད་ས་རེད་རོ། སྣང་དུས་རྟག་པའི་མཐའ་གསལ་བ་དང་། ཨ་ནི་སྟོང་པ་ཉིད་ཀྱི་དོན་ཤེས་དུས་སྒང་ལ་ཨ་ནི་རྟག་མཐའ་གསལ་བ། རྟག་པའི་མཐའ་འདི་གསལ་བ་བྱས། ཨ་ནི་རྒྱུ་དང་འབྲས་བུར་འཆར་བའི་ཚུལ་ཤེས་ན་གསུང་ཡས་འདི་ད་རྒྱུ་འབྲས་ཀྱི་རྒྱུ་དང་འབྲས་བུ་དེ་འཇོག་ཐུབ་པ་ཡིན་ན། ཨ་ནི་སྟོང་པ་རྟེན་འབྱུང་ལ་གོ་ཡས་དང་རྟེན་འབྱུང་སྟོང་པ་ལ་ཚུར་སྦྱར་ཐུབ་ཡས་དེ། འདི་ལ་དཀའ་ངལ་མེད་པ་ཅིག་རྒྱུ་དང་འབྲས་བུར་འཆར་བའི་ཚུལ་ཤེས་ན། མཐར་འཛིན་ལྟ་བས་འཕྲོག་པར་མི་འགྱུར་རོ། ལྟ་བ་རྟེན་འབྱུང་སྟོང་པ་དང་སྟོང་པ་རྟེན་འབྱུང་ལ་ཚུར་རེས་འཇོག་མེད་པར་ཅིག་ཅར་དུ་བཞག་ཐུབ་པ་ཡིན་ན། ཨ་ནི་དགོངས་དག་འཁྲུག་འགྲོ། འདི་མཐར་འཛིན་གྱི་ལྟ་གཉིས་ལྟ་བའི་རྟག་མཐའ་དང་ཆད་མཐའ་གཉིས་ཀྱི་མཐའ་ལས་ཨ་ནི་གྲོལ་གྱི་རེད་གསུང་གི་ཡོད་ས་རེད། ཨ་ནི་དབུ་མའི་ལམ་དབུ་མ་འདི་ཏག་ཏག་གནས་ཐུབ་རེད་གསུང་གི་ཡོད་ས་རེད། ད་དེ་འདྲའི་འདྲ་བ་ཞིག་ལ་དགོངས། ཡག་པོ་དཔེ་ཤེས་སོང་། རྟ་མགྲིན་རྒྱལ་གྱིས་རྟ་མགྲིན་བསམ་ཚུལ་བཤད་ད་དེ་ལ། ཨ་ལེ་ཡ་ཡ། སྐད་གོ་དེ། གོ་འདུག་གོ་འདུག་ཨ་ལེ། ཡ་ད་ངས་དེ་ད་ལྟ་བདེ་སྐྱིད་ཀྱི་ཚིག་འགྲེལ་བཟོ་འདྲ་ཞིག་ཏག་ཏག་ཡག་པོ་དཔེ་ཡག་པོ་རྒྱབ་སོང་། ཚིག་འགྲེལ་རྒྱབ་སོང་། ད་ངས་དེ་ཡང་གཅིག་པུ་རྐྱང་ཆགས་འགྲོ་གི་ར། དེ་མ་ཆགས་ཅིག་ངས་ཀྱི་དོན་འགྲེལ་འདྲ་བོ་ཅིག་འགྲོ་གི་ད། དོན་འདྲ་བོ་ཅིག་ཤུགས་ཆེ་ཙམ་འགྲོ་ར། ཨ་ནི་དེ་ཁ་ཁ་ཆགས་འགྲོ་གི་ད། ཨ་ནི་ད་ལྟ་དེ་ལ་ཡ་གཞན་ཡང་ཟེར་གྱི་ཚིག་དང་པོ་དེ་ད་སྒང་དེ་ལ་ཡ་ཨ་ནི་རྟེན་འབྲེལ་སྐོར་གྱི་ཁ་ཤས་ཅིག་བཤད་ཚར་བ་ཡིན་ཙང་འདི་འགྲོ་ཚར་བ་བྱས། ཨ་ནི་དེ་ནང་བཞིན་ད་དུང་ཨ་ནི་གཞན་ཡང་ཟེར་ད་དེ་མ་འདྲ་བ་གཞན་དག་ག་རེ་བཤད་ཡོད་ཟེར་ད་འདི་ཡིན་པ་གཞན་ཡང་ཟེར་གོ་ཡ་དེ་བྱས། གང་གི་ཚིག་གི་གཞན་གྱི་དངོས་ལ་འདི་སྟེར་བ་རྟེན་འབྲེལ་མེད་ལུགས་མཐོང་བ་ཙམ་ཁ་ས། རྟེན་འབྲེལ་མེད་ལུགས་མཐོང་བ་ཙམ་ཉིད་ནས་ངེས་ཤེས་ཡོད་ཀྱི་འཛིན་སྟངས་བཀོད་ཤེས་ན་དེ་ཚེ་ལྟ་བའི་དཔྱད་པ་རྫོགས་པ་ལ་ཟེར་འགྲོ་སྟངས་དེ་གཅིག་འགྲོ་ཟེར། འདི་འགྲོ་བའི་རྒྱུ་མཚན་དུ་བྱས་ཏེ་གཞན་ཡང་ཟེར་གོ་ཡའི་སྒང་དུ་བཞག་འགྲོ། ད་སྣང་བའི་ཡོད་མཐའ་སེལ་བ་དང་ཟེར་ད་བདེ་སྐྱིད་བདེ་གཤེགས་རྒྱལ་བ་དེ་རེད། སྣང་བའི་ནམ་རྒྱུན་སྣང་བའི་གི་མེད་མཐའ་སེལ་བསྡད་མཁན་བཟོ་འདྲ་ཅིག་ཡོད་རེད་དེ། ད་ད་ལྟ་སྣང་བའི་ཡོད་མཐའ་སེལ་ཟེར་དུས་ཙམ་པ་སྣང་བ་དེ་ད་རྟེན་འབྲེལ་གྱི་སྣང་བ་ལ་བཞག་ནས་ཆོས་ཐམས་ཅད་ཨ་ནི། དུ་ལྟ་ཡོང་དུས་ཙམ་པ་ལ་གཅིག་གིས་གཅིག་ལ་བརྟེན་ནས་ཚུར་གྲུབ་པ་མཐོང་ཡོང་དུས་སྣང་ཡོང་གི་འདུག་ཚང་མ་གཅིག་གིས་གཅིག་ལ་བརྟེན་ནས་གྲུབ་པ་ཚང་མ་དེ་མཐོང་བ་སྣང་ཡོང་གི་ཡོད་རེད་དེ། སྣང་བ་ལྟར་དུ་དོན་ལ་གནས་ཡོད་མེད་ཅིག་དཔྱད་པ་བྱས་ནས་ཕར་ཅིག་འགྲོ་བཞག་དུས་ཙམ་པ་ལ་ཨ་ནི། སྣང་བ་ལྟར་དུ་དོན་ལ་མེད་པ་དེ་མཐོང་ཡོང་གི་འདུག་ད། སྣང་ནས་ད་འཚོལ་བ་ཡིན་ན་དོན་གྱི་ངོ་ནས་ཅིག་གྲུབ་པ་ཞིག་འཚོལ་ན་ད་འདི་འདུག་ཟེར་ཞིག་རྙེད་དགོས་རེད། རྙེད་ཀྱི་མེད་པ་ཟེར་གར་སོང་ཆ་མེད་འགྲོ་ཞིག་འདུག་པས་མཐོང་ཡ་མེད་པ་ཆགས་འགྲོ་འདུག་མེད་པ་ཆགས་ཀྱི་ཡོད་ཙང་ད་ཡོད་པའི་མཐའ་དེ་མེད་པ་ཡོད་མཐའ་དེ་སེལ་སོང་ད། སྣང་བ་ཚུར་སྣང་གི་ཡོད་ན་སྣང་བ་ལྟར་གྱི་དོན་ལ་གནས་ཏེ་རྩད་གཅོད་བཏང་ཡོང་དུས་མཐོང་ཡ་བཅས་མེད་པ་ཕར་ཡལ་ནས་མཐོང་ཡ་མེད་པ་འདི་རེད་ཟེར་མཛུབ་བཙུགས་ས་མེད་པ་ཆགས་དུས་སྣང་བ་དེ་གིས་ད་ག་རེ་བྱས་སོང་མེད་པ་ཆགས་སོང་ད། གང་ཡོད་རེད་བསམ་བསམ་བྱས་སྣང་བ་ལ་ནམ་རྒྱུན་ང་ཚོ་སྣང་བ་ནང་བཞིན་ཡོད་རེད་བསམ་བྱས་བསམ་སྡོད་ཀྱི་ཡོད་ཙང་། ཡོད་མཐའ་དེ་ང་ཚོར་ཤར་བསྡད་ཀྱི་ཡོད་རེད། ད་གང་ལྟར་རྟག་མཐའ་དེ་བློ་ལ་སླེབས་བསྡད་ཀྱི་ཡོད་རེད། ད་རྟག་མཐའ་དེ་བློ་ལ་སླེབས་ཡ་ལ་ད་ཅིག་བློ་གིས་ཅིག་བཟོས་ནས་གྲུབ་བསྡད་དེ་ཕ་གི་ནས་ཡོད་པ་ཡིན་ན། གལ་སྲིད་སྣང་བ་ནང་བཞིན་ཅིག་བཙལ་བྱས་ཐོན་དགོས་རེད་བ། རྙེད་དགོས་རེད་བ། རྙེད་ཀྱི་མེད་པ་ཡིན་ཙང་ད་མི་འདུག་བསམ་བསམ་གྱི་ད་སྣང་བ་ལྟར་ཞིག་དོན་ལ་མི་འདུག་ཟེར་དེ་ལ་སྣང་བས་ཡོད་མཐའ་སེལ་ཟེར། ད་འདུག་ཟེར་བ་བཞག་བྱ་ཡ་ཅིག་ར། ད་སྟོང་པས་མེད་མཐའ་སེལ་ཟེར་ཙམ་པ་ནམ་རྒྱུན་ཡང་ད་ལྟ་འདི་གི་ཚིག་འགྲེལ་རྒྱག་པ་ནང་བཞིན་སྟོང་པས་མེད་མཐའ་སེལ། སྟོང་པས་ཡོད་མཐའ་སེལ་དེ་གི་ར། ད་ད་ལྟ་དེ་ལ་སྟོང་པས་མེད་མཐའ་སེལ་ཟེར་དུས་ཙམ་པ་ལ་ཡང་། ད་བཙལ་ནས་རང་ངོས་ནས་གྲུབ་པ་ཅི་ཡང་མེད་པ་སྟོང་པའི་ངོ་བོ་ལ་ཕར་ཅིག་སླེབས་བསྡད་ཡོད་རེད་དེ། དེ་འདྲའི་སྟོང་པའི་ངོ་བོ་སླེབས་པ་ནང་བཞིན་ད་སོ་སོའི་སེམས་པའི་ནང་ལ་ད་མི་འདུག་བ་བསམ་བསམ་ཅིག་སེམས་པ་ནང་ལ་དྲན་པ་ཡིན་ན། ཨ་ནི་ཡང་ཆད་ལྟ་ལ་ལྷུང་འགྲོ་གི་ཡོད་པ་ཡིན་ཙང་། དེ་འདྲའི་སྟོང་པ་ག་ས་རང་ངོས་ནས་གྲུབ་པའི་སྟོང་པ་ནང་བཞིན་གྱི་སྣང་བ་དེ། སྟོང་པ་སྣང་བ་དེ་རང་གི་ངོས་ནས་མ་གྲུབ་པའི་གི་རྒྱུ་མཚན་ད་ག་རང་ལ་བརྟེན་ནས་སྟོང་པ་སྣང་བ་ཡིན་ཙང་། རང་གི་མ་གྲུབ་པའི་རྒྱུ་མཚན་ག་རེ་རེད་ཟེར་ན། བརྟེན་ནས་བྱུང་འདུག་བ། ཚང་མ་གཅིག་ལ་གཅིག་ལ་བརྟེན་ནས་བྱུང་འདུག་བ་ཟེར་ཙང་། དེ་ཡང་མི་འདུག་ཟེར་ཡས་ཀྱི་མེད་པ་དེ་མ་ཡོང་ཆེད་དུ་ཡང་རྟེན་འབྲེལ་ངོ་བོ་ལ་སླེབས་ནས། ཨ་ནི་ཡང་མེད་པ་རེད་མི་འདུག་འདུག་བ་ཟེར་ཡང་ཚུར་ཅིག་བཞག་ནས་ད། ག་ས། མིང་རྐྱང་བཏགས་ཡོད་ཙམ་ཅིག་བཞག་དགོས་ཡས་ཀྱི་ད། ཐ་སྙད་ཅིག་བཞག་དགོས་ཀྱི་ཡོད་ཙང་། ཨ་ནི་འདི་ཚུར་ཤར་ཡག་ཆེད་དུ་སྟོང་པས་མེད་མཐའ་སེལ། སྟོང་པ་ལ་བརྟེན་ནས་མེད་པ་ཆགས་མ་བཅུག་པ་བྱས། སྣང་བ་ལ་བརྟེན་ནས་ཡོད་པ་ཆགས་མ་བཅུག་བྱས། རྟག་མཐའ་དང་ཡོད་མཐའ་གཉིས་ཀ་སེལ་ནས། ཨ་ནི་འདི་མཐའ་དེ་སླེབས་ཐུབ་པ་ཡིན་ན། ད་མདོར་བསྡུས་ན་སྟོང་པ་ལ་བརྟེན་ནས་གོ་བ་རྟེན་འབྲེལ་ལ་ཕར་སླེབས་ཐུབ་པ་ཞིག་དང་། རྟེན་འབྲེལ་ལ་བརྟེན་ནས་བསམ་བློ་བཏང་ན་ཡང་སྟོང་པ་ལ་ཚུར་ལ་བརྟེན་ནས་འབྲེལ་བ་བརྟེན་ནས་བྱུང་འདུག་བ། བྱུང་བའི་རྒྱུ་མཚན་ཡིན་ཙང་ཕར་སྟོང་པ་རེད། སྟོང་དགོས་པའི་རྒྱུ་མཚན་ཁོ་རང་རང་གི་ངོས་ནས་མ་གྲུབ་པ་ཡིན་ཙང་བརྟེན་ནས་བྱུང་བའི་རྟགས་རེད་ཟེར་ལ། ཡང་ཕར་འགྲོ་ཚུར་འགྲོ་གཉིས་ཀ་བྱེད་ཐུབ་ན་སྟོང་པས་མེད་མཐའ་སེལ་བ་དང་། ཨ་ནི་ཁ་ས། སྣང་བས་ཡོད་མཐའ་སེལ་བ་གཉིས་ཀ་རེད་འདུག་བ། ད་གལ་སྲིད་འདི་འདྲའི་གོ་བ་གཉིས་པོ་དེ་ཏག་ཏག་ཅིག་སླེབས་ཐུབ་ཀྱི་ཡོད་ན། སྟོང་པ་ལ་བརྟེན་ནས་རྟེན་འབྲེལ་གོ་བ་དང་། སྟོང་ཉིད་ལ་བརྟེན་ནས་ཨ་ནི་ཁ་ས་རྟེན་འབྲེལ་ལ་བརྟེན་ནས་སྟོང་པ་གོ་བ་དང་། སྟོང་པ་ལ་བརྟེན་རྟེན་འབྲེལ་གོ་བ་གཉིས་ཀ་གོ་བ་སླེབས་ཐུབ་ཀྱི་ཡོད་ན། ཨ་ནི་འདི་ནང་བཞིན་ཆགས་པ་རེད། རྒྱུ་དང་འབྲས་བུ་འཆར་བའི་ཚུལ། རྒྱུ་དང་འབྲས་བུ་ལ་ལྟ་ནས་འཆར་སྣང་ཅིག་སླེབས། འཆར་སྣང་ག་འདྲ་འཆར་གྱི་འདུག་ལྟ་དང་། རྒྱུ་དང་འབྲས་བུ་གཉིས་ཀྱི་འཆར་སྣང་ནང་བཞིན་ཚུལ་དེ། འགྲོ་སྟངས་ཀྱི་འགྲོ་ལུགས་འགྲོ་སྟངས་འགྲོ་ཚུལ་དེ་ཤེས་པ་བྱས་པ་ཡིན་ན། ཨ་ནི་འདི་འདྲ་སླེབས་ཀྱི་རེད། ད་རྒྱུ་དང་འབྲས་བུ་གི་ཚུལ་ཆ་ལ་འཛིན་པ་ནམ་རྒྱུན་ང་ཚོ་འབྲས་བུ་དེ་རྒྱུ་ལ་བརྟེན་པ་དེ་ཧ་གོ་གི་ཡོད་རེད་བ། འབྲས་བུ་དེ། འབྲས་བུ་དེ་རྒྱུར་བརྟེན་ག་ཟེར་ན་རྒྱུ་འདི་འདྲ་ཅིག་ལ་བརྟེན་ནས་འབྲས་བུ་འདི་འདྲ་ཅིག་སྐྱེས་པ་རེད་ཟེར་ནམ་རྒྱུན་ཧ་གོ་གི་རེད་དེ། ཡང་རྒྱུ་དེ་འབྲས་བུ་ལ་བརྟེན་པ་ཧ་གོ་གི་མ་རེད་བ། ནམ་རྒྱུན་ང་ཚོ་བརྟེན་གྱི་མེད་པའི་བཟོ་འདྲ་ཅིག་ཡོད་རེད་བ། རྒྱུ་ཟེར་དེ་འབྲས་བུ་ལ་བརྟེན། རྒྱུ་ཟེར་དེ་འབྲས་བུ་ལ་བརྟེན་གྱི་མེད་པ་ཡིན་ན། རྒྱུ་དེ་རྒྱུ་ཁོ་རང་ཆགས་ཡ་ཁོ་རང་ཡོད་མ་རེད་བ། རྒྱུ་ཁོ་རང་ཆགས་དགོས་པའི་རྒྱུ་མཚན་ག་རེ་ཟེར་ན། ཁོ་ལ་སྐྱེ་ཡག་གི་འབྲས་བུ་ཅིག་ཡོད་པ་ཡིན་ཙང་ཁོ་རྒྱུ་ཆགས་པ་རེད་བ། བྱས་ཙང་དེ་འདྲ་ཡིན་ཙང་རྒྱུ་དེ་ཡང་འབྲས་བུ་ལ་ཕར་བརྟེན་གྱི་ཡོད་པ་ཧ་གོ་བ་དང་། འབྲས་བུ་དེ་རྒྱུ་ལ་བརྟེན་གྱི་ཡོད་པ་ད་ཚང་མས་ཤེས་ཀྱི་རེད། མང་པོ་ཅིག་བཤད་བསྡད་ཀྱི་ཡོད་རེད་བ། ད་རྒྱུ་དེ་ཡང་འབྲས་བུ་ལ་བརྟེན་གྱི་ཡོད་པའི་རྒྱུ་མཚན་གང་ཟེར་ན། རང་རང་ལ་སྐྱེས་པའི་སྐྱེ་ཆགས་ཀྱི་འབྲས་བུ་ཅིག་ཡོད་རེད། རང་རང་ལ་སྐྱེ་ཆགས་ཀྱི་འབྲས་བུ་ཅིག་ཡོད་པ་ཡིན་ཙང་ཁོ་རང་རྒྱུ་ཆགས་པ་རེད་ཟེར་ཙམ་པ་ལ་ཡང་ཁོ་རྒྱུ་ཁོ་རང་འབྲས་བུ་ལ་བརྟེན་གྱི་ཡོད་པ་འདི་ནས་གྲུབ་སོང་། བྱས་ཙང་རྒྱུ་དེ་འབྲས་བུ་ལ་བརྟེན་པ། འབྲས་བུ་ཡང་རྒྱུ་ལ་ཚུར་བརྟེན་པ་དེ་གཉིས་ཀ་ཕར་ཚུར་ལྟོས་བྱ་ལྟོས་བྱེད་གཉིས་ཀ་ཅིག་ཆགས་འགྲོ་གི་འདུག་ག་ནས་བརྟེན་ནས་ཆགས་ཡོད་ཙང་། འདི་ནང་བཞིན་གྱི་ཆགས་པའི་ཚུལ་དེ་ཤེས་པ་ཡིན་ན། ཨ་ནི་རྗེས་མ་མཐར་འཛིན་ལྟ་བ་ཟེར་ན། མཐར་འཛིན་པའི་ལྟ་བ་དེ་ད་རྟག་མཐའ་ལ་ཐུག་མཐའ་འདི་རྟག་མཐའ་དང་ལ་ས་རྟག་ག་ས་རྟག་མཐའ་དང་ཨ་ནི་མེད་མཐའ་དེ་གཉིས་པ། ཆད་མཐའ་གཉིས་པོ་གཉིས་ཀ་ལ་མཐའ་བྱེད། དེ་ལ་འཛིན་པ་ཡིན་ན་མཐར་འཛིན་བྱེད། ད་དེ་འདྲས་ཀྱི་ལྟ་བ་འཁྱེར་མཁན་དེ་ལ་མཐར་འཛིན་ལྟ་བ་བྱེད། ད་དེ་འདྲས་ཀྱི་འཕྲོག་པར་མི་འགྱུར་ཟེར་དུས་ཙམ་པ་ལ། ད་རྟག་མཐའ་ལ་ལྷུང་བསྡད་པའི་མི་གཅིག་གིས་ཨ་ནི་སུ་བཤད་པ་ཡིན་ན་ཡང་འདྲ། རྟག་མཐའ་གི་ལྟ་བ་དེ་འདྲ་ཞིག་སོ་སོའི་རྒྱུད་ལ་བསམ་བློ་ལ་སླེབས་ཡོང་གི་འདུག་ན་ཀྱེ། སོ་སོ་ལམ་སང་ལམ་སང་དེ་ལ་ཡིད་འཕྲོག་ནས་ཕར་འགྲོ་ཤོག་འགྲོ་གི་མ་རེད། ཡིད་འཕྲོག་གི་མ་རེད། ཁྱེད་རང་དེ་ནོར་སྐྱོ་རེད་ལབ་ཀྱི་རེད། མེད་མཐའ་གི་ལྟ་བ་ཅིག་སོ་སོ་འདིར་སྣང་བ་ལ་ཤར་གྱི་ཡོད་པ་ཡིན་ན་འདྲ། མི་གཞན་དག་ཆད་ལྟ་ལ་ལྷུང་བསྡད་པའི་ཅིག་གི་ལྟ་བ་འགྲེལ་བཤད་ག་ཚོད་རྒྱག་གི་ཡིན་ན། འདི་ངོ་ཅོག་ལ་ཡང་ཕར་སེམས་པ་ཤོར་གི་མ་རེད། ཁྱེད་རང་ནོར་བ་རེད། ང་ཏག་ཏག་བསྡད་ཡོད་ཟེར་སླེབས་ཡོང་གི་རེད། དེ་ཙང་མཐར་འཛིན་ལྟ་བས་འཕྲོག་པར་མི་འགྱུར་རོ་ཟེར་ནས་དེ་ཕར་སུ་གཅིག་གིས་འཕྲོག་ཐུབ་ཀྱི་མ་རེད། ཁྱེད་རང་ལྟ་བ་དབུ་མ་ལ་ཏག་ཏག་བསྡད་པ་རེད་ཟེར། ད་དེ་འདྲ་རེད་ཅེས་མེད་འགྲོ་གི་ཞིག་ལ་མདོར་བསྡུས་བྱས་ན། ཨོ་ཡ། ད་དཔེ་ཡག་པོ་བཤད་སོང་། ཆོས་ཉིད་སྤྱི་ལྡོག་གི་དེ་དབུ་མའི་གི་ལྟ་བ་ད་དཀའ་གནད་ཡོད་ན་མེད་ན་ཅི་རེད། ད་འདིའི་འགྲེལ་བཤད་རྒྱབ་ཐུབ་ན་དབུ་མའི་གི་ལྟ་གྲུབ་སྐོར་ལ་ནི་རྒྱབ་ཐུབ་པའི་གི་སོང་རེད། ད་འདི་མཐའ་གཅིག་ཏུ་འདི་རེད་འདི་མ་རེད་ཟེར་ལབ་ཡ་ཞིག་ཡོད་མ་རེད། ད་མི་རེ་རེ་གི་བསམ་ཚུལ་རེ་རེ་བཤད་ཀྱི་རེད་བ། གྲུབ་མཐའ་སོ་སོ་གི་འདོད་ཚུལ་མ་འདྲ་བ་སླེབས་པ་རེད། མཁས་པ་སོ་སོ་གི་འདོད་ཚུལ་མ་འདྲ་བ་སླེབས་པ་རེད། ད་དོན་དག་རྡོག་རྡོག་དེ་ངེད་ཀྱི་ད་ལྟ་སྤྱི་ལྡོག་གི་ཁྱེད་ཀྱིས་ཡག་པོ་ཤེས་སོང་། ཡིན་ན་ང་རང་གི་བསམ་ཚུལ་ཅིག་བཤད་པ་ཡིན་ན། ཁྱོད་རང་ཚོ་ལ་འདི་ལ་ག་ལབ་པ་རེད་ཟེར་ན། འདི་ལ་དང་པོ་དེ་ལ་ཡོད་པའི་མཐའ་ཟེར་བ་གཅིག་དང་མེད་པའི་མཐའ་ཟེར་བ་གཉིས་བཤད་དང་། མཐའ་དེ་ལ་གཉིས་བཤད་དང་། དེ་ལ་ང་ཚོ་ཡོད་པའི་མཐའ་དང་མེད་པའི་མཐའ། ཡོད་པའི་མཐའ་ཟེར་དུས་ག་ལབ་ཡོད་རེད་ཟེར་བ་ཡིན་ན། བདེན་པར་གྲུབ་པ། རང་ངོས་ནས་གྲུབ་པ། འགྱུར་བ་གྱུར་ནས་གཏོང་ཡ་མེད་ཀྱང་། སེམས་ལ་མ་བརྟེན་པའི་གི་ཆོས་གཅིག་འདུག་བསམ་བསྡད་པ་ཡིན་ན། དེ་འདྲའི་གི་བསམ་ཡག་དེ་ཡོད་པའི་མཐའ་ཟེར་བ་དེ་རེད། དེ་འདྲའི་ཁྱོན་ནས་ཡོད་མ་རེད། ཁྱོད་རང་ང་ཚོ་རྦད་དེ་ཨེག་ཛེ་ཇེ་རེ་ཤན་འདྲ་བོ་ཆགས་འགྲོ་གི་ཡོད་རེད། ཁྱོད་རང་བསམ་ཚུལ་དེ་རྦད་དེ་ཁོ་རང་ཨེ་འདྲས་ཀྱི་བློ་ལ་མ་ལྟོས་པ། བདེན་པར་གྲུབ་པ་རང་ངོས་སུ་གྲུབ་པ་དེ་འདྲས་ཁྱོན་ནས་ཡོད་མ་རེད། དེ་འདྲས་ཀྱི་བསམ་འདུག་པ་ཡིན་ན་དེ་འདྲས་ཀྱི་བསམ་ཚད་བསམ་མཁན་གྱི་བློ་དེ། རྟག་མཐའ་ལབ་རེད། ལྟ་བ་དེ་ལ་མཐའ་རྦད་དེ་ཟག་སོག་ཀྱོག་བི་ཡོན་ཌི་ཟེར་ཡག་ཚད་ལས་བརྒལ་སོག་ཀྱོག་གི་བློ་ཅིག་རེད་ཟེར་རོ། རྟག་པའི་གི་མཐའ་འཛིན་པའི་གི་བློ་རེད། རྟག་པའི་མཐའ་ཟེར་བ་དེ་ཨ་ནི་བློ་ལ་མ་ལྟོས་པའི་ཆོས་ཅིག་ཡོད་པ་ཡིན་ན་དེ་ལ་རྟག་པའི་མཐའ་ལབ་གི་རེད། དེ་འཛིན་པའི་བློ་དེ་ལ་རྟག་མཐའ་ལབ་གི་རེད། རྟག་པ་འཛིན་པའི་གི་བློ་ཟེར་ལབ་གི་རེད། ད་ཆད་པའི་མཐའམ་མེད་མཐའ་ཟེར་ལབ་འོང་དུས། ད་རང་ངོས་ནས་གྲུབ་པ་དང་བདེན་པར་གྲུབ་པ་ཟེར་བ་དེ་མེད་ན། ཨ་ནི་སྐྱེ་མེད་པ་ཆགས་འགྲོ་ས་རེད། ག་གེ་གི་མི་འདུག་ད་དེ་ནི། རང་ངོས་ནས་གྲུབ་པ་ཟེར་བ་བདེན་པར་གྲུབ་ཕར་ཕྱོགས་ཡུལ་གྱི་ངོས་ནས་སྐྱེ་མེད་ལབ་ན་ཨ་ནི་སྐྱེ་མེད་པ་ཆགས་འགྲོ་ས་རེད། རྦད་དེ་ཁོ་རང་མེད་པ་ཆགས་འགྲོ་ས་རེད། ཨ་ནི་ལས་རྒྱུ་འབྲས་ཟེར་གང་ག་མེད་ལབ་དགོས་ས་རེད་བསམ་སོང་བ་ཡིན་ན། དེ་འདྲའི་གི་བསམ་ཡག་དེ་ཁྱོད་རང་གི་ཆད་པའི་མཐའ་ཟེར་བ་དེ་རེད། བདེན་པར་མ་གྲུབ་པའམ་བློ་ལ་མ་ལྟོས་པའི་བློ་ལ་མ་ལྟོས་པ་ཅིག་ཡོད་མ་རེད། དེ་ཡིན་ན་ཡང་མེད་པ་མ་རེད། མེད་པ་མ་རེད། ཨ་ནི་སྤྱིར་བཏང་གི་ཡོད་ལབ་དགོས་རེད། བློ་ལ་མ་ལྟོས་པ་ཅིག་མེད་རེད། དེ་ཡིན་ན་ཡོད་ལབ་དགོས་རེད། རང་ངོས་ནས་མ་གྲུབ་རང་ངོས་ནས་གྲུབ་པ་ཅིག་མེད་ལབ་དགོས་རེད། དེ་སྤྱིར་བཏང་ཡོད་རེད། དེ་འདྲས་ཀྱི་ཨ་ནི་བདེན་པར་མེད་ན་མེད་འགྲོ་འདུག་བསམ་པའི་གི་བསམ་བློ་དེ། ཆད་པའི་གི་ལྟ་བ་རེད། དེ་ཁྱོད་རང་རྦད་དེ་བསམ་བློ་རྦད་དེ་ལོག་པ་རེད། བདེན་པར་མེད་ན་མེད་འགྲོ་འདུག་རང་ངོས་ནས་མ་གྲུབ་ན་མེད་འགྲོ་འདུག་བློ་ལ་མ་ལྟོས་པ་ཅིག་མེད་ན་ད་མེད་འགྲོ་འདུག་ཁོ་བསམ་ཟེར་བ་ཡིན་ན། ད་ཁྱོད་རང་བསམ་བློ་དེ་ནོར་འཁྲུལ་རེད། དེ་ཆད་མཐའ་ཟེར་ལབ་རེད། ཆད་མཐའ། དེ་གི་བློ་དེ་ལ་རྟག་མཐའ་དང་ཆད་མཐའ་གཉིས། དང་པོ་དེ་ལ་རྟག་པའི་མཐའ་ཟེར་བ་དེ་སྐྱེས་བཞག་གཉིས་པ་དེ་ལ་ཆད་པའི་མཐའ་སྐྱེས་བཞག་མཐའ་གཉིས་དེ་འཛིན་པའི་གི་བློ་གཉིས་དེ་ལ་རྟག་མཐའ་དང་ཆད་མཐའ། ངོས་ཟིན་ས་དེ་གཙོ་བོ་ཞིབ་ཏུ་བཞག་དགོས་འདུག་ང་ཚོ་ཡུལ་གཉིས་བཞག་རྟག་པའི་གི་མཐའ་དེ་ལ་བློ་ལ་མ་ལྟོས་པའི་ཆོས་དེ་ལ་རྟག་པའི་མཐའ། གཏན་ནས་མེད་པ་དེ་ལ་ཆད་པའི་མཐའ། ཨ་ནི་བློ་ལ་མ་ལྟོས་པའི་ཆོས་ཡོད་པ་འཛིན་པའི་བློ་དེ་རྟག་པའི་མཐའ་འཛིན་པའི་བློ། ཨ་ནི་གཏན་ནས་མེད་པ་འཛིན་པའི་བློ་དེ་ཆད་པའི་མཐའ་འཛིན་པའི་བློ། ད་དེ་འདྲས་ཀྱི་རེད། ད་དེ་གཉིས་དེ་ནམ་རྒྱུན་དུ་ང་ཚོ་དེ་འདྲས་ཀྱི་རེད། ཕར་ཕྱོགས་དེ་བ་འདུག་བསམ་པ་ཡིན་ན། ཨ་ནི་ཆད་པའི་མཐའ་དེ་བཀག་ས་རེད། གཏན་ནས་མེད་པ་མ་རེད་ཨ་འདུག་ཨ་བསམ་པའི་གི་བཟོ་དེ། སྣང་ཡོང་དུས་ཕར་ཕྱོགས་སྣང་ཟེར་བ་དེ་ཡུལ་གྱི་ཨེ་ཕི་རེན་སི་བྱེད་ཡོང་བ་ཡིན་ན་བློ་ལ་ཤར་ཡོང་བ་ཡིན་ན་ང་ཚོ་ཨོ་མེད་པ་རེད་མི་འདུག་འདུག་ཨ་ཕི་ཡུལ་གྱི་ཤར་ཡོང་འདུག་བསམ་རོགས། ང་ཚོ་གི་ག་རེ་ཟེར་ན་ཕི་ཤར་འོང་དུས། མེད་པའི་མཐའ་དེ་བཀག་ཡོད་རེད། ནམ་རྒྱུན་བྱས་ན་ང་ཚོ་མེད་པའི་མཐའ་དེ་བཀག་ཡོད་རེད། ནམ་རྒྱུན་སྒྲོ་འདོགས་བྱས་པ་ཡིན་ན་ཕི་ཡུལ་གྱི་བློ་ལ་ཤར་ཡོང་དུས་ཨོ་འདུག་ཨ་མེད་པ་རེད་མི་འདུག་ཟེར་ཤར་ཡོད་རེད། དེ་ཆད་པའི་མཐའ་དེ་བཀག་ཡོད་རེད། དེ་བློ་དེ་གི་ཨ་ནི། བདེན་པར་མི་འདུག་བསམ་འོང་དུས། རྟག་པའི་མཐའ་དེ་བཀག་ཡོད་རེད། བློ་ལ་མ་ལྟོས་པ་ཅིག་མི་འདུག་བདེན་པར་གྲུབ་མི་འདུག་བསམ་ནས་རྟག་པའི་མཐའ་དེ་བཀག་ཡོད་རེད། ད་དེ་ལ་ད་ལྟ་ཚིག་འགྲེལ་རྒྱབ་དུས་རྦད་དེ་ཨོ་པོ་ཟིཊ་བྱས་པ་རེད། སྣང་བའི་གི་ཡུལ་མཐའ་ག་རེ་ལབ་འདུག་སྣང་བའི་གི་ཡོད་པའི་མཐའ་ཟེར་དུས་རྟག་པའི་མཐའ་བཀག་རེད། སྣང་བ་དེ་ལ་བརྟེན་ནས་རྟག་པའི་མཐའ་བཀག་རེད། སྟོང་པ་དེ་ལ་བརྟེན་ནས་ཨ་ནི་མེད་པའི་མཐའ་བཀག་རེད་ཟེར་དུས་ད་རྦད་དེ་ཨོ་པོ་ཟིཊ་འགྲེལ་བཤད་རྒྱབ་སོང་། ད་དེ་དངོས་གནས་བྱས་ན་ང་ཚོ་བློ་ཡུལ་ལ་ཕར་ཕྱོགས་ཅིག་ཤར་ཡོང་ན་ཨོ་མེད་པ་རེད་མི་འདུག་འདུག་ཨ་བསམ་ཡོང་དུས་ཨ་ནི་ཆད་པའི་མཐའ་དེ་བཀག་འགྲོ་གི་འདུག་དཔེར་ན་གཏན་ནས་མེད་པ་མ་ཡིན་པ་དེ་ཧ་གོ་ཡོང་འདུག་ཨ་ནི་བདེན་པར་གྲུབ་མི་འདུག་ཨ་བློ་ལ་མ་ལྟོས་པ་ཅིག་མི་འདུག་ཨ་བསམ་ཡོང་དུས་རྟག་པའི་མཐའ་དེ་བཀག་འདུག་ནམ་རྒྱུན་སྒྲོ་འདོགས་བྱས་ན་འདི་ལ་རྦད་དེ་ཨོ་པོ་ཟིཊ་བྱས་ནས་འགྲེལ་བཤད་རྒྱག་ད་དེ་ག་རེ་གོ་རྒྱུ་གཏོང་ཡོད་རེད་ལབ་ཡོང་དུས་ཨ་འདྲས་ཅིག་གི་ལོག་རྦད་དེ་ལོག་ད་དེ་ལ་བདེན་པར་མ་གྲུབ་པ་དང་རྟེན་འབྲེལ་གཉིས་དེ་དེ་གཉིས་རྟོགས་པའི་གི་བློ་དེ། རྒྱུ་དང་འབྲས་བུ་འདྲ་བོ་ཆགས་བསྡད་ཡོད་རེད། ཁོ་རང་གཉིས་དེ་རྒྱུ་དང་འབྲས་བུ་ཆགས་པས། བདེན་པར་མ་གྲུབ་པ་རྟོགས་ཡོང་དུས་ད་ག་རང་གི་ཐ་སྙད་དུ་ཡོད་པ་ཧ་གོ་རེད་ཟེར་ལབ། ད་ག་རང་གི་ཐ་སྙད་དུ་ཡོད་པ་ཧ་གོ་ཡོང་དུས། ཨ་ནི་ཆད་པའི་མཐའ་དེ་བཀག་འགྲོ་གི་རེད། རྟེན་འབྲེལ་ཡིན་པ་རྟོགས་ཡོང་དུས་ད་ག་རང་གི་བདེན་པར་གྲུབ་པ་དེ་བཀག་འགྲོ་གི་ཡོད་རེད། རྟག་པའི་མཐའ་དེ་བཀག་ཡོད་རེད། ཁོ་རང་གཉིས་གཅིག་གཅིག་གི་རོགས་པ་བྱས་ནས་འགྲོ་བསྡད་ཡོད་རེད། བདེན་པར་མ་གྲུབ་པ་ད་ག་རང་གི་རྒྱུ་མཚན་ལ་བརྟེན་ནས་རྟེན་འབྲེལ་ཡིན་པ། རྟེན་འབྲེལ་ཡིན་པའི་རྒྱུ་མཚན་ད་ག་རང་གི་བདེན་པར་མ་གྲུབ་པ་ད་ག་རང་གོ་ཐུབ་ཡོད་རེད། ཁོ་རང་ད་ག་རང་གཅིག་པའི་གཅིག་སུ་འགྲོ་གི་ཡོད་རེད། འོ་འདི་ཡིན་པ་ཡིན་ཙང་གཅིག་གིས་གཅིག་གི་ད་དུས་ཚོད་ཞེ་དྲག་མེད་ཀྱོག་འདྲ་བོ་ཟེར་གི་མ་རེད། དེའི་སྟེང་ནས་སྐར་མ་གཅིག་ས་ས་གོམ་སྐྱོབ་ད་ལྟ་ཞུ་ཞུ་གཅིག་དེ་བློ་ཡུལ་ལ་ལམ་སང་ཤར་གི་མ་རེད། ད་ང་ཚོ་སློབ་སྦྱོང་ཆ་ཚང་རེད་རོ། སློབ་སྦྱོང་ཆ་ཚང་དེ་ལ་ག་རེ་ཡིན་ན་རེད་རོ། སློབ་སྦྱོང་གཅིག་པུ་གཅིག་གིས་སློབ་ཚན་གཅིག་པུ་ཉན་བཞག་པ་ཡིན་ན་བློ་ཡུལ་ལ་ཞེ་པོ་ཤར་ཐུབ་མ་རེད། གོམ་ཏོག་ཙམ་རྒྱོབ། བསམ་བློ་ཏོག་ཙམ་རྒྱོབ། གཏོང་ད་བློ་ཡུལ་ལ་ཏོག་ཙམ་ཆགས་འོང་རེད། ལོག་པ་ཡིན་ན་འདྲ་འགྲིག་ཕྱོགས་ཡིན་ན་འདྲ་ཉམས་མྱོང་ཟེར་བ་དེ་གས་ང་ཚོ་སློབ་སྦྱོང་ག་ཚད་མེད་དགོས་ག་ཚད་བྱས་པ་ཡིན་ན་ལས་ཀ་དེ་དངོས་སུ་མ་བྱས་ན། ཕྱི་རྒྱལ་དེ་ཚོ་གི་ཉམས་མྱོང་མེད་པའི་ཁོངས་ལ་བརྩི་བཞག་འདུག་དཔེར་ན་དེ་འདྲ་དང་ང་ཚོ་དཔེ་ལས་སླ་བོ་རེད་ཧ་གོ་བདེ་བོ། ང་ཚོ་དེ་འདྲ་བྱས་པ་ཡིན་ན། གྲོ་ཞིབ་འདྲ་བོ་ཅིག་བག་ལེབ་བཟོ་ཡག་ཅིག་བརྫིས་པ་ཡིན་ན་རོ། བརྫིས་པ་ཡིན་ན། ལག་པ་གཡས་དེ་བརྫི་དུས་དཔེ་བརྫི་ཐུབ་འདུག་ག་འདྲས་བརྫིས་ན་ཨེ་འདྲས་ལེབ་ལེབ་བྱས་ན་བརྫི་ཐུབ་འདུག་གོ་གོ་བྱས་ན་བྱེད་ཐུབ་འདུག་བག་ལེབ་ག་འདྲས་བཟོ་ན་བཟོ་ཐུབ་འདུག་རྣམ་འགྱུར་གཅིག་པ་གཅིག་རྐྱང་། ཤེས་པ་གཅིག་པ་གཅིག་རྐྱང་། ཀླད་པ་གཅིག་ལ་བརྟེན་ནས་ཡོང་བ། ཁྱོད་རང་འདི་ལག་པ་དེ་གཅིག་བརྫིས་ད། ཁྱོན་ནས་ཡོང་མ་རེད། ཧ་ད་གོ་གི་ཡོད་རེད། ཁོ་ཉམས་མྱོང་མེད་རོགས། ཁོ་ལ་གོམས་པ་མེད་རོགས། ང་རང་གཞི་ནས་དེ་རིང་གཞི་ནས་ཧ་གོ་སོང་། ཨོ་ཉམས་མྱོང་ཟེར་བ་དངོས་གནས་རེད་དོ། ང་ཁ་ཚོ་ལག་པ་དེ་རྨ་སོང་སོང་། འདི་ལག་པ་དེ་རྨ་སོང་སོང་། དེ་རིང་ཞོགས་ཀས་ཀ་པག་ཆུ་དེ་བརྫི་ཐུབ་པ་འདུག་ཨེ་འདྲ་ཞིག་རེད། ད་ཁྱེད་ཚ་ཉམས་མྱོང་ཟེར་ཡ་དངོས་གནས་དེ་རེད་དོ། ངས་པག་ན་བརྫི་ཤེས་ཡོད་ར། ད་ང་རང་གི་ཀླད་པའི་ནང་ཧ་གོ་ཡོད་རེད། ཤེས་པའི་ནང་ཧ་གོ་ཡོད་རེད། ག་འདྲས་བརྫི་དགོས་ན་བརྫི་གི་ཐུབ་ཡོད་རེད། སྔོན་མ་འདི་ལག་པ་འདི་སྟབས་བདེ་བོ་ག་འདྲས་བྱས་ན་བཟོ་ཐུབ། ངས་དེ་རིང་དེ་ཁྱོད་ག་ག་ཐོག་འགྲོ་འདུག་ཕྱི་ལོགས་ཀྱི་རྒྱ་མི་པག་ཟ་བ་དང་གཅིག་པ་གཅིག་རྐྱང་རེད། ཨེ་འདྲས་འགྲོ་ཆུ་ཆུ་བྱས་ཏེ། ཉམས་མྱོང་ཟེར་བ་དེ་ད་དངོས་གནས་རེད་དོ། ཨ་ནི་གོམས་དང་སློབ་སྦྱོང་ག་རེ་ཡིན་པ་ཡིན་ན་ཉམས་མྱོང་ཟེར་བ་དེ་མེད་པ་ཡིན་ན་ཕར་གྱོང་བདེ་བ་ཙམ་གྱིས་ཉལ་བདེ་བ་དེ་གི་ཤེས་ཡ་མེད་པ་དེ་ད་གསལ་བོ་གསལ་རྐྱང་རེད་དོ་དྲན་སོང་། ང་རང་ད་འདི་འདི་ལ་བལྟས་ཏེ་འགྲེལ་བཤད་རྒྱག་ཐུབ། འདི་དེ་སྐར་མ་གཅིག་ཙམ་གོམས་བྱས་ཏེ་ང་ཚོ། དགེ་བཤེས་ལགས། དགོངས་དག་དེ། གཞན་ཡང་སྣང་བས་ལ་ད། སྣང་བ་དེ། ང་ཚོ་དེ། རྟེན་འབྲེལ་གྱི་སྣང་བ་དེ་རེད་ལབ་དགོས་རེད། རྟེན་འབྲེལ་རེད། རྟེན་འབྲེལ་གྱི་སྣང་བ་དེ་གིས་ཨ་ནི་བདེན་པ་གྲུབ་པ་གི་དེ་བསལ་བཞག་དགོས་རེད་ཟེར་ལ་རེད། བདེན་པ་གྲུབ་པ་མེད་པ་བཟོ་ཐུབ་རེད་ཟེར་ལ། མེད་པ་བཟོ་ཨ་ལས་ལ་ཟེར། སྣང་བས་ཟེར་དུས་བ་ས་བས་ལབ་འདུག་སྣང་བ་ཡིན་པའི་རྒྱུ་མཚན་གྱིས་ལབ། Appears ལབ། Something appear, that's why ལབ། ཨ་ནི་བདེན་པ་མ་གྲུབ་པ་ཧ་གོ་ཐུབ་རེད་ཟེར། སྣང་བས་ཟེར་བ་དེ་རྒྱུ་མཚན་ཞིག་ཡོད་རེད། དེ་ཚིག་དེ་ལ་ས་ཟེར་བྲིས་འདུག་སྣང་བ་ཡིན་པའི་གི་རྒྱུ་མཚན་གྱིས་བདེན་པ་མ་གྲུབ་པ་དེ་ཨ་ནི་སྣང་བ་ཡིན་པའི་གི་རྒྱུ་མཚན་གྱིས་རྟག་པའི་མཐའ་བདེན་པ་མ་གྲུབ་པ་དེ་ད་རང་ཧ་གོ་ཐུབ་རེད། སྣང་བ་ཡིན་པའི་རྒྱུ་མཚན། སྟོང་པ་ཡིན་པའི་རྒྱུ་མཚན་གྱིས་མེད་པ་མ་ཡིན་པ་རྟེན་འབྲེལ་ཡིན་པ་ད་རང་ཧ་གོ་ཐུབ་རེད། པའི་པའི་ལབ་འདུག་གཉིས་ཀ་ལ་ཚིག་ལ་པའི་པའི་ལབ་འདུག་སྣང་བ་ཡིན་པའི་རྒྱུ་མཚན། Appearance ཡིན་པའི་རྒྱུ་མཚན་གྱིས་ཨ་ནི་བདེན་པ་མ་གྲུབ་པ་ད་རང་ཧ་གོ་ཐུབ་ཡོད་རེད། སྟོང་པ་ཡིན་པའི་རྒྱུ་མཚན་གྱིས་ད་རང་གི་རྟེན་འབྲེལ་ཡིན་པ་དེ་སྣང་བ་ཡིན་པ་དེ་ད་རང་ཧ་གོ་ཐུབ་ཡོད། ཁོ་རང་གཉིས་སྐད་ཅིག་འདི་རེད་དེ་ཡོད་རེད་ལབ་རེད། ཧ་གོ་སོང་། ལགས་སོ། ལགས་སོ། སྐར་མ་གཅིག་ཙམ་གོམས་སུ་བརྒྱབ། འོ་ལགས་སོ། ཨ་ནི་ད་དངོས་གནས་བྱས་ན་ང་དེ་རིང་འདི་ཏོག་ཙམ་ལབ་དགོས་དྲན་སོང་། ང་ཚོ་དེ་ཁ་སང་གསང་སྔགས་ཀྱི་སྡོམ་པ་ཟེར་ཡག་ཅིག་ཡོད། ཡིན་ན་ཡང་ད་དེ་རིང་དུས་ཚོད་མང་པོ་ཅིག་འགྲོ་སོང་། ད་དེ་རིང་དེའི་སྐོར་ལ་ལབ་མེད། རྗེས་མ་ལབ་ཡིན། གསང་སྔགས་ཀྱི་སྡོམ་པ་ཟེར་ཡག་ཅིག་ང་ཚོ་འདི་ཡོད། རིགས་ལྔ་སྤྱི་ཡི་དམ་ཚིག་ཟེར་ཡག་རིགས་ལྔ་སོ་སོ་གི་དམ་ཚིག་ཟེར་ཡག་ཅིག་ཡོད་རེད། ད་དེ་ནས་ལས་འདི་ཅིག་ང་ཚོ་འདི་ལབ་རོགས། སོ་ཐར་གྱི་སྡོམ་པ་ཟེར་བ་དེ་ང་ཚོ་རྒྱས་པ་ཅིག་ཧ་གོ་སོང་། ད་སོ་ཐར་གྱི་སྡོམ་པ་ཟེར་བ་ག་འདྲས་ཅིག་རེད་འདུག་གསལ་བོ་ཅིག་ཧ་གོ་སོང་། བྱང་སེམས་ཀྱི་སྡོམ་པ་ཟེར་བ་དེ་གསལ་བོ་ཅིག་ཧ་གོ་སོང་ང་ཚོ། ཨ་ནི་བྱང་སེམས་ཀྱི་ད་ལྟ་དེ་སྨོན་པ་སེམས་བསྐྱེད་དང་འཇུག་པ་སེམས་བསྐྱེད་གཉིས་དེ་ཧ་གོ་སོང་། བྱང་སེམས་ཀྱི་སྡོམ་པ་ཟེར་བ། གསང་སྔགས་ཀྱི་སྡོམ་པ་ཟེར་བ་དེ་དམིགས་བསལ་གྱི་སྡོམ་པ་བཟུང་ཡག་དེ་འདི་རེད་འདུག་བསམ་བསམ་ཅིག་ཞུ་རྒྱུ་ང་ཚོ་གསལ་བོ་བྱུང་མ་སོང་། ད་འདི་ལ་ང་ཚོ་རིགས་ལྔ་སྤྱི་ཡི་དམ་ཚིག་རིགས་ལྔ་སོ་སོའི་དམ་ཚིག་ཉི་མ་རེ་རེ་ཐུན་དྲུག་ཐུན་དྲུག་དྲན་དགོས་ཡག་ཅིག་ཡོད་རེད། དེ་ཚོ་ཏོག་ཙམ་ད་རྗེས་མ་ལབ་ཡིན། ད་དེ་རིང་ལབ་མིན། ཨ་ནི་བསྐྱར་བཤད་ཅིག་གནང་རོགས་གྱིས། ལགས་སོ། ཨ་ནི་དགེ་བཤེས་ལགས་གཙོས་པའི་ཆོས་གྲོགས་རྣམ་པ་ལྷན་རྒྱས་ལ་སྔ་དྲོ་བདེ་ལེགས། ཨ་ནི་ད་དེ་རིང་བསྐྱར་བཤད་དེ་ད་ད་ལྟ་ང་རང་ཚོ་ལམ་རིམ་གྱི་སློབ་ཚན་དེ་ཨ་ནི་སྐྱེས་བུ་ཆེན་པོའི་གི་ལམ་གྱི་རིམ་པ་ལ་བློ་སྦྱོང་ཚུལ་ལ་འགྲོ་བཞིན་པ་རེད་བ། ཨ་ནི་ད་སྐྱེས་བུ་ཆེན་པོ་ལབ་ན་ད་བྱང་ཆུབ་སེམས་རང་རྒྱུད་ལ་ཡོད་པའི་གང་ཟག་ཅིག་ལ་ཡང་ཨ་ནི་སྐྱེས་བུ་ཆེན་པོ་ཟེར་བ་རེད། ཨ་ནི་ད་བྱང་ཆུབ་སེམས་སྤྱོད་པ་ལ་འཇུག་པ་ལ་ཨ་ནི་ཕར་ཕྱིན་དྲུག་ཉམས་ལེན་བྱེད་དགོས་ཀྱི་རེད། ཨ་ནི་ཕར་ཕྱིན་དྲུག་དེ་ཨ་ནི་སྦྱིན་པའི་ཕར་ཕྱིན། ཚུལ་ཁྲིམས། བཟོད་པ། བརྩོན་འགྲུས། བསམ་གཏན་དང་ཨ་ནི་ཤེས་རབ་ཀྱི་ཕར་ཕྱིན། ད་ང་ཚོ་སྦྱིན་པའི་ཕར་ཕྱིན་ལ་དེ་ཚར་ནས་ད་ཚུལ་ཁྲིམས་ཀྱི་ཕར་ཕྱིན་ནང་ལ་ཡང་ད་བཤད་ཀྱི་ཡོད་རེད་བ། ཨ་ནི་ད་ཚུལ་ཁྲིམས་ལབ་ན་ད་སྲུང་དགོས་པའི་ཨ་ནི་བསམ་བློ་གཅིག་ལ་ཡང་ཚུལ་ཁྲིམས་ཟེར་གྱི་ཡོད་རེད། ཨ་ནི་ཚུལ་ཁྲིམས་ལ་གསུམ་ཡོད་པ་ཡོད་རེད། གསུམ་ཡོད་རེད་ཟེར་བ། ཨ་ནི་དང་པོ་དེ་ལ་ངན་སྤྱོད་སྡོམ་པའི་ཚུལ་ཁྲིམས། དགེ་བ་ཆོས་སྡུད་པའི་ཚུལ་ཁྲིམས་དང་ཨ་ནི་སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས། ད་ཁ་སང་གི་བདུན་ཕྲག་གི་བསྐྱར་ཞིབ་དེ་ཨ་ནི་སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་ལ་རེད་ར། འདི་ད་སེམས་ཅན་ལ་སོ་སོ་ད་དངོས་སུ་ཕན་པ་བྱེད་ཡ་དེ་རེད་ཤག་ར། ཨ་ནི་དེ་ལ་ད་ཕན་ཐོགས་ཚུལ་མི་འདྲ་བ་11་གསུངས་ཤག་དང་པོ་དེ་ལ་ཨ་ནི་ཁ་ན་མ་ཐོ་བའི་སྡིག་པ་མེད་པའི་སྒོ་ནས་ཨ་ནི་མི་ལ་ཡང་བསླབ་བྱ་རྒྱབ་པ་དེ་འདྲས། ད་དེ་འདྲས་ད་དེ་འདྲས་བྱེད་ན་དེ་འདྲས་སྡུག་ཅག་ཡོང་གི་རེད་ད་ཨེ་འདྲས་ལབ་ནས་དེ་འདྲས་གསུང་བ་བྱེད་ར། དེ་ནས་ནད་པ་ལ་སྨན་སྤྲད་པ་དང་ཨ་ནི་རྐང་པ་ཉམས་པ་དེ་ཚོ་ལ་ཡང་ཨ་ནི་རོགས་དེ་འདྲས་བྱེད་པ་དེ་འདྲས་བྱས། ཨ་ནི་མི་ཁ་ཤས་ཡང་ཧ་མ་གོ་ནས་སྡིག་པའི་ལས་བྱེད་མཁན་དེ་ཚོ་ལ་ཡང་ཨ་ནི་དགེ་བའི་ལས་ལ་སྒྲུབ་པ་དང་མི་དགེ་བའི་ལས་སྒྲུབ་པ་ལ་ཡང་སྒྲུབ་པ་ལས་སྤང་བ་ལ་ཡང་ཐབས་སྟོན་པ་དང་། ཨ་ནི་བསྙེན་བཀུར་ལ་ནི་ད་ཁ་ལག་དེ་འདྲས་ཅིག་མེད་པ་དེ་འདྲས་དང་དེ་འདྲས་ལ་ཡང་ཅིག་ཁ་ལག་སྤྲད་ཡ་དང་རོགས་བྱེད་པ་དེ་འདྲས་བྱས། ཨ་ནི་དེ་འདྲས་ཡང་སེམས་ཅན་སེང་གེ་དང་སྟག་ལ་སོགས་པའི་འཇིགས་སྣང་དེ་འདྲའི་ནང་ནས་ཡང་སྐྱོབ་པ་དང་། ཡང་མི་ཁ་ཤས་ཅིག་གིས་ད་ཕ་མ་ཤི་བ་དང་། ཅ་ལག་ལ་སོགས་པ་དེ་འདྲའི་རྐུ་མ་ཤོར་བ་དང་དེ་འདྲས་ཀྱི་སྡུག་བསྔལ་ནང་ཚུད་པ་རྣམས་ལ་ཡང་ཨ་ནི་སོ་སོའི་ངོས་ནས་ཅིག་ད་མི་རྟག་པའི་གཏམ་བཤད་ཡ་དེ་འདྲས་དེ་འདྲས་ཡོང་གི་རེད། དེ་འདྲས་མི་རྟག་པ་རེད་ལབ་ནས་དེ་འདྲས་གཏམ་དེ་འདྲས་བཤད་ཡ་དེ་འདྲས་བྱས། ད་སེམས་གསོ་དེ་འདྲས་དེ་འདྲས་དེ་བྱས། ཨ་ནི་ཆོས་དང་མཐུན་པའི་གི་ཨ་ནི་གོས་སྟེར་བ་ད་དེ་ཚོ་ད་དགེ་བཤེས་ལགས་མང་ཆེ་གྲྭ་པ་དང་ཨ་ནི་དེ་འདྲས་ལ་ཡང་ཅིག་གོས་དེ་འདྲས་སྟེར་བ་ཡིན་ན་ཨ་ནི་ཆོས་ཀྱི་ད་སོ་སོ་གི་སྤྱིར་བཏང་ག་རེ་ཆོས་ཀྱི་ནས་དེ་དེ་འདྲས་ཅིག་གོས་དེ་འདྲས་ཅིག་ཕུལ་བ་དེ་འདྲས་དང་། ཨ་ནི་མི་དེ་འདྲས་ད་འདོད་ཆགས་ཆེན་པོ་དེ་འདྲས་འདི་ཚོ་ལ་ཡང་ཨ་ནི་མི་སྡུག་པའི་གི་ད་དེ་འདྲས་ཆོས་བཤད་དགོས་རེད་ཟེར་བ། ཨ་ནི་དེ་ཚོ་ད་འདོད་ཆགས་དེ་འདྲས་བྱས་ཡོད་མ་རེད། ཨ་ནི་དེ་འདྲས་ལ་ནི་ད་ཨ་ནི་དེ་འདྲས་འདོད་ཆགས་དེ་འདྲས་བྱས་ན་ད་སོ་སོ་ད་ནམ་འཆི་ངེས་མེད་རེད། དེ་འདྲས་ཤི་བ་ཐམས་ཅད་ད་སོ་སོ་གང་ཁྱེར་ཡ་ཡོད་མ་རེད། འདི་འདྲ་བོ་ལ་ནི་དེ་འདྲས་བཤད་པ་དེ་འདྲས་བྱས། ཨ་ནི་གྲྭ་པ་དང་ཨ་ནེ་དང་དེ་འདྲས་ད་དགོན་པའི་ནང་ལ་ཅིག་དེ་སྙིང་མ་བྲོ་བའི་དེ་དང་ཆོས་བྱེད་སྙིང་མ་བྲོ་བའི་དེ་འདྲས་ལ་ཨ་ནི་ཡང་ཅིག་ད་བསྐྱར་གསོ་བྱས་ནས་སོ་སོའི་ངོས་ནས་ད་སྐད་ཆ་དེ་འདྲས་ཅིག་ཡག་པོ་བྱས་ནས་དེ་འདྲས་བཤད་ནས་ཕར་ཕྱོགས་དེ་ཅིག་སེམས་པ་དེ་འདྲས་ཡང་རང་དེ་ཕར་རང་འཇགས་དེ་ཅིག་བྱེད་སྙིང་བྲོ་ཡ་གི་དེ་འདྲས་སྐད་ཆ་དེ་འདྲས་བཤད་དགོས་རེད། ཨ་ནི་ད་ཚུལ་ཁྲིམས་སྲུང་མཁན་དེ་ཚོ་ལ་ཡང་ཨ་ནི་ད་ཁྱེད་རང་དེ་འདྲའི་ཡག་པོ་རེད་འདྲ་ལབ་ནས་བསྟོད་བསྔགས་དེ་འདྲ་བྱེད་དགོས་རེད་ཟེར་བ། ཨ་ནི་སྡིག་པ་བྱེད་མཁན་དེ་ཚོ་ལ་ཨ་ནི་ད་ཁྱེད་རང་དེ་འདྲ་ཟེར་ནས་ལམ་ལོག་པ་དེ་འདྲ་འགྲོ་གི་འདུག་འདྲ་ལབ་ནས་བཀག་འགོག་དེ་འདྲ་བྱེད་དགོས་རེད། ཨ་ནི་མི་ཁ་ཤས་ཡང་དེ་འདྲ་ཅིག་གི་སྡིག་པ་བྱེད་ཡ་ལ་ཡང་ཞེད་སྣང་འཚེར་སྣང་མེད་རྒྱུ་དེ་འདྲ། དེ་ཚོ་ལ་ཡང་ཨ་ནི་སོ་སོའི་ངོས་ནས་ད། དེ་འདྲས་གསུངས་སོང་། རྫུ་འཕྲུལ་སྟོན་ཡག་གི་ནུས་པ་དེ་འདྲས་ཡོད་ན་ཨ་ནི་གཞན་ཆོས་ལ་ཡང་འདུན་པ་སླེབས་ཡག་གི་ཆེད་དུ་རྫུ་འཕྲུལ་ད་དེ་འདྲས་འདྲ་མ་འདྲ་དེ་འདྲས་སྟོན་ནས་དེ་འདྲས་བྱེད་དགོས་རེད། ད་ང་ཚོ་རྫུ་འཕྲུལ་དེ་འདྲས་ང་ཚོ་ལ་རྫུ་འཕྲུལ་དེ་འདྲས་ད་དེ་འདྲས་སྟོན་ཡག་གི་ནུས་པ་དེ་འདྲས་མེད་ཙང་ཨ་ནི་སོ་སོ་ད་སྒོམ་རྒྱབ་པའི་སྐབས་ལ་ཨ་ནི་སོ་སོའི་ངོས་ནས་དཔྱད་པ་བྱས་ནས། ད་མི་གཞན་དེ་ལ་ཡང་མི་དགེ་བའི་ལས་མ་བྱེད་ཡ་ཆེད་དུ་ག་འདྲས་ཕན་ཐོགས་དགོས་ཀྱི་འདུག་བསམ་ནས། ཁྱེད་རང་ད་ག་ལ་འོ་རེད་ད། གང་ཡག་ག་བསམ་དེ་དེ་འདྲས་བྱས་ནས་ནི་འགྲོ་དགོས་ཀྱི་རེད་ཟེར་བ། ད་ཕར་ཕྱིན་བསྡུས་པའི་དཔེ་ཆའི་ནང་ལ་ནི་སོ་སོ་ལ་ཡང་ཚུལ་ཁྲིམས་ཡག་པོ་བཟུང་མ་ཐུབ་ན། རང་དོན་དང་གཞན་ད་རང་དོན་དང་ཨ་ཅང་ཅང་གཞན་དོན། གཞན་དོན། ད་གཞན་དོན་དང་ཨ་ཅང་ཅང་སོ་སོ་རང་དོན་གྱི་ཚུལ་ཁྲིམས་ཡག་པོ་མ་བསྲུངས་ན་སྒྲུབ་ཐུབ་མ་རེད། ཨ་ནི་རང་དོན་དང་གཞན་དོན་སྒྲུབ་པ་ལ་ཡང་ཨ་ནི་ད་ཚུལ་ཁྲིམས་འདི་ད་རྩ་བ་འདྲ་བོ་རྩ་བ་ལྟ་བུ་རེད། ཨ་ནི་ཚུལ་ཁྲིམས་ད་སོ་སོ་སྲུང་ཡག་གི་འདི་འོ་དེ་བཞིན་ད་ཚུལ་ཁྲིམས་འདི་སྲུང་ཡག་ལ་ཨ་ནི་འབད་བརྩོན་བྱེད་དགོས་རེད། ཨ་ནི་དེ་རྒྱལ་བ་ལྔ་པ་ཆེན་པོའི་སྙན་ངག་རྩོམ་ཡོད་པའི་གི་ནང་ལ་ཡང་ཨ་ནི། ཕུན་ཚོགས་དལ་འབྱོར་རྟེན་གྱི་སྐྱེད་ཚལ་དུ། རྣམ་གསུམ་ཚུལ་ཁྲིམས་ཡོངས་འདུ་ས་བརྟོལ་ལ། མྱང་འདས་འབྲས་བུའི་མཁོ་ཆེན་གྱིས་བསྡུས་པར། ཕན་བདེའི་རོ་བརྒྱའི་སྙིང་པོ་ཅི་ཡང་མཛའ་ལབ་ནས་རྒྱལ་བ་ལྔ་པ་ཆེན་པོའི་སྙན་ངག་དེ་འདྲས་ཅིག་རྩོམ་པའི་ནང་ལ་ཡང་ད། སོ་སོ་ལ་ཡང་ད། དལ་འབྱོར་ཚང་བའི་ལུས་རྟེན་ཐོབ་པ་དེ་མེ་ཏོག་གི་ལྡུམ་ར་འདྲ་པོ་རེད་ཟེར་བ། མེ་ཏོག་ལྡུམ་ར། ཨ་ནི་ད་དེ་འདྲས་ཀྱི་ད་ཚུལ་ཁྲིམས་རྣམ་པ་དེ། ཨ་ནི་ ཉེས་སྤྱོད་ལྡན་པའི་ཚུལ་ཁྲིམས་དང་། ཉེས་སྤྱོད་ལྡན་པའི་ཚུལ་ཁྲིམས། དགེ་བ་ཆོས་སྡུད་པའི་ཚུལ་ཁྲིམས་དང་། སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་དེ་མེ་ཏོག་ན་ལྡུམ་རའི་ནང་གི་ད་དེ་འདྲའི་ད་ཤིང་སྡོང་ཅིག་གི་སྐྱེ་བའི་འདི་འདྲའི་སྐྱེ་སྐྱོ་གི་འདྲ་པོ་རེད་ཟེར་བ། ཚུལ་སོ་སོར་ཚུལ་ཁྲིམས་རྣམ་པ་འདི་ཡོད་པ་དེ་ནི། ཨ་ནི་མེ་ཏོག་གི་ལྡུམ་རའི་ནང་གི་ཤིང་སྡོང་དེ། ཤིང་སྡོང་དེ་ལ་ཡང་འབྲས་བུ་དེ་འདྲའི་ཤིང་ཏོག་འབྲས་བུ་མང་པོ་བཏགས་ན་ཨ་ནི་མར་གུག་ནས་ད་དེ་ག་རེ་འབྲས་བུ་མ་སྐྱོ་ནས་འདི་སུ་མར་གུག་དེ་ར། ཨ་ནི་འོ་དེ་འདྲའི་འབྲས་བུ་དེ་འདྲ་མར་མང་པོ་ཟག་ར་ས་ལ། ཨ་ནི་འོ་དེ་ནང་བཞིན་ཨ་ནི་སོ་སོ་དལ་འབྱོར་གྱི་ལུས་རྟེན་དེ་ཐོབ་པ་ཐོབ་དེ་ལ་ཡང་ཨ་ནི་ཚུལ་ཁྲིམས་ཡག་པོ་བཟུང་བ་བརྟེན་ནས་ཨ་ནི་ཚུལ་ཁྲིམས་ཡག་པོ་བཟུང་ན་ཨ་ནི་དེ་ལ་བརྟེན་ནས་ཨ་ནི་མྱང་འདས་ཐོབ་ཀྱི་རེད། མྱང་འདས་ཐོབ་པ་ཡིན་ན་ཨ་ནི་གཞན་ལ་ཡང་ཕན་ཐོགས་ཐུབ་ཀྱི་རེད། ཨ་ནི་སྐྱེ་བ་སྔོན་མ་ནས་ད་ང་རང་ཚོ་སྦྱིན་པ་མང་པོ་བཏང་ནས་འདི་གི་འབྲས་བུ་ལོངས་སྤྱོད་ཡག་པོ་ཡོང་ཡག་གི་ལས་བསགས་བཞག་ཡོད་ན་ཡང་ཟེར་བ་ད། ཨ་ནི་སྐྱེ་བ་རྗེས་མ་མི་ལ་ཡང་སྐྱེ་སྲིད་ཀྱི་རེད། ལྷ་ལ་ཡང་སྐྱེ་སྲིད་ཀྱི་རེད། ག་བ་ལ་ཡང་སྐྱེ་སྲིད་མེད་དེ་ད་སོ་སོའི་གི་ད་ཚུལ་ཁྲིམས་བཟུང་བ་གི་རག་ལས་ཀྱི་རེད། ང་རང་ཚོ་ལུས་རྟེན་དེ་ནི་ད་ཤིང་རྟ་འཁོར་ལོ་འདམ་བག་ནང་ལ་འདི་ལྟ་ཡོད་ར་མོ་ཊ་བྱིང་བ་ནང་བཞིན། ཨ་ནི་ང་ཚོའི་གི་ཡ་ལུས་རྟེན་དེ་འཁོར་བ་ནང་ལ་ཡ་འདི་འདྲ་བྱས་ནས་འཁོར་བསྡད་ཡོད་རེད། འདི་ནང་བཞིན་རེད་ཟེར་བ། ཨ་ནི་ཤིང་རྟ་འཁོར་ལོ་དེ་ཨ་ནི་འདམ་བག་ནང་ལ་འདི་ལྡིམ་བསྡད་དུས་ཙམ་པ་ཨ་ནི་འཁོར་ལོ་ཤུགས་གཅིག་བརྒྱབ་ན་ཡར་ཐོན་ཐུབ་ར་བ། ཨ་ནི་འོ་དེ་ནང་བཞིན་ད་ང་རང་ཚོ་གི་ཚུལ་ཁྲིམས། དེ་ནང་བཞིན་ད་ང་རང་ཚོ་ཚུལ་ཁྲིམས་ཡི་མ་སྲུང་བ། ཚུལ་ཁྲིམས་ད་མ་སྲུང་ནས་སྡིག་པ་བསགས་བསྡད་པ་དེ་ཚོ་ལ་ཡ། ཨ་ནི་སོ་སོའི་ངོས་ནས་ད་ཕྱི་མཆོད་སྐྱོར་ནས་ད་དེ་འདྲའི་ཕྱི་མཆོད་སྐྱོར་ནས་ཐུན་དྲུག་བླ་མའི་རྣལ་འབྱོར་དང་ལྟུང་བཤགས་དང་། དེ་ཚོ་སྐྱོར་ནས་སྡིག་པ་དེ་ཚོ་བཤགས་དགོས་ཀྱི་རེད། སྡིག་པ་འདི་མ་བཤགས་ནས་ད་དུང་ཡང་ལྷོད་ལྷོད་བྱས་ནས་བསྡད་པ་ཡིན་ན་ཟེར་བ། ཨ་ནི་སོ་སོ་གི་ད་སེམས་ལ་ཡ་ད་གདོན་འདྲེ་ཞུགས་ནས་དེ་འདྲའི་བསམ་བློ་འཁོར་ཡིན་ས་རེད་བསམ་བསམ་ཡ་འདྲ་བོ་ཅིག་འོ་དེ་འདྲ་རེད་ཟེར་བ། ཨ་ནི་དེ་འདྲ་སོང་ཙང་ད་སོ་སོ་གི་སོ་སོ་བག་མེད་དུ་སོང་ནས་ད་འདྲ་ད་སོ་སོའི་ངོས་ནས་ད་བག་མེད་དུ་སོང་ནས་དེ་འདྲའི་ད་ཚུལ་ཁྲིམས་དེ་འདྲ་ཡག་པོ་མ་བསྲུངས་ནས་ལྟུང་བ་ཕོག་པ་ཡོད་པ་ཡིན་ན། ཨ་ནི་འདི་ནི་ཐུན་དྲུག་བླ་མའི་རྣལ་འབྱོར་དང་ཨ་ནི་ཁ་འདོན་དེ་འདྲ་འདོན་ནས་ནི་ལྟུང་བ་དེ་འདྲ་གི་མེད་པ་བཟོ་དགོས་རེད། ཨ་ནི་འདི་འདྲ་ཅིག་ཟེར་དགེ་བཤེས་ལགས། ཐུགས་རྗེ་ཆེ། ཨོ། ཐུགས་རྗེ་ཆེ། སྤེན་པ་སྒྲོལ་མ་དཔེ་ཡག་པོ་བཤད་སོང་ད། སྤེན་པ་སྒྲོལ་མ་དེ་སྐད་ཆ་བཤད་ཡག་གི་ཚིག་སྦྱོར་དེ་དཔེ་ཡག་པོ་འདུག་ད། མི་སོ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 ་འདི་འདུག་ཨ་ཡོ། ངས་གི་ལག་པ་འདི་གི་པགས་བརྩིས་པ་དོ་ཞིག་ཁ་ཤས་ཡག་པོ་སོ་སོ་ཧ་གོ་དུ་ཡོད་ཨ་ཡིན་ན་མ་ཁ་ལ་ལབ་དུས་ཡོང་སླེབས་མི་འདུག་ག་རེ་ཟེར་ན། ཁ་ཤས་གང་བཤད་པ་དེ་ཁ་ལ་མ་སླེབས་འདུག་ཡོ་ག་རེ་ཟེར་ན་ལག་པ་འདི་གི་པགས་བརྩིས་པ་དོ་ཞིག་རེད་འདུག་ཁོ་རང་ཏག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 ་གང་བཤད་པ་དེ་སླེབས་འདུག་གོ་གོ་དགེ་བཤེས་ལགས། ད་དེ་འབད་བརྩོན་མང་ང་བྱས་ཡིན་ད་དེ་རེད། ཨོ་དེ་རེད། ད་ངེད་ཚོ། 28་དེ་བྱེད་རོ། ད་བཟོད་པའི་ཕར་ཕྱིན་ཟེར་ཡ་དེ། ད་གལ་ཆེན་པོ་འདྲ་བོ་ཅིག་ཡིན་པའི་སྐད་ཆ་རེད། ད་དེ་རྒྱལ་བ་རིན་པོ་ཆེ་རྟག་པར་རེ་ཞིག་དེ་གསུངས་འདུག་ཁྱོད་རང་ཚོ་སྤྱོད་འཇུག་ཆེན་མོ་ལྟ། སྤྱོད་འཇུག་ཆེན་མོ་ལྟ་ཀློག་གྱིས། སྤྱོད་འཇུག་ཆེན་མོ་ནང་ནས་བཟོད་པའི་ལེའུ་དེ་ལྟ། བཟོད་པའི་ལེའུ་དེ་གི་ཚེ་འདི་ལ་ཕན་ཐོགས་ཡོད་རེད། ཕྱི་མ་ལ་ཕན་ཐོགས་ཡོད་རེད། ད་སྤྱོད་འཇུག་ཆེན་མོ་ཟེར་བ་འཇུ་ས་ཡོད་ན་མེད་ན་བཟོད་པའི་ལེའུ་ལ་འཇུག་འདུག་རྒྱལ་བ་རིན་པོ་ཆེ། ཨ་ནི་ད་བཟོད་པའི་ལེའུ་གི་སྙིང་པོ་རྡོག་རྡོག་དེ་དེ་ལ་བཤད་ཡོད་རེད། སྤྱོད་འཇུག་ཆེན་མོ་ནང་ལ་གལ་ཆེ་ག་ཆེ་ག་ཆེ་ག་དེ་ལ་དྲངས་ཡོད་རེད། ད་དཔེ་ཆ་ད་དེ་ལ་བཤད་ཡོད་རེད། ད་བཟོད་པ་ཟེར་ལབ་ཡོང་དུས་ངེད་ཚོ་ཕ་རོལ་ཏུ་ཕྱིན་པ་དྲུག་ཡོད་པའི་ནང་ནས་སྦྱིན་པ་ཚུལ་ཁྲིམས་བཟོད་པ་ཅེས་གསུམ་པ་དེ་བྱས། ད་ཁྱེད་ཚོ་དུས་ཚོད་དཔེ་རིང་པོ་གཏོང་ཚར་རེད། ད་མང་ཆེ་ཤོས་ཀྱིས་ད་ག་ཁྱེད་འགྲོ་ཚར། ད་ལམ་རིམ་ཞེ་དྲག་ལྷག་མི་འདུག་ད་ངེད་ཚོ་28་ནང་ལ་སླེབས་འགྲོ་གི་འདུག་ད་མང་ཆེ་ཤོས་འགྲོ་གི་འདུག་ད། ད་ག་ལེ་ཅི་ཡང་མང་ཆེ་ཡང་འགྲོ་ཚར། འདི་ཚོ་ད་ཏོག་ཙམ་སྟབས་བདེ་བོ་འདྲ་བོ་རེད་ཧ་ལམ། ད་བཟོད་པ་ཟེར་བ་དེ་ག་འདྲས་ཀྱི་བཞག་དགོས་ཟེར་ན། བཟོད་པ་ལ་གཉིས་ཡོད་རེད་ཟེར་བ། ང་ཚོའི་རྒྱུད་ཀྱི་བཟོད་པ་དེ་བཟོད་པ་རེད་ཟེར་བ། ག་རེ་ཟེར་བ་ཡིན་ན། མི་གཞན་དག་གིས་ཁོང་ཁྲོ་སློང་ན་ད་དེ་ཚོ་སྒོམ་བདེ་བ་ཡི་སྒོམ་བདེ་ཡ་དེ་ཡང་བཟོད་པ་རེད་ཟེར་བ། ཨ་ནི་བྱང་ཆུབ་སེམས་དཔའ་དང་དེ་ཚོའི་རྒྱུད་ཀྱི་བཟོད་པ་དེ་ལ་ལམ་ལ་ཞུགས་པའི་གང་ཟག་གི་རྒྱུད་ཀྱི་བཟོད་པ་དེ་ལ་བཟོད་པའི་ཕ་རོལ་ཏུ་ཕྱིན་པ་ལབ་རེད། ཁོང་ཚོ་དེ་ཤུགས་ཆེ་ཡ་རེད། ཕ་རོལ་ཏུ་ཕྱིན་པ་ཟེར་ལབ་རེད། ད་ང་ཚོ་གི་རྒྱུད་ཀྱི་བཟོད་པ་དེ་བཟོད་པ་རེད། ད་དེ་སུ་ཁོ་ནང་མི་ཕན་ཚུན་ཡིན་ན་རེད། དཔེར་ན། ཁྱི་དང་དེ་ཚོ་ཡིན་ན་ཁོ་རང་ཚོ་བཟོད་སྒོམ་བྱེད་འདུག་ཁ་ཤས་པས་ འདི་བྱས་ཚོར་རྒྱ་འདྲེ་འདྲ་བོ་རྒྱག་གྲུ་བྱས་བྱེད་དུས་ཡང་ཏོག་ཙམ་ཁ་ཤས་ཏོག་ཙམ་གོམས་བསྡད་ཡོད་དང་། དངོས་གནས་རྒྱ་འདྲེ་རྒྱབ་དུས་ད་གིན་གོམས་བསྡད་མཁན་དེ་ཐོབ་འགྲོ་མཁན་ཨེ་འདྲས་འདུག་ཕྱི་རྒྱ་འདྲེ་རྒྱག་ས་ཕར་ལྟ་བསྡད་དུས་བྱ་དང་བྱིའུ་དང་དེ་འདྲས་འདུག་འདི་ཚོ་ལ་ཡང་ཁོ་རང་ཚོ་བཟོད་སྒོམ་འདུག་འོ་འདི་ཚོ་ཡང་བཟོད་པ་རེད་རེད་བ། ཁོ་རང་བཟོད་པ་ཟེར་བ་དེ་བསམ་བློ་ཅིག་ལ་ངོས་ཟིན། ཤེས་པ་ཅིག་ལ་ངོས་ཟིན་བྱེད། རོ། བཟོད་པ་ཟེར་བ་དེ་དང་པོ་ངོས་ཟིན་ས་ག་འདྲས། ད་བཟོད་པའི་ཕར་ཕྱིན་གྱི་ཕར་ཕྱིན་ནི་སྤྱོད་འཇུག་ལས། ད་བཟོད་པའི་ཕར་ཕྱིན་ཟེར་བ་དེ་བཤད་པ་ལ་རྒྱ་གར་གྱི་གཞུང་གང་གའི་ནང་ནས་ཡག་ཤོས་དེ་ཨ་ནི་སྤྱོད་འཇུག་ཆགས་ཡོད་ས་རེད་འདུག་སྤྱོད་འཇུག་ཆེན་པོ་དེ་ཞི་བ་ལྷས་བརྩམས་པའི་གི་དཔེ་ཆ་རོ། དེའི་ནང་ལ་ག་ལ་གསུངས་འདུག་ཟེར་བ་ཡིན་ན། སེམས་ཅན་མི་སྲུན་ནམ་མཁའ་བཞིན་ཟེར་བ། ད་སེམས་ཅན་ཟེར་བ་དེ་འགྲོ་བ་སེམས་ཅན་མི་སྲུན་པ་ད་དཔེ་ག་རེ་ཟེར་ན་སོ་སོ་ལ་སུན་པོ་བཟོ་བསྡད་མཁན་འདྲ་བོ། ད་སོ་སོ་ལ་ཅིག་སྡུག་ཅག་བྱེད་བསྡད་མཁན། ཁོང་ཁྲོ་སློང་བསྡད་མཁན་དེ་འདྲ་རེད་བ། ཨ་ནི་ནམ་མཁའ་བཞིན། ནམ་མཁའ་ག་ཚད་ཡོད་པ་དེ་ནང་བཞིན་ཡོད་རེད་ཟེར་བ། ད་སེམས་ཅན་ག་རེ་ཟེར་ན་ང་ཚོ་ད་རོ་རེད། དེ་ལས་སླ་བོ་ཧ་གོ་རེད། ང་ཚོ་ང་འདྲ་བོ་བྱས་པ་ཡིན་ན་དང་པོ་བོད་ལ་ཡོང་རེད། དེའི་སྐབས་ལ་ང་ལ་མ་དགའ་མཁན་དང་ང་ལ་དགྲ་བཟོ་མཁན་ཡོད་རེད། ཨ་ནི་རྒྱ་གར་ལ་སླེབས་རེད། རྒྱ་གར་ལ་སླེབས་དུས་ད་རོ་རེད། ང་ལ་མ་དགའ་མཁན་དང་ང་ལ་དགྲ་བཟོ་མཁན། ཨ་རི་ལ་སླེབས་ན་ད་རོ་རེད། ཁོ་ག་བ་སོང་ན་སོ་སོ་ག་བ་སླེབས་ན་དེ་ལ་དགྲ་གཅིག་དང་གཉེན་གཅིག་སླེབས་ཡ་ཡིན་རེད། དེ་ཁོ་ག་རེ་ཟེར་ན་གཡུལ་འགྲོ་ས་འདྲ་བོ་གཅིག་དང་ཁོ་ཚོ་མེད་པ་འགྲོ་ས་གཅིག་ཡོད་མ་རེད། ནམ་མཁའ་ག་བ་ཡོད་པ་དེ་སོ་སོ་ག་བ་སོང་བ་དེ་ཨ་ནི་དེ་འདྲས་ཀྱི་ཡོད་རེད་ཟེར་བ། དེ་དག་གཞོམ་གྱིས་ཡང་མི་ལང་ཟེར་དུས། གཞོམ་ཟེར་དུས་ད་དེ་ཚོ་འགྲོ་བ་གནོད་པ་བྱེད་མཁན་དེ་ཚོ་གང་ག་ཌི་སི་ཊྲོའི། གཞོམ་ཟེར་བ་དེ་རོ་ཌི་སི་ཊྲོའི་བྱེད་དགོས་ཟེར་བ་ཡིན་ན། གཞོམ་གྱིས་ཟེར་ལབ་པ་རེད། ག་ཡ་བཏགས་གྱ་གི་གུ་གྱི་ས་གྱིས་ཟེར་འབྲེལ་སྒྲ་རྒྱག་འདུག་ག་རེ་ཟེར་ན། ཌི་སི་ཊྲོའི་བྱེད་དགོས་བསམ་པ་ཡིན་ན་ཡང་། ཡང་མི་ལང་ཟེར་ཡོངས་རྫོགས་པ་དེ་མེད་པ་བཟོ་ཐུབ་མ་རེད། མི་ལང་ཟེར་བ་དེ་ང་ཚོ་དེ་བོད་པའི་སྐད་ཁ་ཐུག་དབྱིན་ཇི་ལ་ཁ་ཐུག་བྱས་ན་ཨི་ནཕ་ཟེར་ཡ་དང་། མི་ལང་ཟེར་བ་ནོཊ་ཨི་ནཕ་ཟེར་ཡ་འདྲ་བོ་ཅིག་རེད། ཁྱོད་རང་དེ་འདྲས་ཅིག་བྱས་པ་ཡིན་ན་བྱེད་ཐུབ་ཡ་ཁོ་རང་ཡོད་མ་རེད། ཡོང་ཡ་ཁོ་རང་ཡོད་མ་རེད། ང་ཚོ་ལང་དང་མི་ལང་ཟེར་བ་དེ་ཚིག་བེད་སྤྱོད་གཏོང་དུས་དེ་འདྲས་ཅིག་བེད་སྤྱོད་གཏོང་རེད། མི་བཅུ་ལང་སོང་བས་ཟེར་ཡ་འདྲ་བོ་འདྲ་དང་། མི་བཅུ་འགྲོ་དགོས་འདུག་སང་ཉིན་མི་བཅུ་ལང་སོང་བས་ཟེར། ལང་མ་སོང་ཟེར་ལབ་འདུག་མི་བཅུ་ལང་མ་སོང་ཟེར་ལབ་འདུག་འོ་དེའི་སྐད་ཆ་དེ་རེད། ཡང་མི་ལང་། རྒན་ལགས། ཁྲོ་བའི་སེམས་དེ་གཅིག་བཅོམ་ན། དེའི་དགྲ་དེ་ཚོ་ཁ་གཏད་བཅག་བྱེད། མི་སྲུན་ལབ་དེ་ག་རེ་སོང་རེད། མི་སྲུན་ཟེར་ན་དེ་ཡིན་ས་རེད། ད་མི་སོ་སོ་ལ་གནོད་པ་སྐྱེལ་བསྡད་མཁན། སོ་སོ་ལ་སུན་པོ་བཟོ་བསྡད་མཁན། སོ་སོ་ལ་སྡུག་ཅག་སྤྲད་བསྡད་མཁན་ཅིག་ཡོད་རེད། འོ་དེ་འདྲས་ཅིག་ལ་སེམས་ཅན་མི་སྲུན་ནམ་མཁའ་བཞིན་ཟེར་བ། ད་ཀྱི་སོ་སོ་ལ་བྱེད་མཁན་དེ་དེ་ཚོ་གང་ག་མེད་པ་བཟོ་དགོས་ན་བཟོ་ཐུབ་ཡ་ཁོ་རང་ཡོད་མ་རེད་ཟེར་བ། དེའི་ཚབ་ཏུ་ཁྲོ་བའི་སེམས་གཅིག་ཁྲོ་བའི་སེམས་དེ་གཅིག་བཅོམ་ན། སོ་སོ་ཁོང་ཁྲོ་དེ་ཕར་ཌི་སི་ཊྲོའི་བྱས་བཞག་པ་ཡིན་ན། དེ་ལས་སོ་སོ་ཁོང་ཁྲོ་དེ་ཕར་ཌི་སི་ཊྲོའི་བྱས་བཞག་པ། ཕར་སི་ཊོབ་བྱས་བཞག་པ་ཡིན་ན། བཀག་བཞག་པ་ཡིན་ན་ཟེར་བ། ཁྲོ་བའི་སེམས་དེ་སེམས་ཡིན་པ་དེ་ཟེར་བ་ཧ་གོ་འདུག་ཁོང་ཁྲོ་དེ་སེམས་རེད། བཟོད་པ་དེ་སེམས་རེད་རོ། ཤེས་པ་ཅིག་ལ་ངོས་ཟིན་གྱི་རེད། དེ་ཚོ་གང་ག་ད་ཤེས་པའི་རྣམ་གཞག་རྐྱང་རྐྱང་བཤད་ཡོད་རེད། ད་ནང་པ་སངས་རྒྱས་པའི་གི་ཆོས་ཟེར་བ་དེ་ང་ཚོ་ནང་པ་སངས་རྒྱས་པའི་གི་ཆོས་དེ་གང་ག་སེམས་ལ་ཐུག་རེད་ལབ་དེ་འདུག་གཅིག་བཅོམ་ན་ཟེར་དུས་ཨ་ནི་དེ་གཅིག་མེད་པ་བཟོ་ཐུབ་ན། དགྲ་དེ་ཐམས་ཅད་ཆོམ་དང་འདྲ་ལབ་རེད་རོ། ག་རེ་ཟེར་ན་ཆོམ་ཟེར་བ་དེ་བཅོམ་ཟེར་བ་དེའི་གི་ད་ལྟ་བའི་གི་ཚིག་སྐུལ་ཚིག་དེ་འདྲ་བྱས་ས་རེད། བའོ་ཅ་ན་རོ་བཅོམ་ན་བཅོམ་ཟེར་བ་དེ་པ་སི་ཊེན་སི་རེད་བ། པ་སི་ཊེན་སི་བྱའོ་རོ། ཆ་ན་རོ་ཆོམ་མ་ས་ཆོམ་ཟེར་བ་དེ་སྐུལ་ཚིག་དང་ད་ལྟ་བའི་ཚིག་ལ་འགྲོ་ཡོད་ས་རེད་དེ། ཆོམ་ཟེར་དུས་འདི་བྱས། ད་དེའི་ཚིག་མ་རེད། དཔེ་བཞག་རེད་རོ། དཔེ་འདི་འདྲ། ས་སྟེང་ད་དེའི་གི་ཚིག་དེ་ཚོ་འདི་ལ་རེད་རོ། རྒྱལ་བ་རིན་པོ་ཆེ་དང་དེ་ཚོ་ཐུགས་ཐོག་ལ་ཞེ་པོ་སྐྱོ་ཡ་ཡོད་རེད། སྤྱོད་འཇུག་ནམ་རྒྱུན་རྟག་པར་ར་ཞིག་སློབ་ཁྲིད་གནང་དེ་ག་དེ་ཚོ། ས་སྟེང་འདི་དག་ལྐོག་གཡོག་ཏུ། དེ་ཉིད་བཀོལ་བས་ག་ལ་ལང་། ལག་མཐིལ་ཙམ་གྱིས་བཀོལ་བས་ནི། ས་སྟེང་ཐམས་ཅད་གཡོགས་དང་འདྲ། རེད་བ། ཁྱོད་རང་རྐང་པ་ལ་ཚེར་མ་ཟུག་ཡོང་འདུག་ཚེར་མ་ཟེར་བ་ཐོར་ནས་ལབ་མ་རེད། དེ་ཟུག་ཡོང་འདུག་རྡོ་ཟུག་ཡོང་འདུག་ཟེར། ས་གང་ག་དེ་ལ་ཀོ་བ་ཡི་གཡག་གི་སི་ཀིན་དང་དེ་ཚོ་གི་ཕར་གཡོག་གི་ཡིན་ཟེར་བ་ཡིན་ན། ཀ་བར་བྱེད་ཀྱི་ཟེར་ན་གཡོག་ཐུབ་ཡ་ཁོ་རང་ཡོད་མ་རེད་ཟེར། ཁྱོད་རང་དེ་ཡོང་ཡ་ཁོ་རང་ཡོད་མ་རེད། དེའི་ཚབ་ལ་ཁྱོད་རང་གི་རྐང་པ་དེ་ལག་མཐིལ་ཙམ་གྱི་མ་གཏོགས་མི་འདུག་ཟེར། ཆེན་པོ་ཟེར་གྱི་མི་འདུག་སོ་སོའི་ལག་པའི་ཆེ་ཆུང་ཙམ་གྱི་འདུག་དེ་ལ་ཀོ་བ་ཅིག་རྒྱག་ཤོག་ད་ནི་ལྷམ་གོག་ཅིག་གོན་ལབ་པ་རེད། དོན་དག་རྡོག་རྡོག་ཁྱོད་རང་ས་སྟེང་ལྐོག་གཡོག་པའི་གི་ཚབ་ལ་ཁྱོད་རང་ལྷམ་གོག་ཅིག་གོན་འགྲོ་དེ་ན་ཏག་ཏག་རེད་ལབ་པ་རེད། ས་སྟེང་ལྐོག་གཡོག་དགོས་ཡ་གང་ཡང་ཡོད་མ་རེད། རྐང་པ་དེ་ལ་ལྷམ་གོག་ཅིག་གོན་འགྲོ་དེ་ན་ས་སྟེང་ལྐོག་གཡོག་དགོས་ཡ་ཡོད་མ་རེད། ཁྱོད་རང་རྐང་པ་ལ་གནོད་པ་གང་ཡང་ཡོད་མ་རེད། རེད་བ། དཔེ་དེ་ཅག་རེད། རྒན་ལགས། ང་འདི་ག་ཡ་གཅིག་འགྲོ་ཆོག་ཅེས་དགོངས་དག་ཞུ་ལ། འདི་ད་གིན་གཞོམ་གྱི་དང་ནི་བཅོམ་ན་ལ་ནི་ཚིགས་བཅད་འདྲ་བོ་འདྲ་བོ་ཆགས་ཡོད་ས་རེད། མེད་པ་ཟེར་བ། མི་ནིང་གཅིག་པ་རེད། འདི་གཅིག་པ་ཆགས་ཡོད་ར། བཅོམ་ཟེར་བ་དེ་པ་སི་ཊེན་སི་རེད། བཅོམ་ཟེར་བ་དེ་ ཨ་ནི། Definitive ཟེར་ཡག་འགྲོ་དེ་ལ་འགྲོ་རེད། Percentage འགྲོ་ཟེར། ཨ་ནི་ཡིན་ན་འབྲེལ་བ་གཅིག་ཆགས་ཡོད་ར། གཅིག་པ་རེད། མི་ནིང་གཅིག་པ་རེད། སེམ་མི་ནིང་རེད། ལགས་སོ་ཐུགས་རྗེ་ཆེ། དགེ་ལགས་དེ་ས་ཉབ་ད་གཉའ་རིང་པོ་རྙེད་ད་རྙེད་ལབ་ཡ་དེ་ཅ་ལག་རག་པ་དེ་རེད། མ་རེད། རག་རེད། རྙེད་ཟེར་བ་དེ་ཅ་ལག་རག་པ་དེ་ལ་ར་ཉབ་ད་གཉའ་འགྲེང་བུ་རྙེད་ད་རྙེད་རེད། ས་ཉབ་ད་གཉའ་འགྲེང་བུ་རྙེད་ད་རྙེད་ཟེར་བ་དེ་དབྱིན་ཇིའི་སྐད་ལ་ན་དེ་ཉིད་ཟེར་བ་དེ་as well as ཟེར་ཡ་དེ་ལ་འཇུག་རེད། དེ་ཉིད་ལབ་ཡ་དེ་ལ། ཨོ། ཨ་ནི་as well as། ཨོ། ས་སྟེང་འདི་དག་བསྐོར་ཡོང་དུས། དེ་ཉིད་བསྐོར་བས་ག་ལ་སྣང་། དེ་འདྲ་བོ་ཡི་བསྐོར་བ་ཅིག་ག་བ་ཡོང་རེད་ཟེར། as well as བསྐོར་བ་ག་བ་རག་རེད་ཟེར། རག་མ་རེད་ཟེར་རོ། རེད་བ། དེ་ནང་བཞིན་བསྐོར་བ་རག་མ་རེད། བསྐོར་བས་ག་ལ་ལང་ཟེར་དུས་བསྐོར་བ་རག་མ་རེད་ཟེར་རོ། བསྐོར་བ་ལང་མ་རེད། བསྐོར་བ་རག་མ་རེད། ལག་མཐིལ་ཙམ་གྱིས་བསྐོར་བ། ལག་མཐིལ་ཟེར་བ་འདི་ང་ཚོ་འདི་རེད་བ། ཕམ་ལབ་མ་རེད། ལག་པའི་གི་མཐིལ་དེ་ལ་ཙམ་གྱིས་བསྐོར་བས་ནི། ས་སྟེང་ཐམས་ཅད་གཡོགས་དང་འདྲ། ལྷམ་གོག་ཅིག་ཁོང་ཁྲོ་བསྡད་པ་ཡིན་ན་ས་སྟེང་གང་ག་བསྐོར་བས་གཡོགས་བསྡད་པ་དེ་གཅིག་པ་རེད་ཟེར་རོ། སོ་སོ་ཁོང་ཁྲོ་དེ་ཕར་བཀག་བསྡད་པ་ནི་མི་གང་ག་དགྲ་ཁ་གཏད་བཅག་གང་ག་དེ་ལ་གཏོར་དགོས་ཟེར་ན་འདིའི་ཚབ་སོ་སོ་ཁོང་ཁྲོ་དེ་ཕར་བཀག་བཞག་དང་ལྷུག་ལྷུག་རེད་ཟེར་རོ། དེ་བཞིན་ཕྱི་རོལ་དངོས་པོ་ཡང་། ད་དེ་བཞིན་དུ་ཟེར་བ། as well as ཟེར་ཡ་དེ་ར། དེ་བཞིན་ཕྱི་རོལ་དངོས་པོ་ཟེར་ཨའུ་སའིཌ་ལ་ད་ག་རེ་ཡིན་ན་ཡོང་ཆོག་རེད་ཟེར་བ། དཔེར་ན་འདོད་ཆགས་ལྟ་བུ་ཡིན་པ་ཡིན་ན་ཅ་ལག་གང་ག་ཉོ་དགོས་ན་ཁྱོད་རང་ཉོ་ཚར་ཡ་ཁོ་རང་ཡོད་མ་རེད་ཟེར་བ། འདོད་ཆགས་དེ་གི་ག་རེ་སླེབས་པ་རེད་ཟེར་ན་གཅིག་ལ་ཆགས་པ་སྐྱེ། གཉིས་ལ་ཆགས་པ་སྐྱེ། ཅ་ལག་གང་ག་ཉོ་དགོས་དྲན་རོ། ཁོང་ཁྲོ་ཡིན་ན་དགྲ་གང་ག་མེད་པ་བཟོ་དགོས་དྲན་རོ། འོ་ཁོང་ཁྲོ་དགྲ་གང་ག་ལོང་རོ། འདི་ཚོ་གང་ག་མེད་པ་བཟོ་ཐུབ་མ་རེད་ཟེར་བ། ཕྱི་རོལ་གྱི་དངོས་པོ་ཡང་བདག་གིས་ཕྱིར་བཟློག་མི་ལང་གི། ཕར་ཕྱོགས་དེ་ལ་དགྲ་དང་ག་རེ་ཡོད་པ་ཡིན་ན་ཐམས་ཅད་དེ་ལ་མེད་པ་ཕྱིར་བཟློག་ཟེར་དུས་ཚུར་སླེབས་ཡོང་ན་གང་ག་ཕར་མེད་པ་བཟོ་དགོས་ན་བཟོ་ཐུབ་ཡ་ཡོད་མ་རེད། ཕར་ཕྱོགས་དེ་ནས་ལས་དགྲ་ལོང་མཁན་ག་ཚད་ཡོད་ན་དགྲ་གཅིག་མེད་པ་བཟོ། སང་ཉིན་དགྲ་གཅིག་ལོང་ན་དེ་མེད་པ་བཟོ། གནངས་ཉིན་ཀ་དགྲ་གཅིག་སླེབས་ན་དེ་གང་ག་མེད་པ་བཟོ། ཕྱི་རོལ་གྱི་དགྲ་དེ་མེད་པ་བཟོ་དགོས་ན། ཡོང་ཡ་ཡོད་མ་རེད། མི་ལོང་གི། བདག་གི་སེམས་དེ་ཕྱིར་བཟློག་ཞེས་སོ། སོ་སོ་གི་སེམས་དེ་ཁོང་ཁྲོ་དེ་མར་ཅིག་བཀག་ཐུབ་པ་ཡིན་ན། ཕྱིར་བཟློག་བྱེད་ཐུབ་པ་ཡིན་ན། ཨ་ནི་ཁོང་ཁྲོ་ལོག་དེ་ཅོག་དེ་རི་ཊརན་འདྲ་བོ་ཅིག་བྱེད་ཐུབ་པ་ཡིན་ན། ད་ལྟ་ཁོང་ཁྲོ་ཞེ་པོ་ཅིག་ལོང་ཐུབ་ན་དེ་ཅིག་སི་ཊོབ་བྱེད་ཐུབ་པ་ཡིན་ན། གཞན་རྣམས་བཟློག་ཁོ་ཅི་ཞིག་དགོས། གཞན་དག་དེ་ཚོ་གང་ག་དེ་ལ་ད་རང་རང་བཞིན་ལྷན་སྐྱེས་ཀྱི་མེད་པ་ཆགས་འགྲོ་གི་རེད། ཨ་ནི་ཁྱོད་རང་དེ་དཀའ་ལས་བརྒྱབ་ནས་ཕར་ཕྱོགས་དེ་ཚོ་གང་ག་མེད་པ་བཟོ་དགོས་ཡ་གལ་ཡོད་མ་རེད། དེ་སྤྱོད་འཇུག་ཆེན་པོ་གི་ཚིག་དེ་གལ་ཆེན་པོ་འདྲ་བོ་ཅིག་བརྩི་གི་རེད་ནམ་རྒྱུན། རེད་བ། ད་ལྟ་ང་ཚོ་བསམ་བློ་གཏོང་བ་ཡིན་ན་ཏོག་ཙམ་ལས་སླ་གི་རེད། རེད་བ། ང་ཚོ་དགྲ་འདྲ་བོ་ཁ་གཏད་འདྲ་བོ་ཅིག་ལོང་སོང་ན་གཅིག་འདྲ་བོ་ཅིག་ཕྱིན་ན་དེ་ཕར་མེད་པ་བཟོ་ན་གཞན་པ་ཅིག་སླེབས་ཡོང་རེད། གཉིས་མི་དགའ་ཆགས་རེད། གསུམ་མི་དགའ་ཆགས་འོང་རེད། ད་རེ་རེ་རེ་བྱེད་དགོས་ན་དེ་ལས་ཅིག་སོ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 ་གི་དེ་འདྲའི་མི་ཁ་ཤས་དེ་འདྲའི་འདུག་ཁོང་ཁྲོ་འདྲ་བོ་ཅིག་ལོང་ཕར་ཁ་གཏད་འདྲ་བོ་བཀྱག་བྱས་པ་ཡིན་ན་ཁ་གཏད་ཞེ་དྲག་བཀྱག་མ་ཐུབ་དེ་ཅོག་འདྲ་བོ་དེ་ལས་ཕར་ཅིག་སྐད་ཆ་ཡག་ས་བཤད་བྱས་པ་ཡིན་ན་ཁོ་སེམས་ཅན་འདྲ་བོ་ཆགས་འགྲོ་གི་འདུག་ངས་ག་ཚོད་ཆུ་ཚོད་ག་རེ་ག་ཡིན་ན་ཅིག་ནང་ལ་སྤྱོད་འཇུག་འདི་འདྲ་ཡིན་ན་དེ་ནང་ཅིག་བཤད་ཀྱི་དྲན་སོང་། ང་ཁ་ཚོ་ཉེ་ཆར་ཕེ་སི་བུག་ནང་ལ་ངས་གི་ཡི་གེ་ཅིག་བྲིས་བྱས་ནས་ང་རང་ཡི་གེ་ཅིག་བྲིས་བཞག་ཡིན། ཨ་ནི་ག་རེ་ཟེར་ན། བོད་ཡིག་བོད་སྐད་སྦྱོང་མཁན་དེ་ཚོ་དཔེ་མི་སྲིད་པའི་ཡག་པོ་རེད་ཟེར་ཅིག་བྲིས་བཞག་ཡིན། ག་རེ་ཟེར་ན་དེའི་ཕྱི་རྒྱལ་གྱི་སྐད་ཅོག་དེ་ཚོ་བོད་ཡིག་བོད་སྐད་འབྲི་མཁན་དེ་ཚོ་དཔེ་ཡག་པོ་རེད། ཨ་ནི་ང་རང་ཡུ་ཊུབ་ནང་ལ་དེ་ཀློག་བཞག་ཅོག་དེ་ཕར་ཤེར་ཅིག་བྱས་ཕེ་སི་བུག་ནང་ལ་དེ་འདྲ་བཞག་བཞག་ཡིན། མི་གཅིག་གིས་དེ་ལབ་བཞག་འོ་དེ་འདྲ་ལ། ཨ་ནི། ཁོ་ཚོ་ད་བོད་ཀྱི་དོན་དག་ལ་ལས་ཀ་ཅིག་ལས་པ་ཡིན་ན། ཨ་ནི་དཔེ་མི་སྲིད་པའི་ཡག་པོ་རེད། ཨ་ནི་ལས་ཀ་གཅིག་མ་བྱས་ན། བོད་སྐད་ཆུ་རྒྱུག་རྒྱུག་ཐོག་ཨ་ནི་ཅིག་ད་ལྟ་དེ་བོད་ཡིག་མེ་འབར་འབར་ཀློག་བྱས་ན་ཕན་ཐོགས་གང་ཡོད་མ་རེད་ཟེར་བྲིས་ཡོད་དེ་འོ་དེ་བ་ལ། ཁོ་རང་ཁོ་རང་ལྟ་གྲུབ་ཅིག་རེད་བ། ཡ་ཡོ་ལྟ་གྲུབ་ཅིག་རེད་བ། ཨ་ནི་ངས་ཕར་དེ་ལ་འདི་ལ་གཅིག་བྲིས་ཁོ་རང་ལ། ཨ་ནི་བོད་ཡིག་བོད་སྐད་གཅིག་མ་ཤེས། ཨ་ནི་བོད་ཀྱི་རིག་གཞུང་དང་ཆོས་ལ་ཇུས་གཏོགས་ཁྱོན་ནས་མ་བཏང་ན། རྒྱ་དང་བོད་གཉིས་བར་རྩོད་པ་ག་གེ་ཅིག་ལྷག་ཡོད་མ་རེད། དེ་རྩོད་པ་གེ་ཁོ་ཅིག་ཡོད་མ་རེད་ལ། རྩོད་ནི་རྩོད་ཡ་ཡོད་མ་རེད་ལ། རྩོད་ཡ་ཞེ་ཁོ་རང་ཡོད་མ་རེད་ལ། བོད་ཡིག་གང་ག་མེད་པ་ཆགས། བོད་སྐད་གང་ག་མེད་པ་ཆགས། བོད་པའི་རིག་གཞུང་གང་ག་མེད་པ་ཆགས་སོང་ན། ཨ་ནི་མཉམ་དུ་དེའི་ཐོག་ཁྱོད་རེད་རྩོད་ཡ་ཞིག་གེ་ཡོད་མ་རེད་ལ། ཁྱོད་རང་ལྟ་བ་ཡིན་ན་དེ་ཚོ་ལ་ཁྱོད་ཇུས་གཏོགས་བྱས་མེད་ན་རྩོད་ཡ་གེ་ཡོད་མ་རེད་ལ་ང་ཚོ། ཨ་ནི་ཁོ་དེ་ལས་སྡུག་ག་རེ་སྡུག་སྡུག་ལངས་འདུག་ལངས་རོགས་ཡ་ད། ཨ་ནི་ངས་དེའི་གི་ཤེར་ཅིག་བྱ་ཆོག་ད་ཕར་བཀག་ཨ་ནི་ཡོ་བྱད་གསར་བ་ཅིག་དེ་ལ་ཅིག་བཞག་ཡིན། དགའ་རོགས་ཅིག་བཞག་ཡིན། དགའ་རོགས་དེའི་ཕེ་སི་བུག་གོ་ལ་ད། ཨ་ཁོ་ཡི་གེ་ད་རོགས་གཅིག་པ་གཅིག་རྐྱང་བྲིས་སོང་། ཨ་ནི་ངས་གི་དེའི་ལན་དེ་ལ་དེ་བརྒྱབ་བཞག་ཡིན། ཁོ་རང་གི་ལབ་བྱ་ཆོག་དེ་དེ་ད་ག་རང་རེད་ལབ་ཡིན། ཨ་ནི་ཁོ་ཁུ་སིམ་སིམ་དེའི་སྟེང་དུ་གིས་ཁུ་ལབ་མི་འདུག་ད་ག་རང་རེད། ངས་སྐབས་དེ་ག་སྲིད་བྱས་ན་ཁོ་འདི་ལ་མང་ཙམ་བྲིས་འདུག་ག་ཁོང་ཁྲོ་མང་ཙམ་ལངས་འདུག་ཨ་ནི་ཁོ་རང་ལབ་ཆོག་དེ་ད་ག་རང་རེད་ཨ་ཟེར་དུས། ཨ་ནི་ང་ལ་དྲག་མི་འདུག་ང་ཁོང་ཁྲོ་ལངས་དགོས་ཡ་མི་འདུག་ངེད་ཀྱི་ལྷུག་ལྷུག་ཆགས་ཤག་ད་ག་རང་། འོ་དེ་ཚོ་ཉམས་མྱོང་སྐད་ཆ་རེད། ད་དེ་གོ་ད་དེ་ནོ་ཅི་རེད་ལབ། གང་ག་དེ་ལ་ཁ་གཏད་བཅག་དགོས་ན་ཁ་གཏད་བཅག་ན་ཚར་ཡ་ཡོད་མ་རེད། དེ་ལས་སོ་སོ་གི་ཁོང་ཁྲོ་དེ་མར་ཅིག་བཅག་བཞག་པ་ཡིན་ན་ཨ་ནི་ད་ག་རང་ཚར་འགྲོ་གི་རེད་ལབ་ཡོད་རེད་རོ། ང་ཚོ་མི་མང་པོ་ཅིག་དེ་རོ། སོ་སོ་གི་དབང་ཤེད་བྱེད་མི་གང་ག་སོ་སོ་གི་ཁ་འཕྲོ་འོག་ལ་བསྡད་དགོས་པའི་སོང་འདྲ། སོ་སོ་གི་འདོད་པའི་འོག་ལ་འགྲོ་དགོས་པའི་གི་སོང་འདྲ། ཁ་ལག་ཅིག་ཟ་བ་ཡིན་ན་ད་ཕར་ཕྱོགས་དེ་ལ་འདོད་པ་ཞེ་དྲག་མེད་ཀྱི། ང་དེ་ཟ་གི་མེད། ང་དེ་དགའ་བོ་མེད། ང་དགའ་བོ་མེད་ཟེར་དུས་དེ་ནི་འགྲིག་ཚར་བའི་གི་སོང་འདྲ། དེ་ནུབ་ཕྱོགས་ཀྱི་དབྱིན་ཇིའི་གི་ལྟ་བ་དེ་དེ་འདྲའི་སླེབས་འདུག་བ། ང་དགའ་བོ་མེད་ཟེར་དུས་ད་མཐར་ཐུག་རེད་དོ། ད་ཁོ་ག་རེ་ཟེར་ན་ང་དགའ་བོ་མེད་ལབ་ཟེར་དུས་དེ་ནི་འགྲིག་ཚར་དོ། ད་མཐར་ཐུག་འདྲ་བོ་སླེབས་ཚར་དོ། ཁོ་འགྱུར་བ་ཁྱོན་གཏོང་མི་ལ་འོ་ར། དེ་ཕར་ཕྱོགས་དེ་ང་དགའ་བོ་མེད་ཟེར་ན་དེ་ག་རེ་མ་རེད། ཐག་ཆོད་ས་མ་རེད། མཉམ་དུ་འགྲོ་ཡ་མེད་རོ་ད། ཁོ་ག་རེ་ཟེར་ན། ཁ་ལག་ཅིག་མཉམ་དུ་ཟ་བ་ཡིན་ན་ངེད་གཉིས་ཐུག་པ་ཅིག་གཏོང་ཡ་ཟེར་ན། དེ་ང་ནམ་རྒྱུན་དུ་ཐུག་པ་དགའ་བོ་མེད། ང་ཐུག་པ་དགའ་བོ་མེད་ཟེར་ན། ཨ་ནི་ཀྱེ་དེ་ད་ཚོར་ཐུག་པ་དགའ་བོ་མེད་ན་ག་རེ་ཟ་ཟེར་ན། བག་ལེབ་ཟ་ཟེར་ན། ང་བག་ལེབ་དགའ་བོ་མེད་ཟེར་བ་ཡིན་ན། ད་ངའི་འདོད་པ་རང་དེ་ད་མ་རེད། ཚར་ཚར་མ་རེད། དེ་ལས་ཁོ་ཕར་ཚུར་ཅིག་བསྟུན་བཞག་པ་ཡིན་ན། ཨ་ནི་ག་རེ་བྱས་ན་རེད། ད་འགྲིག་རེད། ད་འགྲིག་རེད་ཟེར་ཡག་སོང་འདྲ་ཅིག་བྱས་བཞག་པ་ཡིན་ན། ང་དགའ་བོ་མེད་ཟེར་དེ་གྲུབ་ཀྱི་མཐར་ཐུག་འདྲ་བོ་བཀུག་བཞག་པ་ཡིན་ན་ཏག་ཏག་དེ་མ་རེད་པས་སོ། དེང་སང་གི་དུས་ལ་དེ་དཔེ་ཤུགས་ཆེན་པོ་འདུག་ང་དེ་དགའ་གི་མེད་ཟེར་དུས་ཨ་ནི་ད་རོ་རེད་ཤག་དེ་ནི་རྦད་དེ་ད་ཐོག་ཁོ་རང་ཆགས་ཚར་ཤག་དེ་མ་དགའ་བའི་རྒྱུ་མཚན་དེ་གཟུགས་པོ་གནོད་གི་རེད། དེ་ཅིག་ཅིག་ཅིག་རེད་ཤག་འདི་གཉིས་གཉིས་རེད་ཤག་ལབ་ན་རྒྱུ་མཚན་ཅིག་རེད་བ། ད་ཁོ་རྒྱུ་མཚན་ཅིག་རེད་བ། ཁོ་ག་རེ་ཟེར་ན་འདིའི་གཟུགས་པོ་གནོད་གི་རེད། འདིའི་ནང་ལ་ཚྭ་མང་པོ་བཅག་ཤག་འདིའི་ནང་ལ་ཞག་ཚི་བཅད་ཤག་འདིའི་ནང་ལ་གོང་འདི་གོང་ཆེན་པོ་རེད་ཤག་ལབ་ན་རྒྱུ་མཚན་ཅིག་རེད་བ། གཉིས་ཀ་བསམ་བློ་ཐོངས། ང་དགའ་བོ་མེད་ལབ་ཙང་ད་ད་ཐོག་ཆགས་སོང་། ད་ཨ་ནི་ཡོང་ཡ་ཞེ་དྲག་ཡོད་མ་རེད་བ། འོ་འདི་སྐད་ཆ་དེ་ཚོ་རེད་ད་དེ་ཚོ། ཞེས་ད་ཚིག་འགྲེལ་རྒྱག་ཡོད་རོ། གང་ཟག་ལྔ་བ་ཅིག་ཞེས། རང་གིས། ད་འདི་ཚིག་དེ་ཚོ་ལ་གོ་རྒྱུ་གཏོང་རོ། གིས་ཟེར་བ་དེ་ལ་ང་ཚོ་སུམ་རྟགས་སྦྱོང་བསྡད་མཁན་ཡིན་པ་ཡིན་ཙང་། གིས་ཟེར་བ་དེ་ལ་རྣམ་དབྱེ་གསུམ་པ་བྱེ་བྲག་ཟེར་བ་དེ་གི་གོ་རྒྱུ་གཏོང་རོ། རང་གིས་འགྲོ་བ་རྣམས་ལ་ཁོང་ཁྲོ་བ་སོགས་པ་འགོག་པའི་སེམས་ཀྱི་གོམས་པ་ཡོངས་སུ་རྫོགས་པ་དེ་བཟོད་པའི་ཕར་ཕྱིན་རྫོགས་པ་ཡིན་ཅེས། ད་འདི་ག་ལ་བོར་ཟེར་ན་རོ། རང་གིས་འགྲོ་བ་རྣམས་ཁོང་ཁྲོ་བ། ཁོང་ཁྲོ་བ་སོགས་པ་ཟེར་ལབ་འོང་དུས། ཁོང་ཁྲོ་སློང་བ་ཟེར་ལབ་རོ། འདི་ཚིག་འདིའི་ནང་ལོགས་ག་རེ་ཟེར་ན་ཁོང་ཁྲོ་བ་ལ་སོགས་པ་ཟེར་ན་མ་ཟེར་ན་ཁོང་ཁྲོ་སློང་བ་ཟེར་ལབ་རོ། རོ་སོ་སོ་གི་མི་གཞན་དག་ཁོང་ཁྲོ་སློང་བ་དེ་འགོག་པའི། འགོག་ཟེར་དུས་སི་ཊོབ་བྱེད་པ་ལབ་རོ། སོ་སོ་གི་སི་ཊོབ་ག་རེ་བྱེད་དགོས་རེད་ཟེར་ན། make དེ་ག་ལབ་དགོས་རེད། make other be angry ཟེར་ཡ་བརྗོད་རོ། འོ་དེ་འདྲའི་བྱེད་ཡ་སི་ཊོབ་ཅིག་བྱེད་ཐུབ་པ་ཡིན་ན་རོ། དེ་སི་ཊོབ་བྱེད་ཐུབ་པ་ཡིན་ན་སོ་སོ་མི་གཞན་དག་ཁོང་ཁྲོ་ལངས་ཡ་དེ་བཀག་ཐུབ་པ་ཡིན་ན་ཨ་ནི་བཟོད་པའི་ཉམས་ལེན་དེ་ཆགས་བསྡད་ཡོད་རེད་ཟེར་རོ། ག་རེ་ཟེར་ན་འདི་རེད་དོ། རང་གི་འགྲོ་བ་རྣམས་ལ་ཟེར། འགྲོ་བ་རྣམས་ཟེར་དུས་འགྲོ་བ་གཞན་དག་བྱེད་རོ། ཁོང་ཁྲོ་བ་ལ་སོགས་པ་ཟེར་རོ། མི་གཞན་དག་ཁོང་ཁྲོ་སློང་ཡ་ལ་སོགས་པ་ཟེར། འགོག་པའི་སེམས་ཀྱིས། ད་འགོག་པའི་སེམས་ཟེར་དུས་ད་ཁོང་ཁྲོ་མི་སློང་གོ་བསམ། འགོག་ཟེར་བ་ད་བཀག་པ་རོ། སི་ཊོབ་ལབ་ར་ང་ཚོ། ད་མི་གཞན་དག་ཁོང་ཁྲོ་མི་སློང་གོ་བསམ་པ་དེ་རོ། དེ་འདྲའི་བསམ་མནོ་དེ། གོམས་པ་ཡོངས་སུ་རྫོགས་པ་གོམས་འདྲིས་བསྟེན་བྱེད། ད་མི་གཞན་དག་ཁོང་ཁྲོ་སློང་ཡ་མི་འདུག་ད། ད་ཁོང་ཁྲོ་སློང་ན་ཆོ་མི་འདུག་ད་བསམ་བྱེད། གཅིག་བསམ། གཉིས་བསམ། ཨེ་འདྲའི་བསམ་བློ་ཡོང་ནས་ཡོང་དུ་གཏོང་། ཨ་ནི་མི་གཞན་དག་གི་ཚུར་ཁོང་ཁྲོ་ཟ་ན་ད་ཕར་ལན་སློག་ཡ་མི་འདུག་ད་དེ་ཡག་པོ་མི་འདུག་བསམ། ཕར་ཁོང་ཁྲོ་ཁྱོན་ནས་མ་ཟ་བ་དེ་འདྲའི་ཅིག་བཟོད་པ་སྒོམ་པ་དེ་ཡོངས་སུ་རྫོགས་པ་དེ་བཟོད་པའི་ཕར་ཕྱིན་རྫོགས་པ་ཡིན་ཅེས། བཟོད་པའི་ཕ་རོལ་ཏུ་ཕྱིན་པ་རྫོགས་ལབ་འོང་དུས་ཚུར་ག་རེ་བྱས་པ་ཡིན་ན། ད་ཕར་ཁོང་ཁྲོ་མི་སློང་། ད་ཁོང་ཁྲོ་མི་སློང་ཟེར། སོ་སོ་ཕར་ཁོང་ཁྲོ་མི་སློང་། ཚུར་ག་རེ་བྱས་ན་ད་ཁོང་ཁྲོ་སློང་ཕར་སློང་ཡ་མི་འདུག་ད་ང་ཁོང་ཁྲོ་བྱེད་ཡ་མི་འདུག་ཟེར། དེ་འདྲའི་གོམས་པ་དང་གོམས་པ་དང་གོམས་པ་དང་ཉི་མ་གཅིག་ལ་མི་གིས་སོ་སོ་ལ་ག་རེ་ལབ་སོང་བ་ཡིན་ན་ཁོང་ཁྲོ་ག་ཚོད་སློང་སོང་ན་ཁོང་ཁྲོ་ལངས་ཡ་མེད་པ་ཆགས་སོང་ན་ཨ་ནི་བཟོད་པའི་ཕ་རོལ་ཏུ་ཕྱིན་པ་ཟེར་བ་དེ་སོ་སོའི་རྒྱུད་ལ་སྐྱེས་རེད། ཁྱོད་རང་བཟོད་པའི་ཕར་ཕྱིན་ཉམས་ལེན་ཡོངས་སུ་རྫོགས་པ་དེ་བྱེད་ཐུབ་རེད་ཟེར། ད་དེ་དུས་ཨ་ནི་དཔེ་ཚིག་ཆུང་ཆུང་ཅིག་ལབ་འོང་དུས་ཁོང་ཁྲོ་ལངས་ཡོང་འདུག་པ་ཡིན་ན་བཟོད་པའི་ཕར་ཕྱིན་རྫོགས་ཡོད་མ་རེད་ཟེར་ད་ཁྱོད་རང་། འདི་ལ། འདི་ཏི་ཞིག་འཁྲུགས་སོང་། འདི་རང་གི་འགྲོ་བ་རྣམས་ལ་ཁོང་ཁྲོ་བ་ལས་ཏེ། མི་གཞན་པ་ལ་ཁོང་ཁྲོ་བསླངས་ལ་རེད་ཀྱི། མི་གཞན་པའི་རྐྱེན་བྱས་ནས་སོ་སོ་ཁོང་ཁྲོ་མ་ཟ་བ་འདི་གོ་དགོས་རེད། རང་གི་འགྲོ་བ་རྣམས་ལ་ཁོང་ཁྲོ་བ་ལ་སོགས་པ་ཟེར། ཨོ་དེ་ཏག་ཏག་རེད་ཤག་རང་གི་འགྲོ་བ་རྣམས་ལ་ཁོང་ཁྲོ་བ་ལ་སོགས་པ་འགོག་པའི་ད་རེད་ཤག་ཁྱོད་རང་ལབ་ཀྱོག་དེ་རེད་ཤག་མི་གཞན་དག་ཅིག་གིས་སོ་སོ་ཁོང་ཁྲོ་སློང་སོང་བ་ཡིན་ན། སོ་སོ་ཁོང་ཁྲོ་དེ་མ་སློང་བ་དེ་ལབ་འདུག་སོ་སོ་ཁོང་ཁྲོ་མ་ཟ་བ་དེ་ལབ་ར། ཁོང་ཁྲོ་མ་ཟ་བ་དེ། སོ་སོ་ཁོང་ཁྲོ་ལངས་ཡོང་བ་དེ་མ་ཅིག་ཀོན་ཊོལ་བྱེད་ཐུབ་པ་དེ། ཀོན་ཊོལ་བྱེད་ཐུབ་པ་དེ། མི་ཤེས། ད་འདི་རེད་བ། མི་གཞན་པ་ལ་དང་པོ་ཁོང་ཁྲོ་ལངས་པ་འདི་ལབ་འོ་མ་ར། ཨོ་མི་གཞན་དག་རེད་མི་འདུག་དཔེར་ན་ད་དེ་ཐག་ཉེ་བོ་འདྲ་བོ་དེ་རེད་མི་འདུག་དེ་ཁྱིམ་ཚང་འདྲ་རེད་མི་འདུག་ད་དོན་དག་རྡོག་རྡོག་དེ་ཚིག་ཁོ་རང་ག་ལབ་འདུག་ཟེར་ན་ཨེ་འདྲ་ཅིག་ལབ་འདུག་སོ་སོ་མི་གཞན་དག་ལ་ཁོང་ཁྲོ་ལངས་ཡག་དེ་བཀག་ཐུབ་པ། ཨ་ནི་གོམས་པ་ཡང་ནས་ཡང་དུ་བསྟེན་ཐུབ་པ་ཡིན་ན་བཟོད་པའི་ཕ་རོལ་ཏུ་ཕྱིན་པའི་གི་ཉམས་ལེན་དེ་བྱེད་ཐུབ་པ་རེད་ལབ་འདུག་ད་ཁྱོད་ག་རེ་བྱས་ནས་མི་གཞན་དག་ལ་ཁོང་ཁྲོ་ལངས་ཡག་དེ་བཀག་ཡོད་ཟེར་བ་ཡིན་ན། ཕར་ཕྱོགས་དེ་མ་འགྲིག་པ་ཅིག་བྱས་པ་ལ་བརྟེན་ནས་ཁོ་ཁོང་ཁྲོ་ལངས་རོགས་དང་པོ་བཀག་དགོས་པའི་རྒྱུ་མཚན་དེ་རེད་བ། གཞན་ད་ག་ཚོད་ཁོང་ཁྲོ་ལངས་མ་རོགས་ཁོ། ཕར་ཕྱོགས་དཔེར་ན་འདི་ཅིག་ཡོད་རེད་ངེད་ཚོ། ཁོང་ཁྲོ་སློང་མཁན་མེད་ན། བཟོད་པ་སུ་ལ་སྒོམ་ཟེར་ཡ་ཅིག་ཡོད་རེད་བོད་པའི་སྐད་ནང་ལོགས་ལ། ཁོང་ཁྲོ་སློང་མཁན་མེད་ན་བཟོད་པ་སུ་ལ་སྒོམ་ཟེར་བ། བཟོད་པ་ཟེར་བ་དང་སྒོམ་པ་ལ་ཁོང་ཁྲོ་སློང་མཁན་ཅིག་དགོས་ཀྱི་ཡོད་རེད་ཟེར་ལབ་པ་རེད། དེ་ལ་སོ་སོ་ཁོང་ཁྲོ་དེ་ཁོན་ཊོལ་བྱེད་ཐུབ་པ་ཡིན་ན་ཨ་ནི་བཟོད་པའི་ཕར་ཕྱིན་གྱི་ཉམས་ལེན་དེ་ཡོངས་རྫོགས་པ་རེད་ཟེར་ལབ་འདུག་ད་ཁོང་ཁྲོ་དེ་དང་པོ་ལངས་འོང་དུས་མི་གཞན་དག་ཅིག་མ་འགྲིག་པ་འདྲ་བོ་ཅིག་བྱས་ཡོད་ཀྱི་རེད། ད་ཁོང་ཁྲོ་ལངས་དགོས་པ་དེ་འོ་འདི་ཨ་ནི་བཀག་པ་དེ་ཟེར་རེད་ཤག་ད་གཞན་ལ་ཁོང་ཁྲོ་མི་ལངས་པ་ཟེར་ལབ་པ་རེད། ད་དོན་དག་རྡོག་རྡོག་སོ་སོའི་ཁོང་ཁྲོ་དེ་ཁོན་ཊོལ་བྱེད་ཐུབ་པ་དེ་ཨ་ནི་བཟོད་པའི་ཕར་ཕྱིན་གྱི་ཉམས་ལེན་ཟེར་ལབ་རེད། ཁོན་ཊོལ་སུ་ལ་ཁོང་ཁྲོ་ལངས་ཡོད་རེད་ཟེར་ན་མི་གཞན་དག་ལ་ཁོང་ཁྲོ་ལངས་ར་ཁོན་ཊོལ་བྱེད་ཡག་དེ། གོ་ར་སོང་། ལགས། འོ་འདི་གོ་བ་ལེན་སྟངས་ཀྱི་སྟེང་ནས་མཚམས་མཚམས་ལ་གོ་བ་ལོག་པ་འདྲ་ཆགས་འདུག་དེ་ཅི་ལ་ཡ་ད་ཏག་ཏག་རེད་ཤག་ཡག་པོ་འདུག་ག་རེ་ཟེར་ན་སོ་སོ་ཁོང་ཁྲོ་དེ་ཁོན་ཊོལ་བྱེད་པ་དེ་བཟོད་པའི་ཕར་ཕྱིན་གྱི་ཉམས་ལེན་ཟེར་ལབ་རེད། གཞན་ལ་ཁོང་ཁྲོ་ལངས་པ་དེ་དེ་ཅི་རེད་བ། གོམས་པ་ཡོངས་སུ་རྫོགས་པ་དེ་བཟོད་པའི་ཕར་ཕྱིན་གྱི་རྫོགས་པ་ཡིན་ཕྱིར། བཟོད་པའི་ཕར་ཕྱིན་གྱི་ཉམས་ལེན་རྫོགས་ཟེར་བ་དེ་ག་འདྲས་ཅིག་ལ་རྫོགས་ཟེར་ལབ་དགོས་རེད་ཟེར་བ་ཡིན་ན། སོ་སོ་མི་གཞན་ལ་ཁོང་ཁྲོ་ལངས་པ་དེ་ཁོན་ཊོལ་བྱེད་ཐུབ་པ་དེ་ལ་བཟོད་པའི་ཕར་ཕྱིན་གྱི་ཉམས་ལེན་རྫོགས་ཟེར་ལབ་རེད་ཟེར་རོ། སོ་སོ་མི་གཞན་དག་ལ་ཁོང་ཁྲོ་ལངས་པ་ཁོན་ཊོལ་བྱེད་ཐུབ་འདུག་ན་ཨ་ནི་སྟངས་འཛིན་བྱེད་ཐུབ་འདུག་ན་དེ་ལ་བཟོད་པའི་ཕར་ཕྱིན་གྱི་ཉམས་ལེན་རྫོགས་ཟེར་ལབ་རེད། དེ་མ་གཏོགས་པ་ལ་རོ། དེ་ལས་གཞན་པ་གོ་བ་ལོག་པ་རྒྱག་ནས། སྐྱེ་དགུ་མཐའ་དག་མི་སྲུན་པའི་བློ་དང་བྲལ་མི་དགོས་པ་ཡིན་པས་རོ། ད་ཕར་ཕྱོགས་ཀྱི་མི་དེ་གང་ག་དེ་ལ་སོ་སོ་ལ་མི་དགའ་བའི་མི་གང་ག་དེ་ལ་མེད་པ་བཟོ་ཡ་རེད་ཟེར་ན། དེ་བཟོ་ཐུབ་ཡ་ཡོད་མ་རེད། དེ་དང་སེ་པ་རེཊ་བྱ་ཡ་རེད་ཟེར་ན་དེ་བྱ་ཡ་ཡོད་མ་རེད་ཟེར་གྱི་རོ། རོ། མི་སྲུན་པ་ཟེར་དུས་ཕར་ཕྱོགས་དང་ཁོང་ཁྲོ་སློང་མཁན་དང་ཨ་ནི་ཅིག་སྣང་བ་མ་འགྲོ་བ་སུན་པོ་བཟོ་བསྡད་མཁན་དེ་ཚོ་དང་སེ་པ་རེཊ་བྱེད་ཡ་རེད་ཟེར་ན་དེ་བྱེད་ཡ་ཡོད་མ་རེད། སོ་སོའི་ཁོང་ཁྲོ་དེ་ཁོན་ཊོལ་བྱེད་ཡ་རེད་མ་གཏོགས་པ་ལ་འདི་ཚོ་དེ་མེད་པ་བྱེད་འགྲོ་ཡ་ཡོད་མ་རེད། དེ་ཡོད་མ་རེད། དཔེར་ན་ང་བོད་ལ་དགྲ་འདྲ་བོ་བྱུང་ན་རྒྱ་གར་ལ་བྲོས་ཡོང་བ་བྱེད། ངེད་ཚོ་དེ་འདི་འདྲའི་མང་པོ་ཡོད་རེད་རོ། ལུང་པ་ད་ལྟ་སྐྱབས་བཅོལ་མང་པོ་ཞེ་པོ་ཅིག་དེ་རེད་བ། སྐྱབས་བཅོལ་མང་པོ་ཞེ་པོ་ཅིག་སོ་སོ་ལུང་པ་དེ་ལ་དཀའ་ངལ་འཕྲད། ཨ་ནི་ཅིག་དགྲ་འདྲ་བོ་ཅིག་མི་འདྲ་བོ་གཟིགས། ཨ་ནི་ལུང་པ་གཞན་དག་ལ་བྲོས་འགྲོ་གི་ཡོད་རེད། ལུང་པ་གཞན་དག་ལ་བྲོས་ཟེར་དུས་དེའི་དགྲ་དེ་མེད་པ་ཆགས་ཏེ་ཡང་ལུང་པ་གཞན་དག་ལ་དགྲ་ཅིག་སླེབས་བསྡད་ཀྱི་རེད། ཁོ་དགྲ་ཆགས་ཡ་ཡིན་རོགས། ཡང་སོ་སོ་གི་སྤྱོད་པ་དེ་དེ་མ་གཏོགས་མེད་པ་ཡིན་ཙང་ཡང་ལུང་པ་གཞན་དག་ཅིག་ལ་བྲོས་པ་ཡིན་ན་ཁོ་དགྲ་ཡོད་ཡོད་རོགས། འོ་དེ་དུས་ཁ་ཁ་བྱེད་ཡ་ཡོད་མ་རེད་ཟེར་རོ། མི་སྲུན་པའི་གི་འགྲོ་བ་ཐམས་ཅད་དང་བྲལ་འགྲོ་ཡ་ཟེར་གྱི་ཡོད་མ་རེད། བྲལ་ཡ་ཡོད་མ་རེད། སོ་སོ་ཁོང་ཁྲོ་དེ་མར་ཁོན་ཊོལ་བྱེད་ཡ་རེད་མ་གཏོགས་པ་ལ་བཟོད་པའི་ཕར་ཕྱིན་གྱི་ཉམས་ལེན་ཡོངས་སུ་རྫོགས་པ་རྫོགས་ཟེར་དུས་སོ་སོ་དགྲ་ཁ་གཏད་དང་ཁ་ཁ་བྲོས་འགྲོ་ཡ་ཅིག་དང་འདི་ཚོ་མེད་པ་བཟོ་ཡ་མ་རེད། དེ་མེད་པ་བཟོ་ཐུབ་ཡ་ཡོད་མ་རེད་ལ་ཁ་ཁ་ཆགས་ཐུབ་ཡ་ཡོད་མ་རེད། ལ། དགོངས་དག་ལ། ད་ལྟ་དེ་ལ་མི་སྲུན་ལ་འདི་བ་སྔོན་འཇུག་དེ་མི་འདུག་ཨ། སྒང་དེ་ལ་བ་སྔོན་འཇུག་འདུག་ཡིན་ནའི་དོན་དག་གཅིག་པ་རེད། དེ་དོན་དག་གཅིག་པ་གཅིག་གྱུར་རེད། དོན་དག་གཅིག་པ་འགྲོ་རེད། སེམས་ཅན་མི་སྲུན་ཟེར་ལབ་འོང་དུས་མི་སྲུན་པའི་སུ་ལོ་ཟེར་དེ་ཁྱད་པར་ཞེ་དྲག་ཡོད་མ་རེད་འདི་ཚོ། གཅིག་པ་རེད། Present tense དང་ཨ་ནི་past tense དང་དེ་འདྲའི་གི་མཚམས་མཚམས་ཕར་རྒྱག་རེད། མཚམས་མཚམས་ཕར་རྒྱག་མ་རེད། འདི་ཁྱད་པར་ཞེ་པོ་འགྲོ་གི་མ་རེད། དོན་དག་གཅིག་པ་རེད། མི་སྲུན་པའི་བློ་དང་བྲལ་མི་དགོས་པ་ཡིན་པས། དེ་དང་བྲལ་དགོས་ཡ་ཡོད་མ་རེད། བྲལ་ཐུབ་ཡ་ཡོད་མ་རེད། རེད་བ། དོན་དག་རྡོག་རྡོག་ད་བཟོད་པ་ཟེར་བ་དེ་འགྲེལ་བཤད་རྒྱབ་སོང་། བཟོད་པ་ཟེར་བ་དེ་འགྲེལ་བཤད་ཆ་ཚང་དེ་ནི་ཚར་རེད། བཟོད་པ་ཟེར་བ་དེ་འགྲེལ་བཤད་ག་འདྲས་རྒྱབ་འདུག་ཟེར་ན། བཟོད་པ་ཟེར་བ་དེ་ཕར་ཕྱོགས་ཀྱི་དགྲ་དེ་གང་ག་གཏོར་ཡག་རེད་པས་ཟེར་ན་དེ་གཏོར་ཡག་མ་རེད། དེ་གཏོར་ཐུབ་ཡག་ཡོད་མ་རེད། བཟོད་པའི་ཕར་ཕྱིན་འགྲོ་ཡག་ལ། ཚིག་དང་པོ་དེའི་སྡེ་ཚན་དེ་བྱས། ཚིག་གཉིས་པ་དེའི་སྡེ་ཚན་དེ་ག་རེ་ཟེར་ན། ཨ་ནི་དགྲ་དེ་དང་ཁ་ཁ་ཆགས་འགྲོ་ནས་བྲོས་འགྲོ་ཡག་འདྲ་བོ་ཅིག་རེད་པས་ཟེར། དེ་མ་རེད། ཁྱོད་རང་བྲོས་ཐུབ་ཡག་ཡོད་མ་རེད། བྲོས་ས་ཞིག་ཡོད་མ་རེད། འོ་ན་ག་རེ་བྱེད་ཡག་རེད་ཟེར་ན། སོ་སོ་ཁོང་ཁྲོ་དེ་ཁོན་ཊོལ་བྱེད་ཡག་རང་རེད། ཨ་ནི་སོ་སོ་ཁོང་ཁྲོ་དེ་ཁོན་ཊོལ་བྱས་ནས་དེ་གོམས་པ་བསྟེན་ནས་ཕར་ཕྱོགས་ཀྱི་དགྲ་དང་ག་ཚོད་ཡོད་པ་ཡིན་ན་སོ་སོ་གི་སེམས་ཀྱི་སྟེང་ནས་དགྲ་མེད་པ་དེ་བཟོ་ཡག་རེད། སེམས་ནང་ལོགས་ལ་མེད་པ་བཟོ་ཡག་རེད་མ་གཏོགས་འདི་ཚོ་ཕར་ཚུར་ཕི་ཟི་ཀལ་དེ་ཁ་བཟོ་ཐུབ་ཡག་ཡོད་མ་རེད། ད་དེ་བཟོད་པ་ཟེར་བ་དེ་ལ་འགྲེལ་བཤད་བརྒྱབ་རེད། བཟོད་པའི་ངོ་བོ་ཟེར་བ་ག་འདྲ་རེད་ཟེར་ན་དེ་འདྲ་ཅིག་རེད་ཟེར་གྱི་རེད། དགྲ་དང་བྲོས་འགྲོ་ཡག་མ་རེད། དགྲ་གཏོར་ཡག་མ་རེད། ཨ་ནི་དགྲ་དེ་ལ་སླེབས་ཡོང་དུས་མ་དགའ་བ་མི་གཅིག་སླེབས་ཡོང་དུས་དེ་ལ་ཁོང་ཁྲོ་མ་ལངས་པ་དེ་བཟོད་པ་ཟེར་ལབ་རེད། བཟོད་པ་ཟེར་བ་དེ་འདྲ་ཅིག་ལབ་རེད། དེ་རྩ་ཆེ་དེ་ཚད་ལྟ་བུ། ད་གཉིས་པ་ཁོང་ཁྲོ་ཟེར་བ་དེ་ལ་སྡིག་པ་ག་འདྲ་ཡོད་རེད་ཟེར་ན། ཁོང་ཁྲོ་ཟེར་བ་དེ་ཡོང་ན་ག་ཡོད་རེད། ད་སྡིག་པ་ག་རེ་ཡོད་རེད་ཟེར་ན། ཞི་བ་ལྷས། སྤྱོད་འཇུག་ལས་རེད་འདུག་བསྐལ་པ་སྟོང་དུ་བསགས་པ་ཡི། དགྱེས་དང་བདེར་གཤེགས་མཆོད་ལ་སོགས། ལེགས་སྐྱེས་གང་ཡིན་དེ་ཀུན་ཀྱང་། ཁོང་ཁྲོ་སྐྱེས་ཀྱིས་འཇོམས་པར་བྱེད། ལབ་རེད་རོ། ད་དེ་དཔེ་ད་གལ་ཆེན་པོ་དེ་མི་དེ་ཚོ་མང་ཆེ་ཤོས་ཀྱིས་བློ་ལ་སྐྱོ་ཡ་ཡོད་རེད། དེ་ཚེ་འདི་མང་ཆེ་ཤོས་བློ་ཅིག་ལ་སྐྱོ་ཡ་རེད། བཟོད་པའི་གི་ཕན་ཡོན་ཟེར་དགོས་ན་དེ་འདྲ་བྱས་ཡོད་རེད་རོ། ཁོང་ཁྲོ་གི་ཉེས་དམིགས་ཟེར་དགོས་ན། བསྐལ་པ་སྟོང་ཕྲག་མང་པོ་ལ་བསགས་བྱ་ཆོག་བསྐལ་པ་ཟེར་ཡ་དེ་ཨི་ཡན་ཟེར་ཡ་གི་ལབ་འདུག་ངེད་ཚོ་ད་ལྟ་གྲངས་ཀ་ད་རྩི་ཁག་པོ་ཞེ་པོ་ཅིག་འདུག་དེ། བསྐལ་པ་སྟོང་ཕྲག་ལ། དའོ་ས་ཀ་བཏགས་སྐ་ལ་བསྐལ་ཟེར་ན་དུས་ཚོད་ལབ་རེད་རོ། ས་ཀ་བཏགས་སྐ་ལ་སྐལ་ཟེར་ན་བསྐལ་པ་བཟང་པོ་ཟེར་ཡ་དེ་རེད་རོ། ངེད་ཚོ་མི་བསྐལ་བཟང་བསྐལ་བཟང་ཟེར་ཡ་ཡོད་དེ། བསྐལ་པ་སྟོང་དུ་བསགས་བཞག་པའི་གི་སྦྱིན་པ་གཏོང་བྱ་བ་བྱེད། སྦྱིན་པ་གཏོང་བ་བྱེད་རོ། མི་ལ་ངེད་ཚོ་གི་སྦྱིན་པ་གཏོང་བྱེད། བདེར་གཤེགས་ལ་མཆོད་པ་ཟེར། བདེ་བར་གཤེགས་པ་ཟེར་དུས་སངས་རྒྱས་རེད་བ། བདེ་བར་གཤེགས་པ་ཟེར་དུས་སངས་རྒྱས་ལ་མཆོད་པ་ཕུལ་བ་བྱེད། ཨ་ནི་སྦྱིན་པ་གཏོང་བའི་གི་བསོད་ནམས་ཡང་ཡོད་ཀྱི་རེད་ཟེར་རོ། བསྐལ་པ་མང་པོ་བསྐལ་པ་སྟོང་ཕྲག་མང་པོ་ལ། སངས་རྒྱས་ལ་མཆོད་པ་ཕུལ་བའི་གི་བསོད་ནམས་ཡང་ཡོད་ཀྱི་རེད་ཟེར་བ་ཁྱོད་རོ། བསྐལ་པ་སྟོང་ཕྲག་མང་པོ་ལ། ལེགས་སྐྱེས་ཟེར་དུས་དེ་ཚོ་ལེགས་པར་སྐྱེས་པ་ཟེར་ལབ་རོགས། ངེད་ཚོ་འདི་ལ་མི་འདོད། ངེད་ཚོ་གུཌ་ཊའིམ་ནང་གི་ལ་མི་འདོད། ཡག་པོ་བྱས་ཤག་ཟེར་ཡ་དོ། དབྱིན་ཇི་སྐད་དུ་འོ་དེ་ཡག་པོ་གྱི་ལེགས་སྐྱེས་བྱས་ཤག་ཅོ། གང་ཡིན་དེ་ཀུན་ཀྱང་ད་ག་རེ་དང་ག་རེ་ཡིན་ན་འགྲིག་རེད། ཁྱོད་རོ་མཆོད་པ་ཕུལ་ན་འགྲིག་རེད། ཞལ་འདོན་སྐྱོར་ན་འགྲིག་རེད། སྒོམ་རྒྱག་ན་འགྲིག་རེད། ཨ་ནི་སྦྱིན་པ་གཏོང་ན་འགྲིག་རེད། གང་ཅི་གང་ལྟར་ཀྱང་ཁོང་ཁྲོ་གཅིག་གིས་འཇོམས་པར་བྱེད་ཤག་རེད། དེ་ཚོ་གང་ག་དེ་ལ་མི་གཞན་དག་ཅིག་ལ་ཁོང་ཁྲོ་གཅིག་ཟ་བ་ཡིན་ན་ཐམས་ཅད་མེད་པ་བཟོ་ཤག་རེད། ཨ་ནི་ཁོང་ཁྲོ་གི་ཉེས་དམིགས་ཟེར་བ་དེ་ད་དེ་རེད། ཁོང་ཁྲོ་ལས་དེ་རེད་བ། བཟོད་པ་འདྲ་བའི་དཀའ་ཐུབ་མེད། ཨ་ནི་ཁོང་ཁྲོ་འདྲ་བའི་སྡིག་པ་མེད་ཟེར་ལབ་རོ། དགེ་ལགས། དགེ་ལགས་དགོངས་དག་གོ། ང་དེ་གང་གི་དེ་གསལ་པོ་བྱུང་མ་སོང་། དགོངས་དག་ག་རེ། དེ། སྐྱེ་དགུ་མཐའ་དག་མི་སྲུན་པའི་བློ་དང་བྲལ་མི་དགོས་པ་ཡིན་ལབ་ན་ག་རེ་གསུངས་པ། སྐྱེ་དགུ་མཐའ་དག་སྐྱེ་དགུ་མཐའ་དག་སྐྱེ་དགུ་སྐྱེ་བ་དགུ་ཟེར་དུས་འགྲོ་བ་སེམས་ཅན་ལ་འོ་རོ། འགྲོ་བ་སེམས་ཅན་ཐམས་ཅད་ལ་འོ་རོ། སྐྱེ་དགུ་ཟེར་བ་དེ་འགྲོ་བ་སེམས་ཅན་མིང་རེད་བ། ཨ་ནི། མི་བཟོད་པའི་བློ་དང་བྲལ་དགོས་པ་མ་ཡིན་ཟེར་ལབ་འོང་དུས་ད་ཕར་ཕྱོགས་དེ་སྡུག་ཅག་འདྲ་བོ་མཐོང་དེ་ཡ་གཅིག་ད། སྐྱེ་དགུ་མཐའ་དག་མི་སྲུན་པའི་འདི་རེད་འདུག་རྫོགས་པ་ཡིད་ཆེས། སྐྱེ་དགུ་མཐའ་དག་མི་སྲུན་པའི་བློ་དང་བྲལ་མི་དགོས་པ་ཡིན་པས། ད་ཕར་ཕྱོགས་དེ་འདི་མིན་འགྲོ་ཕལ་ཆེར། སྐྱེ་དགུ་མཐའ་དག་མི་སྲུན་པའི་ཟེར་ལབ་འོང་དུས་སྡུག་ཅག་མཐོང་ཡག་གི་བློ་དེ་དང་བྲལ་བ་ཡོད་མ་རེད་ཟེར་ཡག་ཅིག་ད་ང་ཚོ་དེའི་རེད་བ། དེ་འདི་འདྲ་ཡིན་ས་རེད། དཔེར་ན་དེ་མི་སྲུན་པ་ཟེར་དུས་སོ་སོ་ལ་ཁོང་ཁྲོ་སློང་མཁན། སོ་སོ་ལ་སྡུག་ཅག་འདྲ་བོ་ཅིག་ད་དེ་མིག་གིས་མ་མཐོང་ན་ཨ་ནི་དེ་འཛིན་པའི་གི་བློ་དེ་མེད་པ་ཆགས་འགྲོ་གི་རེད་བ། ཨེ་རེད། སྐྱིད་སྡུག་བྱས་པ་ཡིན་ན། དེ་འདྲའི་གི་ཐབས་ལམ་བསྟེན་ཡག་རེད་ཟེར་ན་དེའི་ཐབས་ལམ་དེ་བསྟེན་ཡག་མ་རེད་ཟེར། མི་སྲུན་པ་དེ་ཡོད་ན་ཡང་མི་སྲུན་པའི་གི་གང་ཟག་དེ་མཐོང་ཐོག་གི་སོ་སོ་ཁོང་ཁྲོ་དེ་ཁོན་ཊོལ་བྱེད་ཡག་རེད་ཟེར། ད་ག་རང་མ་ཁོན་ཊོལ་བྱེད་ཡག་རེད་མ་གཏོགས་པ་ལ། དེ་ཐོག་ཁ་ཁ་བྲལ་གྱི་དེ་མཐོང་བའི་གི་བློ་དེ་མེད་པ་བཟོ་ཡག་རེད་ཟེར་ན་དེ་མ་རེད་ཟེར། སྐྱེ་དགུ་མཐའ་དག་མི་སྲུན་པའི་བློ་དང་ཟེར་བ། སྐྱེ་དགུ་མཐའ་དག་མི་སྲུན་པའི་བློ་ཟེར་ལབ་འོང་དུས་ཨ་ནི་ཕི་ལ་མི་ལ་དགྲ་བཟོ་མཁན་འདྲ་བོ་དེ་སྡུག་ཅག་རེད་ཤག་འདི་གཅིག་གཅིག་རེད་ཤག་བསམ་པའི་གི་བསམ་བློ་དེ་མེད་པ་བཟོ་ནས་ཁ་ཁ་འགྲོ་བྱས་ནས་ཨ་ནི་ཀྱི་གང་ག་གཟིགས་ཀྱི་མེད་པ་ཅིག་གཟིགས་བྱ་བ་ན་སྐྱིད་སྡུག་མེད་པ་ཆགས་འགྲོ་གི་མ་རེད། ཨ་ནི་མི་སྲུན་པ་ཕི་ལ་མི་དེ་དཔེ་སྡུག་ཅག་ཞུ་ཡིན་དང་ང་ག་དུས་ཡིན་ན་སུན་པོ་ཞུ་སོང་ནས་དེ་མི་དེ་གཟིགས་བྱ་བ་ཡིན་ན། ཨ་ནི་མི་སྲུན་པའི་མི་དེ་འཛིན་པའི་གི་བློ་དེ་མེད་པ་ཆགས་འགྲོ་གི་རེད། ཨ་ནི་དེ། མི་སྲུན་པའི་བློ་ལབ་ན་ད་མི་གཞན་པ་ཅིག་ལ་མ་དགའ་བའི་བློ་དེ་གསུང་གི་ཡོད་རེད་བ། མ་དགའ་བ་འཛིན་པའི་བློ། ཨ་ནི་བློ་འདི་དང་བྲལ་མི་དགོས་པ་ཡིན་ལབ་ན་ག་རེ་གསུང་གི་ཡོད། དེ། བྲལ་མི་དགོས་པ་ཡིན་པས། ད་ཕི་ལ་བྲལ་མི་དགོས་པ་ཟེར་ལབ་འོང་དུས་དེ་འདྲའི་གི་ཕི་ཁོང་ཁྲོ་སློང་མཁན་གི་མི་དེ་གཟིགས་བྱ་བ་ཡིན་ན། ཨེ་རེད། ཨ་ནི་མི་སྲུན་པ་འཛིན་པའི་བློ་དེ་མེད་པ་ཆགས་འགྲོ་གི་རེད། མི་དེ་བསད་བཞག་པ་ཡིན་ན་ལ། མི་སྲུན་པ་འཛིན་པའི་བློ་དེ་མེད་པ་ཆགས་འགྲོ་གི་རེད། ལགས། ཨེ་རེད། དེ་འདྲ་བྱེད་ཡག་མ་རེད་ཟེར། མི་སྲུན་པ་དེ་མཐོང་གི་མཐོང་གི་སོ་སོ་ཁོང་ཁྲོ་དེ་ཁོན་ཊོལ་བྱེད་ཡག་རེད་ཟེར། ལེ་ལེ་ལེ་ལེ། མི་སྲུན་པ་དེ་མེད་པ་བཟོ་ན་སོ་སོ་བློ་དེ་མེད་པ་བཟོ་ཡག་མ་རེད། མི་སྲུན་པ་མཐོང་གི་མཐོང་གི་སོ་སོ་བློ་དེ་སྦྱོང་བརྡར་སྤྲད་དགོས་ཡོད་རེད་ཟེར། ལེ་ལོ་ད་ལེ་ལེ་ད་ཅི་ལེ། ཨོ། དྲི་བ་གཏོང་གཏོང་བྱས་ན་ཡག་པོ་འདུག་ར། གོ་བ་མཚམས་མཚམས་ཆ་ཚང་རག་མ་རེད། ཆ་ཚང་རག་ན། ཡང་ཏོག་ཙམ་གཟེ་བོ་གཟེ་བོ་ཕར་ལབ་ཚུར་ལབ་བྱས་པ་ཡིན་ན། མི་མང་པོ་ལ་ཕན་ཐོགས་འདུག་རྒན་ལགས། དགོངས་དག་ད་ལྟ་འདི་སོ་སོ་གི་མ་དགའ་ས་ཅིག་ཡོད་ཀྱི་ཡོད་ཀྱི་ལ་ནི་འདི་ཡི་ཕྱོགས་ལ་བཟོད་པ་སྒོམ་ཡས་འདི་གསུང་གི་ཡོད་རེད། དེ་རེད། ཕར་ཕྱོགས་མི་དགའ་བ་དེ་ཡོད་ཡོད་ཀྱི་ལ། ཨ་ནི་སོ་སོ་གི་ཁོང་ཁྲོ་དེ་མར་ཁོན་ཊོལ་བྱེད་ཡ་རེད། ཁོང་ཁྲོ་སློང་མཁན་མེད་ན་བཟོད་པ་སུ་ལ་སྒོམ་ལབ་དོ། ཁོང་ཁྲོ་སློང་མཁན་དེ་མེད་པ་བཟོ་ཡ་མ་རེད་ཟེར། ལགས་སོ། ད་གསལ་པོ་བྱུང་། ད་བྱས་ན། ཀྱེ། ད་དེ་ནས་ལབ་འདུག་ཡུལ་དམ་པ་ལ་ཁོང་ཁྲོ་ཞེས་པས། ད་ཁོང་ཁྲོ་ལངས་ས་དེ་ལ་ཁྱད་པར་ཡོད་རེད་ལབ་པ་རེད་རོ། ཁོང་ཁྲོ་ལངས་ས་དེ་ལ་དེ་ཁྱད་པར་ཡོད་རེད། ད་ལྟ་བསྐལ་པ་སྟོང་དུ་བསགས་པ་ཡི་ཁོང་ཁྲོ་ཅན་གྱིས་འཇོམས་པར་བྱེད་ཀྱི་རེད་ལབ་སོང་། འདི་གི་ཁོང་ཁྲོ་ལངས་ས་དེ་ད་སུ་རེད་ཟེར། བསྐལ་པ་སྟོང་དུ་བསགས་པའི་གི་ཁོང་ཁྲོ་ཅན་གྱིས་འཇོམས་པར་བྱེད་ཟེར་ལབ་དུས་ད་དེ་ཁོང་ཁྲོ་ལངས་ས་དེ་སུ་རེད་ཟེར། གང་ག་རེད་ཟེར། འབུ་གྲོག་མ་ལ་ཁོང་ཁྲོ་ལངས་ན་དེ་མེད་པ་ཆགས་འགྲོ་གི་རེད། ཨ་ནི་མི་ལ་ཁོང་ཁྲོ་ལངས་ན་དེ་ཁྱི་ལ་ཁོང་ཁྲོ་ལངས་ན་དེ་མེད་པ་ཆགས་འགྲོ་གི་རེད། ཁོང་ཁྲོ་ལངས་སའི་གི་ཁྱད་པར་དེ་སུ་ཡོད་ས་རེད་ད་ཟེར་ལབ་པ་རེད། ད་ལྟ་དེ་བསྐལ་པ་སྟོང་དུ་བསགས་པ་ཡི་ཁོང་ཁྲོ་ཅན་གྱིས་འཇོམས་པར་བྱེད་ཟེར་བའི་གི་དེ་ཁོང་ཁྲོ་ལངས་ས་དེ་ག་འདྲ་རེད་ཟེར་ན། ཁོང་ཁྲོ་ཞེས་པའི་དགེ་བའི་རྩ་བ་འཇོམས་པར་ཐམས་ཅད་ཡོད་སྨྲ་བའི་གཞུང་ལས་ཀྱང་བྱུང་ཞེས་ད་དེ་དེ་རེད་བ། ད་དེ་ལ་གལ་ཡོད་མ་རེད། ང་ཚོ་གྲུབ་མཐའ་སྨྲ་བ་དེ་ལ་དབུ་མ་པ་ད་ལྟ་གཞུང་དེ་དབུ་མ་པའི་གཞུང་བཤད་ཡོད་རེད། གྲུབ་མཐའ་སྨྲ་བ་ཟེར་ཡ་གྲུབ་མཐའ་སྦྱོང་མཁན་དེ་ཚོ་ཧ་གོ་གི་མ་གཏོགས་ད་ཧ་གོ་མ་རེད། ནང་པ་ལ་གྲུབ་མཐའ་བཞི་ཡོད་རེད། དབུ་མ་པའི་གྲུབ་མཐའ་དེ་བཤད་ཡོད་རེད་ད་ལྟ། ད་དབུ་མ་པའི་ལུགས་ལ། བསྐལ་པ་སྟོང་དུ་བསགས་པ་ཡི་ཁོང་ཁྲོ་ཅན་གྱིས་འཇོམས་པར་བྱེད་ཟེར་བ་དེ་བཤད་ཀྱི་འདུག་དེའི་ཚིག་མ་རེད། བྱེ་བྲག་སྨྲ་བའི་ནང་ལོགས་ལ་ཐམས་ཅད་ཡོད་པར་སྨྲ་བ་ཟེར་ཡ་ཅིག་ཡོད་རེད། དེས་ད་ག་རང་ལབ་ཀྱི་རེད་ད་ཟེར། དེའི་གཞུང་ནང་ལ་ད་ག་རང་འདུག་ད་ཟེར་ལབ་པ་རེད། ད་དེ་ཁོ་རྒྱབ་ལྗོངས་ཟེར་གི་མ་རེད། ང་ཚོ་བོད་པའི་སྐད་ནང་ལ་རྒྱབ་ལྗོངས་སུ་ཁུངས་ཟེར་དགོས་ཡ་འདྲ་བོ་ཅིག་དེ་བཤད་ཡོད་རེད། ཨ་ནི་ཁོ་ཊེ་ཤན་ཟེར་ལབ་མ་རེད། ལུང་འདྲ་བོ་དྲངས་བྱས། ཨ་ནི་དེ་ལ་ལྔ་པ་ཆེན་པོ་བཤད་བྱས། དེ་དབུ་མ་པའི་གི་ལུགས་རེད། ཞི་བ་ལྷས་ད་ག་རང་གསུངས་ཤག་དེའི་ཚིག་མ་རེད། བྱེ་བྲག་སྨྲ་བ་དེ་ཚོ་ད་ག་རང་ལབ་གི་རེད་ད་ཟེར་ལབ་ཡོད་ད། ཁོང་ཁྲོ་ཞེས་པའི་དགེ་བའི་རྩ་བ་འཇོམས་པར་ཐམས་ཅད་ཡོད་སྨྲའི་གཞུང་ལས་ཀྱང་འབྱུང་ཞེས། ཐམས་ཅད་ཡོད་སྨྲ་ཟེར་དུས་བྱེ་བྲག་སྨྲ་བའི་གི་གཞུང་དེ་འདྲ་ལ་ཡོང་འདུག་ཟེར། དམིགས་བསལ་འཇུག་པར་ཟེར། ད་དམིགས་བསལ་ག་བ་བཤད་འདུག་ཟེར་ན་ཐལ་འགྱུར་བའི་གཞུང་། ཨ་ནི་དབུ་མ་པའི་གི་གཞུང་། དཔལ་ལྡན་ཟླ་བ་གྲགས་པའི་གཞུང་དབུ་མ་འཇུག་པ་ཟེར་ཡ་ཅིག་ཡོད་རེད། དེའི་ནང་ལ་ལབ་འདུག་དམིགས་བསལ་གྱི་དེའི་ནང་ལ་བཤད་འདུག་ད་དོན་དག་རྡོག་རྡོག་ག་ལ་ཟེར། གང་ཟག་ལྔ་པ་ཆེན་པོ་ངས་ད་ག་ཚོད་ལབ་ཀྱོག་མི་གདའ་ལབ་པ་རེད། ག་རེ་ཟེར་ན། ཁོང་ཁྲོ་ཟེར་བ་དེ་སྡིག་པ་ཆེན་པོ་ཞེ་པོ་ཅིག་རེད་ལབ་འདུག་ཞི་བ་ལྷས་ཀྱི་སྤྱོད་འཇུག་ནང་ལ་གསུངས་ཤག་ཅེས་དྲངས་སོང་། ཐམས་ཅད་ཞི་བ་ལྷས་ཀྱིས་གསུངས་ཤག་བསྐལ་པ་སྟོང་དུ་བསགས་པ་ཡི་ཁོང་ཁྲོ་ཅན་གྱིས་འཇོམས་པར་བྱེད། ཞི་བ་ལྷས་གསུངས་ཤག་དེའི་ཚིག་མི་འདུག་བྱེ་བྲག་སྨྲ་བའི་གི་གཞུང་ཐམས་ཅད་ཡོད་པར་སྨྲ་བ་ཟེར་བ། ཡོད་པར་སྨྲ་བའི་གི་ལུགས་ཟེར་དེའི་གཞུང་ནང་ལ་བཤད་འདུག་དེའི་ཚིག་གི་མི་འདུག་ཨ་ནི། དཔལ་ལྡན་ཟླ་བ་གྲགས་པའི་གི་གཞུང་དབུ་མ་འཇུག་པའི་ནང་ལ་བཤད་འདུག་ཁོང་ཁྲོ་ཟེར་བ་དེ་སྡིག་པ་ཞེ་པོ་ཅིག་ཡོད་ས། ད་དེ་ད་ལྟ་ག་རེ་བཤད་ཡོད་རེད། ཁོང་ཁྲོ་ཟེར་བ་དེ་སྐྱེ་ཤི་སྡིག་པ་ཆེན་པོ་ཞེ་པོ་ཡོད་རེད་ད་ཟེར། སྡིག་པ་ཆེན་པོ་ཡོད་པ་ཡོད་པའི་གི་ཁུངས་ཟེར་གི་མ་རེད། ང་ཚོ་ཁོ་ཊེ་ཤན་འདྲ་བོ་བཤད་བསྡད་ཡོད་རེད། ད་ད་ལྟ་དེ་དང་པོ་ཞི་བ་ལྷ་ཞིག་གཉིས་པ་དེ་ལ་ཨ་ནི་ཐམས་ཅད་ཡོད་པར་སྨྲ་བ་ཟེར་བ་དེའི་ལབ་འདུག་གསུམ་པ་དེ་ལ་དཔལ་ལྡན་ཟླ་བ་གྲགས་པའི་ལབ་འདུག་དབུ་མ་འཇུག་པ་དཔལ་ལྡན་ཟླ་བ་གྲགས་པས་བརྩམས་པའི་གི་དབུ་མ་འཇུག་པ་ཟེར་བ་དེའི་དཔེ་ཆ་དེའི་ནང་ལ་ག་རེ་འདུག་ག་རེ་གསུངས་འདུག་ཟེར་ན། གང་ཕྱིར་རྒྱལ་སྲས་རྣམས་ལ་ཁྲོས་པ་ཡིས། བགྱིས་དང་ཁྲིམས་ཀྱང་དགེ་བ་བསྐལ་པ་བརྒྱར། བསགས་པ་སྐད་ཅིག་གིས་འཇོམས་དེ་ཡི་ཕྱིར། མི་སོགས་ལས་ཀྱང་སྡིག་པ་ཡོད་མ་ཡིན་ལབ་འདུག་ད་ག་རེ་ཟེར་ན། གང་གི་ཕྱིར་ཟེར་དུས། ག་རེ་བྱས་ནས་རེད་ཟེར་བ་ཡིན་ན། ཁོང་ཁྲོ་ཟེར་བ་དེ་ལ་སྡིག་པ་དེ་འདྲ་ཅིག་ཡོད་དགོས་རྒྱུ་མཚན་ག་རེ་རེད་ཟེར་ན། གང་གི་ཕྱིར་ཟེར་དུས་ག་རེ་བྱས་ནས་ཁོང་ཁྲོ་ཟེར་བ་དེ་སྡིག་པ་དེ་ཡོད་དགོས་དེ་འདྲ་ཡོད་དགོས་རེད། ཡོད་རེད་ད། དཔེར་ན། རྒྱལ་སྲས་རྣམས་ལ་ཁྲོས་པ་ཡིས། ད་ངེད་ཚོ་གི་བྱང་ཆུབ་སེམས་དཔའ་ཅིག་ལ་ཁོང་ཁྲོ་ཟ་བ་ཡིན་ན། རྒྱལ་སྲས་ཟེར་བ་དེ་བྱང་ཆུབ་སེམས་དཔའི་མིང་རོ། ཁོང་ཁྲོ་ཟ་བ་ཡིན་ན། དེའི་ཁོང་ཁྲོ་དེ། སྦྱིན་པ་གཏོང་བ། ཚུལ་ཁྲིམས་སྲུང་བ་ལས། སྦྱིན་དང་ཚུལ་ཁྲིམས་ལས་བྱུང་བའི། སྦྱིན་པ་གཏོང་བ་དང་ཚུལ་ཁྲིམས་སྲུང་བ་ལས་བྱུང་བའི་ཟེར་བ། དགེ་བ། ད་དགེ་བ་ཡོད་ར། ཚུལ་ཁྲིམས་སྲུང་བ་དང་སྦྱིན་པ་གཏོང་བ་ལ། བསྐལ་པ་བརྒྱར། བསྐལ་པ་བརྒྱ་བསགས་བཞག་པའི་གི་རོ། ཨི་ཡན་བརྒྱ་དེ་འདྲ་བསགས་བཞག་100 ཨི་ཡན་བསགས་བཞག་ཆོག་གི། སྦྱིན་པ་གཏོང་བ་དང་ཚུལ་ཁྲིམས། བསགས་པ་སྐད་ཅིག་གིས་འཇོམས། ད་བསྐལ་པ་མང་པོ་ཅིག་ལ་བསགས་བཞག་ཆོག་ད་སྐད་ཅིག་གཅིག་མོ་མེན་ཊི་གཅིག་ལ་མེད་པ་བཟོ་བཞག་རེད། ཌི་སི་ཊྲོའི་བྱས་བཞག་རེད། བསགས་པ་སྐད་ཅིག་གིས་འཇོམས། དེ་བྱས། དེ་ཡི་ཕྱིར། That's why. དེ་འདྲ་ཡིན་པ་ཡིན་ཙང་། མི་སོགས་ལས་ཀྱང་སྡིག་པ་ཡོད་མ་ཡིན། མི་སོགས་ཟེར་བ་ད་ཁོང་ཁྲོ་མིང་རོ། བཟོད་པ་སྒོམ་མི་ཐུབ་པ་དེ་ལ་བཟོད་པ་དེའི་ཨོ་པོ་ཟིཊ་ལ་མི་བཟོད་རོ། ཨ་ནི་ཁོང་ཁྲོ་ལས། མི་སོགས་ལས་ཀྱང་སྡིག་པ་ཡོད་མ་ཡིན། དེ་ལས་ཆེ་ཟེར་སྡིག་པ་ཁྱོན་ནས་ཡོད་མ་རེད། ཁོང་ཁྲོ་ལས་ཆེ་ཟེར་སྡིག་པ་གཅིག་ཡོད་མ་རེད་ཟེར་རོ། བཟོད་པ་འདྲ་བའི་དཀའ་ཐུབ་མེད། ཨ་ནི་ཞེ་སྡང་འདྲ་བའི་སྡིག་པ་མེད་ཟེར་ལབ་རེད་རོ། ག་རེ་ཟེར་ན། བཟོད་པ་འདྲ་བའི་དཀའ་ཐུབ་མེད་ཟེར་བ་དེ་ད་ཆོས་ཡག་ཤོས་དེ་དེ་ཡིན་ལབ། བཟོད་པ་ཟེར་བ་དེ་རོ། ཨ་ནི་ཞེ་སྡང་འདྲ་བའི་སྡིག་པ་མེད་ཟེར་ལབ་རོ། ད་དེ་ལས་སྡིག་པ་ཆེ་ཟེར་གྱི་ཡོད་མ་རེད། ད་དེ་ཚོ་ངེད་ཚོ་དཔེ་མཚོན་གྱི་སྟེང་ནས་བཞག་ན་ལས་སླ་བོ་དཔེ་རེད། ད་ལྟ་ངེད་ཚོ་ད་ལྟའི་གི་སོ་སོ་གི་མི་ཚེ་གི་འཚོ་བའི་ནང་ལ་བལྟས་པ་ཡིན་ན། འདོད་ཆགས་ཀྱིས་ཏོག་ཙམ་གནོད་པ་གཅིག་རེད་དེ་ཞེ་པོ་ཞེ་པོ་ག་ལེ་ག་ལེ་འདྲ་བོ་གཅིག་གནོད་པ་གཅིག་རེད་མ་གཏོགས་པ་ལ་ཞེ་པོ་ཞེ་པོ་གནོད་འགྲོ་ཡ་མི་འདུག་ཨ་ནི་མ་རིག་པའི་གི་ཏོག་ཙམ་ཏོག་ཙམ་མགོ་མ་ཚོས་པ་ལ་བལྟས་ན་ཏོག་ཙམ་ཏོག་ཙམ་མགོ་ལོག་ཏོག་ཙམ་ཏོག་ཙམ་སྤྲད་གི་རེད་མ་གཏོགས་པ་ལ་ཞེ་པོ་ཞེ་པོ། ད་ཁ་ཐོག་ཁ་ཐོག་ཁོང་ཁྲོ་ཟེར་བ་དེ་གི་ སྣུམ་ཞེ་པོ་ཅིག་རེད་བ། ང་ཚོ་ཏོག་ཙམ་ཁོང་ཁྲོ་ལངས་ཡོང་བའི་སྐབས་ཙམ་ལ་གྲོགས་པོ་གྲོགས་མོ་ཡིན་ན་རེད། ནང་མི་ཡིན་ན་རེད། ཀ་ཀ་རྒྱབ་འདྲེ་རྒྱབ། ཅ་ཙོ་རྒྱབ་འདྲེ་རྒྱབ་ཟེར་ད་ཕེ་ད་རེད་མ་སོང་བསམ་བསམ་ཆགས། གང་ག་ལ་སོ་སོ་ཡག་ཏུ་ཁོང་ཁྲོ་ལངས་བྱས། ཚ་བ་འཕར་བྱས། བསམ་བློ་འཕར་བྱས། གཉིད་མི་ཁུག་བྱས། ཀ་ཀ་ཁོང་ཁྲོ་ཡོང་གི་རེད་རོ། ཁོང་ཁྲོ་ཟེར་བ་དེ་གི་ཞེ་པོ་ཅིག་སོ་སོ་མི་སྐྱིད་པ། གཟུགས་པོ་གི་འཕྲོད་བསྟེན་ལ་གནོད་ཡག་ཞེ་པོ་ཅིག་ཁོང་ཁྲོ་ཟེར་བ་དེ་དཀའ་ངལ་ཞེ་པོ་ཅིག་སྤྲད་ཡོད། ད་ཁོང་ཚོ་གི་དཔྱད་པ་མང་པོ་ཅིག་བྱས་ནས་ཨ་ནི་དེ་ལ་བརྟེན་ནས་སྐྱེ་བ་ཕྱི་མ་ལ་ཨ་ནི་དེ་གི་ཁོང་ཁྲོ་ལ་སོ་སོ་ལ་ཡང་ཁོང་ཁྲོ་གི་གནོད་པ་སྐྱེལ་གི་རེད། གཞན་ལ་ཡང་ཁོང་ཁྲོ་གི་གནོད་པ་སྐྱེལ་གི་རེད། ཁོང་ཁྲོ་ཟེར་བ་དེ་འཇིག་རྟེན་གང་ག་དེ་ལ་ད་མེད་པ་ཆགས་སོང་དེ་བཟོ་གི་རེད་ཟེར་བ། ད་དེ་སྟབས་བདེ་བོ་འདྲ་བོ་ཧ་ལམ་རེད། ཁོང་ཁྲོ་ཟེར་བ་དེ་ང་ཚོ་སྡིག་པའི་གི་ནང་ནས་ཉེས་པ་ཆེ་ཤོས་ཟེར་དགོས་ན། ང་ཚོ་ཚེ་འདི་ལ་གནོད་པ་སྐྱེལ་ཆེ་ཤོས་ཟེར་དགོས་ན་ཁོང་ཁྲོ་དེ་ཆགས་གི་རེད། ཁོང་ཁྲོ་དེ་ཏོག་ཙམ་མར་བཅག་ཐུབ་ན། དགེ་བཤེས་ལགས། ད་ལྟ་དེ་ལ་གང་དེ་ལ་གང་ཕྱིར་རྒྱལ་སྲས་རྣམས་ལ་ཁྲོས་པ་ཡི། ཨ་ནི་འདི་སྦྱིན་དང་འདི་ལ་ད་བྱང་ཆུབ་སེམས་དཔའ་རྣམས་ལ་ཨ་ནི་ཁོང་ཁྲོ་ལངས་ཡིན་ན། ཨ་ནི་དེ་ཚོ་སྐྱེ་བ་སྔོན་མ་ནས་དེ་འདྲའི་དགེ་བ་བསགས་རྒྱུ་དེ་ཚོ་ཚང་མ་སྐད་ཅིག་གཅིག་ལ་འཇོམས་ཀྱི་རེད་ལབ་དགོས་ར། དེ་རེད། སྤྱིར་བཏང་ང་ཚོ་ཕར་ཚུར་ཁོང་ཁྲོ་ཏི་སིས་ལ་ཨ་ནི་དགེ་བ་དེ་འདྲ་ལམ་སང་འཇོམས་ཀྱི་མ་རེད། དེ་འདྲའི། བསྐལ་པ་སྟོང་དང་བསྐལ་པ་བརྒྱ་ཟེར་བ་དེ་ཚོ་འོ་དེ་མ་རེད། དེ་རྒྱལ་སྲས་བྱང་ཆུབ་སེམས་དཔའ་དང་དེ་ཚོ་ལ་ཨ་ནི་ཁྲོས་ན་འོ་དེ་འདྲ་ཆགས་ཀྱི་རེད་ལབ་ར། དེ་རེད། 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 རྒྱལ་སྲས་བྱང་ཆུབ་སེམས་དཔའ་ལ་ཁོང་ཁྲོ་ཟ་བ་ཡིན་ན། སྤྱོད་འཇུག་ལས་བྱས་པ་ཡིན་ན་བསྐལ་པ་སྟོང་དུ་ཟ་བའི་གི་དགེ་རྩ་མེད་པ་བཟོ་གི་རེད་ལབ་འདུག་དབུ་མ་འཇུག་པ་བྱས་ན་བསྐལ་པ་བརྒྱ་ཟ་བའི་གི་དགེ་བ་མེད་པ་བཟོ་གི་རེད་ལབ་འདུག་རྒྱལ་སྲས་བྱང་ཆུབ་སེམས་དཔའ་ལ་ཁོང་ཁྲོ་ཟ་བ་ཡིན་ན། སྤྱིར་བཏང་ང་ཚོ་ཕར་ཚུར་ཏི་སིས་ཁོང་ཁྲོ་ལངས་པ་འདི་ལ་འདི་ཉེས་པ་འདི་འདྲ་ཡོད་མ་རེད། འོ་དེ་ལབ་ཡོད་མ་རེད་ད་ལྟ། དེ་ལབ་ཡོད་མ་རེད། རྒན་ལགས། འོ་ད། ད་ལྟ་འདི་ད་ལྟ་ཚིགས་བཅད་ད་ག་རང་གང་ཕྱིར་རྒྱལ་སྲས་རྣམས་ལ་ཁྲོས། ཁ་ར་བཏགས་ཁྲ་ན་ཁྲོས་ས་ཁྲོས་གསུངས་འདུག་ཨ། འདི་བྱང་ཆུབ་སེམས་དཔའ་རྣམས་ལ་དམིགས་ནས་ཁོང་ཁྲོ་སོ་སོའི་རྒྱུད་ལ་སྐྱེ་བ་འདི་གསུང་གི་ཡོད་རེད། ཡང་ན་བྱང་ཆུབ་སེམས་དཔའ་ཁོ་རང་ཚོ་ལ་ཁོང་ཁྲོ་ལངས་པ་གསུང་གི་ཡོད་རེད། ཁོང་ཚོ་རླུང་ལངས། མ་རེད། རླུང་ལངས། ང་ཚོ་ཁོང་ཁྲོ་སྐྱེ་བ་ལབ་པ་རེད་ད། ང་ཚོ་ཁོང་ཁྲོ་ལངས་པ་ལབ་པ་རེད། ཁོང་ཚོ་ལ་དམིགས་ནས་ཁོང་ཁྲོ་སོ་སོའི་རྒྱུད་ལ་སྐྱེ་བ་དེ་ལབ་པ་རེད། འོ་དེ་རེད་དེ། ང་ཁོང་ཁྲོ་ལངས་སོང་ལབ་མི་དེ་དེ་ལབ་པ་རེད། ཁོང་ཁྲོ་ལངས་པ་དེའི་ཚེ་ཁོང་ཁྲོ་སྐྱེས་རེད་བ། ཁོང་ཁྲོ་སྐྱེས་ཟེར་ན་ཁོང་ཁྲོ་ལངས་ཟེར་བ་དང་གཅིག་པ་རེད་བ་དེ། དགེ་བཤེས་ལགས། ཨ་ནི་ཁོང་ཁྲོ་ལངས་མཁན་དེ་ལ་འདི་གལ་མེད་རེད། ག་འདྲ་རེད་ད། ཁོང་ཁྲོ་ལངས་མཁན་དེ་ལ་སྡིག་པ་ཞེ་པོ་ཡོད་འདུག་ད་ད། ལངས་མཁན་དང་ཨ་ནི་ལངས་མཁན་ལ་སྡིག་པ་ཞེ་པོ་འདུག་བ། བསྐལ་པ་སྟོང་ཕྲག་ཡོད་དུས་ཙམ་པ་ཕར་ཕྱོགས་དེ་ཁོང་ཁྲོ་ལངས་རོགས། ཨ་ནི་ལངས་མཁན་དེ་དང་ཨ་ནི་ཁོང་ཁྲོ་ད་ད་ལངས་ས་དང་ལངས་མཁན་གཉིས་བར་ལ་ཨ་ནི་ག་འདྲས་དེ། དེ་རེད་དོ། ལྕགས་ཀྱི་རྐང་འདྲ་བོ་དེ་འདྲ་རེད་དོ། འདི་ཟེར་བ་དེ་རེད་དོ། ང་ཚོ་ཁོང་ཁྲོ་མི་གཞན་དག་ལ་ཁོང་ཁྲོ་སློང་བ་ཡིན་ན། སོ་སོ་གི་ཁོང་ཁྲོ་ལངས་ནས་ཕར་ཕྱོགས་དེ་ལ་ཁོང་ཁྲོ་སློང་ཡོད་ར། ཁ་ཚུགས་རྒྱབ་པའི་སྡུག་ཅག་ལབ་པ་ཡིན་ན། སྡུག་ཅག་ལབ་པ་ཡིན་ན་སོ་སོ་ཁོང་ཁྲོ་ལངས་ནས་སྡུག་ཅག་ལབ་ཡོད་ར། སོ་སོ་ཁོང་ཁྲོ་གཅིག་ལངས་མེད་པ་ཡིན་ན་ཕར་ཕྱོགས་དེ་ཁོང་ཁྲོ་སློང་མ་རེད་བ་ཁོ། ད་དོན་ལ་གཅིག་པ་རེད། ཕར་ཕྱོགས་ཁོང་ཁྲོ་སློང་བའི་སྐབས་ལ་སོ་སོ་ཁོང་ཁྲོ་ལངས་ཚར་ཡོད་རེད། ད་དེའི་སྐབས་ལ་ཁོང་ཁྲོ་ལངས། ད་མ་གཞི་མི་ཁ་ཤས་གནས་བཙོན་འཇུག་བཙགས་བསྡད་འདུག་ཁོ་རང་གད་མོ་ཤོར་བ་བྱས། ཨ་ནི་ཕར་ཕྱོགས་དེ་ཁོང་ཁྲོ་ཤེད་མ་ཤོར་ལངས་བཅུག་འདུག་མི་ཁ་ཤས་ཡོད་དེ་འདྲས། ཁོ་རང་གད་མོ་ཅོག་ཅོག་ཤོར་བྱས། ངས་གི་དེ་ཡི་གི་ཁྱོད་ཚོ་གྲངས་ཀྱི་ཤེས་མེད་ངོ་མ། ང་ཚོ་དེ། ལྷོ་པ་གོང་ཚད་གྲྭ་པ་ཞེ་ས་ཀེམ་གསུམ་པ་ལ་བསྟན་འཛིན་སྒྲོལ་མ་ཁོ་ཚོ་གི་ཀེམ་དེ་བ་ལ་ཀི་རམ་རྩེ་ཡ་འགྲོ་དང་། ཁོ་ཚོ་ཀི་རམ་རྩེ་ཡ་འགྲོ་དང་། མེ་ལ་ཀི་རམ་རྩེ་རྩེ་ཉིན་གང་ལ་མེ་དེ། ཨ་ནི་ད་ཉིན་གུང་ཁ་ལག་ཅིག་ཟ་ཡོད་ཀྱི་ར། ཨ་ནི་དགོང་དག་ཁ་ལག་ཅིག་ཟ་ཡོད་ཀྱི་ར། ཀི་རམ་རྩེ་ས་ཡོད་ར། མི་ཚོགས་ཁ་ཤས་ནང་ལ་དེ་ལ་ཟ་ཁང་ཡོད་ཀྱོག་དེ་འདྲ་ཡོད་ར། ཨ་ནི་ཁ་ལག་ཟ། ཨ་ནི་དགོང་དག་ཡར་ལོག་ས་སླེབས་དུས། དཔེ་ཆ་སྤྲད་ཡག་མི་འདུག་ཁོ་ཚོ་ལ། དེ་མི་གཅིག་དཔེ་ཆ་འདོན་དབང་ཅིག་མི་འདུག་ད་ང་ཚོ་འདི་བྱེད་རོགས། སོ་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 སྤྲད་ན་དཔེ་ངོ་ཚ་གི་རོགས་ཡ། ང་ཚོ་དེ་ག་ཚོད་ཡོད་པ་ན་མཉམ་དུ་མི་གཅིག་སྤྲད་དགོས་རོགས་ཡ། ང་ཚོ་གོམས་གཤིས་དེ། ཨ་ནི་གཅིག་སྤྲད་དགོས་ལབ་འདུག་ད་དཔེ་ཆ་འདོན་དབང་དཔེ་ཆ་གང་ག་བདུན་དང་ཁོ་ཚོ་གང་ག་ཚོ་བདུན་བྱེད། ཨ་ནི་མི་གཅིག་ལག་པ་བཞག་འདུག་ཨ་ནི་དེ་གི་དེ་སྤྲད་མཁན་ཡིན། སྦྱིན་བདག་ཡིན་མདོག་མདོག་བྱེད་དགོས་ཟེར། ཨ་ནི་གཞན་དག་དེ་ཚོ་གང་ག་འགྲོ་དགོས་ཟེར། ད་ཁོ་རང་སྦྱིན་བདག་ཡིན་མདོག་མདོག་བྱེད་དགོས་ཟེར་ལབ་འདུག་ཡ་ཡ་ལབ་འདུག་ཨ་ནི་ཁོ་དེ་དཔེ་ཆ་ལག་པ་འཇུ་མཁན་དེ་མི་དཔེ་དེ་ཡོད་རེད། ཡོང་མི་གནས་རྩ་ཡག་དཔེ་དགའ་བོ་ཡོད་རེད་ཁོ། ཨ་ནི་དེ་རེད་ད་ཟེར། དཔེ་ཆ་ད་ངས་སྤྲད་གི་རེད་ཟེར། ང་ཚོ་དཔེ་ཆ་གང་ག་ངའི་ལག་པ་ཡོད་རེད་བ་ཟེར། ཡིན་ན་ཁྱོད་རང་ཚོ་ཁ་ཐུག་འགྲོ་ཡ་ཡོད་མ་རེད་ད་ཟེར། ཨེ་འདྲ་འགྲོ་ན་ངོ་ཚ་བོ་ཡོད་རེད་ད་ཟེར། ཨ་ནི་ང་ཡིས་ལབ་དགོས་རེད་ཟེར་ག་ཚོ། དེ་རྒྱབ་ཚོགས་ཁ་རྒྱབ་མཐའ་མའི་ཐག་གཅོད་ངས་སྤྲད་གི་རེད་ཟེར། ད་དཔེ་ཆ་ངའི་ལག་པ་ཡོད་རེད་བ་ཟེར། ང་ཡིས་ལབ་དགོས་རེད་མ་གཏོགས་མི་གཅིག་དེ་བ་ལ་ཡར་གཏོང་དུས་དེ་ནས་འདྲེ་སོང་མདོག་མདོག་བྱས་ན་ངོ་ཚ་བོ་ཞབས་འདྲེན་ཞུ་རེད་ད་ཟེར། གྲྭ་པ་དེ་ཚོ་དཔེ་སེམས་ན་ཚ་མདོག་བཀའ་འགྱུར་ཚ་མདོག་འདུག་ཟེར་ལབ་རེད་ད་ཟེར། མི་དེ་ཚོ་ཀེམ་དེ་ཚོ་དེ་འདྲས་ལབ་རེད་ད་ཟེར། ཨ་ནི་ཡར་ལབ་དང་། དཔེ་ཆ་གང་ག་ཁུག་ལ་ལ་བཞག་དང་། དཔེ་ཆ་གང་ག་ཁུག་ལ་བཞག་ཨ་ནི་ཕི་ལ་འགྲོ་དང་། དཔེ་ཆ་སྤྲད་ག་འགྲོ་དང་། དཔེ་ པེ་ཤ་སྤྲད་ཡ་ཕར་ནས། མི་གཞན་དག་གིས་དེ་ལ་ཚུར་སླེབས་འདུག་པེ་ཤ་ངས་སྤྲད་དགོས་ངས་སྤྲད་དགོས་ལབ་འདུག་ང་རང་མ་རེད་ངས་སྤྲད་དགོས་ལབ་འདུག་ང་རང་མ་རེད་ད་གི་ང་ཡིན་ང་ཡིན་ལབ་འདུག་ཕར་ཕྱོགས་དེ་ལ་པེ་ཤ་སྤྲད་མི་འདུག་ཡ་འོ་ན་ཁྱོད་ཀྱིས་སྤྲད་དེ་ལབ་འདུག་ཁོ་པེ་ཤ་སྤྲད་མེད་རོ། ཨ་ནི་ཁོ་སྤྲད་ལབ་དུས་ད་ལྟ་པེ་ཤ་ལག་པ་འོ་ཅོག་ཏུ་འགྲོ་སོང་འདུག་ཁོ་ཟ་ཁོ་ཕྱི་ལོགས་ལ་འགྲོ་སོང་འདུག་ད་ཁྱེད་དེ་པེ་ཤ་སྤྲད་ཡོད་པ་ཁ་གྲག་ཡ་མེད་ཅོག་ཆགས་འདུག་ཁོ་མགོ་ཚ་རོ་ཡ། ད་དེ་པེ་ཤ་ལེན་མཁན་དང་བུ་མོ་ལོ་ཆུང་ཆུང་རོ། འདིའི་ངོ་ཞུ་ཚ་ཤ་ས་ངོ་ཚ་རོ་ཡ། ད་པེ་ཤ་ཅིག་སྤྲད་ཡ་མེད་རོ། པེ་ཤ་སྤྲད་དགོས་པེ་ཤ་སྤྲད་དགོས་ལབ་རོ། ཨ་ནི་པེ་ཤ་སྤྲད་ཡ་མེད་དུས་ཁོ་ད་སྤྲད་ཟེར་དུས་སྤྲད་ཡ་ཡོད། དེ་ནས་ཁོ་ཡར་ལེན་འདུག་འདི་ཚོ་འདི་འདྲས་རེད་ཟེར་ལབ་འདུག་ད་དུང་དེ་ལ། མི་ནི་བསྐྱར་ད་པེ་ཤ་ལེན་མཁན་དེ་འདི་འདྲས་རེད། པེ་ཤ་ཡོད་མ་རེད། འདི་ཚོ་ལ་པེ་ཤ་མེད་པ་དེ་ངས་ཧ་གོ་གི་རོ། ཁོ་ཚོ་མེད་ན་མེད་པའི་གི་ས་ཆ་བསྡད་ས་ཅིག་ཡོད་ར། དཔང་པོ་ཅིག་བསྡད་ན་ཏག་ཏག་རོ། མེད་མཁན་ལ་མེད་མཁན་བསྡད་ས་ཅིག་ཡོད་རེད། མེད་ན་ཡོང་མདོག་མདོག་བྱས་ན་ཁྱོད་ག་ཡོད་རེད་ལབ་འདུག་ད་དུང་། ཨ་ནི་ཁ་ཅིག་གྲག་ཡ་མི་འདུག་སྡོམ་པ་ཆ་ཚང་དཔའ་བོ་དཔའ་མཆོག་ཆགས་ད་ཆགས་རོ་ཡ། དེ་འདྲས་དེ། ཨ་ནི་པེ་ཤ་ལེན་མཁན་དེ་མགོ་ཞུ་ཚ་ཅོག་ཙེ་འོག་ལ་དེ་འདྲས་ཅིག་མགོ་དེ་འདྲས་ཅིག་དེ་འདུག་སེ་མགོ་ཚ་ཅིག་ཨ་ནི་འགྲོ་སོང་། ཨ་ནི་འགྲོ་སོང་། ཁོ་རྒད་པོ་ཤོག་དོ་ཡ་གནས་ཚར། ཕར་ཕྱོགས་དེ་ཁོང་ཁྲོ་གི་ལོ་ཞེས་ཟེར། ཁོང་ཁྲོ་ཉི་མ་དེ་ནས་ལས་ནི་སྔོན་མ་ཁོ་ཚོ་གྲོགས་པོ་རེད། མཉམ་དུ་རྩེད་མོ་རྩེ་མཉམ་དུ་འགྲོ་ཡ་ཕར་བཞག་ཁ་ཅིག་གྲག་མི་འདུག་ཟེར། ཉི་མ་དེ་ནས་སོང་། འོ་དེ་ཚོ་ཡོད་དེ་ཟེར། སོ་སོ་ཁོང་ཁྲོ་མ་ལོག་ན་མི་ཁོང་ཁྲོ་ལོག་ཡ་ཨེ་འདྲས་འདུག་ཡོད་ཁ་ཤས། གཞན་མ་གཏོགས་པ་ལ་ཁོང་ཁྲོ་ལོག་མཁན་དེ་ཚོ་སོ་སོ་ཕལ་ཆེར་ཁོང་ཁྲོ་ལོག་དེ་ཡོད་རེད། ད་མཉམ་དུ་འདྲ་བོ་སླེབས་དེ་ཡོད་རེད། ད་དེ་འོག་དེ་ཡིན་ན། ཞེས་ད་དེ་འདྲས་ཀྱི་སྡིག་པ་དེ་ད་ན་དེ་བསྐལ་པ་སྟོང་དང་བསྐལ་པ་བརྒྱ་ཟེར་ཡ་དེ་ཚིག་འགྲེལ་རྒྱག་དོ། ཞེས། བྱང་སེམས་སྟོབས་ཆུང་བས། བྱང་སེམས་སྟོབས་ཆེ་བ་ལ་ཁྲོས་པའི་དགེ་བ་བསྐལ་པ་བརྒྱར་བསགས་པ་འཇོམས་ནུས་ལ། བརྒྱ་ཟེར་བ་དེ་དེ་རེད། བྱང་ཆུབ་སེམས་དཔའ་སྟོབས་ཆུང་བ་དཔེར་ན་ཚོགས་ལམ་པ་ལྟ་བུ་ཅིག་གིས་བྱང་སེམས་འཕགས་པ་ལ་ཁོང་ཁྲོ་ལོང་བ་ཡིན་ན། བསྐལ་པ་བརྒྱ་ཡི་སྡིག་པ་དེ་མེད་པ་བཟོ་གི་རེད་ཟེར་ལབ་ཡོད་རེད་ཟེར་བ། ད་ན་དེ་སྟོབས་ཆུང་བ་ཟེར་དུས་བྱང་སེམས་དེ་ཚོ་རྟོགས་པ་དམའ་བོ་དེ་ཚོ་ལབ་པ་རེད་བ། ཚོགས་ལམ་དང་སྦྱོར་ལམ་དེ་ཚོ་གི་ཡར་གྱི་བྱང་ཆུབ་སེམས་དཔའ་འཕགས་པ་དེ་ཚོ་ལ་ཨ་ནི་ཀྱི་ཁོང་ཁྲོ་ལོང་བ་ཡིན་ན། ཨ་ནི་བསྐལ་པ་བརྒྱར་བསགས་པའི་གི་འཇོམས་ཟེར་བ་དེ་ཌི་སི་ཊྲོ་ལབ་པ་རེད། དེ་ད་ལྟ་བཅོམ་ཟེར་བ་དེ་པ་སི་ཊི་ཊེན་སི་བྱེད། འཇོམས་ཟེར་བ་དེ་ད་ལྟ་བ་རེད་དོ། པི་རི་ཛེན་ཊི་ཊེན་སི་རེད་དོ། ཆོམས་ཟེར་བ་དེ་སྐུལ་ཚིག་རེད་དོ། ནུས་ལ། བྱང་སེམས་མིན་པའི་ད་ང་ཚོ་ལབ་པ་རེད་རོ། བྱང་སེམས་མིན་པའི་སོ་སྐྱེ། ང་ཚོ་རེད་རོ། ད་བྱང་སེམས་མིན་པའི་སོ་སྐྱེ། སོ་སྐྱེ་ཟེར་ལ་སོ་སོ་སྐྱེ་བོ་ཟེར་བ་དེ་ཨོ་ཌི་ན་རི་བི་ཡིང་ཟེར་ལབ་པ་རེད་རོ། བྱང་སེམས་ལ་ཁྲོས་ན་ཟེར། ད་ང་ཚོ་གི་ཁོང་ཚོ་ལ་ཁོང་ཁྲོ་ཟ་བ་ཡིན་ན་ཟེར་ལ། བསྐལ་པ་སྟོང་གི་དགེ་བའི་འབྲས་བུ་མི་འཇིག་པ་སོགས་ཤིན་ཏུ་སྐྱེ་བར་གསུངས། རོ། ང་ཚོ་གི་བྱང་ཆུབ་སེམས་དཔའ་ལ་ཁོང་ཁྲོ་ཟ་བ་ཡིན་ན། ཨ་ནི། བསྐལ་པ་སྟོང་གི་དགེ་བའི་གི་འབྲས་བུ་མི་འཇིག་ཟེར་ལབ་འོང་དུས། ཁོང་ཚོ་ཁོང་ཁྲོ་གི་དགེ་རྩ་ག་འདྲས་འཇོམས་རེད་ཟེར། ཁོང་ཁྲོ་དགེ་རྩ་འཇོམས་ཟེར་དུས་ག་འདྲས་ཅན་ལ་འགྱུར་ཟེར། སྔོན་མའི་དགེ་བ་བསགས་བཞག་ཆོག་དེ་འབྲས་བུ་མེད་པ་བཟོ་བཞག་རེད་ཟེར་བ། སྔོན་མ་དགེ་བ་བསགས་བཞག་ཆོག་དེ་འབྲས་བུ་སྐྱེ་བ་མེད་པ་བཟོ་བཞག་རེད། ཁོང་ཚོ་ཁོང་ཁྲོ་དགེ་རྩ་འཇོམས་ཟེར་བ་དེ་རེད། རྒྱུ་མཚན་དེ་སྔོན་མ་བསགས་བཞག་ཆོག་དེ་མ་རྩ་མེད་པ་ཆགས་འགྲོ་ཡ། ང་ཚོ་སྔོན་མ་དེ་བ་ལ་དེ་བྱིས་པ་ཆགས་རེད་རོ། ང་ཚོ་བེ་ལ་ཀོ་པ་ལ་ང་ཚོ་པེ་ཤ་ཡོད་ཆོག་ཡོད་ཆོག་མེད་ཆོག་གང་ག་དེ་ལ་ཡར་བསྐྱུར་བཞག་ག་ཅིག་གཙང་མ་གཙང་ཆོག་ཁྱེར་འགྲོ་ཡ་ཆོག་འོ་དེ་སོགས་འདྲ། སྐྱེད་ཀ་དང་མ་རྩ་དེ་གཅིག་མེད་པ་ཆགས་ཟེར། འོ་དེ་སོགས་འདྲ་ཆགས་རེད་ཟེར་ལབ་རོ། ཁྱེད་རོ་ཁོང་ཁྲོ་ལངས་པ་ཡིན་ན། དེ་བྱས། རང་རེ་རྣམས་ཀྱིས་ད་ང་ཚོ་ལབ་རོ། ཁོང་ཁྲོ་ནི་ཟེར། ཁོང་ཁྲོ་ཟེར་བ་དེ་ག་འདྲ། རྐྱེན་ཆུང་ངུ་རེ་ལ་ཡང་འབད་མེད་དུ་བཟོ་ཟེར་བ། རྐྱེན་ཆུང་ཆུང་ཅིག་ལ་བརྟེན་ནས་ཁོང་ཁྲོ་ལངས་ཡོང་རེད། ཁོང་ཁྲོ་ཟེར་བ་དེ་རེད་བ། ཁོང་ཁྲོ་གི་སྡིག་པ་ཟེར་བ་དེ། ད་ཡུལ་སུ་ཁོང་ཁྲོ་ལངས་ས་བྱང་སེམས་ནི་ག་བ་ཡོད་ཧ་གོ་མ་རེད་ལབ་ར། ཡུལ་གོ་བྱང་སེམས་སུ་བྱང་སེམས་སུ་ད་ང་ཚོ་སྐྱིད་སྡུག་ཁོང་ཁྲོ་ལངས་ཡ་ཡོད་མ་རེད། སུ་བྱང་སེམས་ཡིན་སུ་བྱང་སེམས་མིན་ཧ་གོ་ཐུབ་མ་རེད་ལབ་ར། དོན་དག་རྡོག་རྡོག་འདི་ག་རེ་ཟེར་ན་ང་ཚོ་མི་གང་ག་ལ་ཁོང་ཁྲོ་ལངས་ཡ་ཡོད་མ་རེད་ཟེར། དཔེར་ན་བྱང་སེམས་ནི་གང་ཟག་མེ་དོང་ཐལ་བས་གཡོགས་པ་ལྟར་གང་ན་ཡོད་ཆ་མེད་པས། ཨ་ནི་སུ་བྱང་ཆུབ་སེམས་དཔའ་ཡིན་སུ་བྱང་ཆུབ་སེམས་དཔའ་ཡིན་མིན་སུ་གཅིག་ཧ་གོ་ཐུབ། མེ་དོང་ཟེར་ལབ་འོང་དུས་ང་ཚོ་འདི་གཅིག་ཡོད་རེད། བོད་ནང་ལོགས་བྱས་ན་མེ་ཡི་དོང་མེ་ཡི་དོང་ཟེར་དཔེ་མང་པོ་བཞག་འདུག་མེ་དོང་མེ་དོང་ཟེར་ལབ་དགོས་པའི་རྒྱུ་མཚན་དེ་རེད། བོད་ནང་ལོགས་བྱས་པ་ཡིན་ན་སྔོན་མ་དེ་མེ་སྤར་ཡག་གི་མེ་ལྕེ་ཟེར་ཡག་ཙག་ཙག་ཟེར་ཡག་ཨ་འདི་གཅིག་ཡོད་མ་རེད་བ། ཨ་ནི་དེ་རིང་ཉི་མའི་གོང་ལ་མེ་ཅིག་སྤར། ཨ་ནི་དེའི་མེ་དེ་མར་ཐལ་བ་འོག་ལ་མར་སླེབས། ཨ་ནི་སྐྱུར་བ་འདྲ་བོ་ཅིག་བཞག་སང་ཉིན་མེ་དེ་དེ་དེ་རོ། འདི་ཡར་ཐབ་ནང་ལ་ཡར་བླུགས། ཨ་ནི་ཡང་མེ་ཡར་སྤར་ཡོད་ར། ཁོང་ཚོ་དེ་ག་ལ་ཨེ་འདྲ་མེ་སྤར་ཡས་གང་ཡོད་མ་ར། མེ་ལྕེ་ཟེར་ཡག་རོ་ཙག་སྒྲ་ཟེར་ཡག་གང་ཡོད་མ་ར་བ། ཁ་སང་མེ་དེ་ཐལ་བ་འོག་ལ་མར་སླེབས་བཞག་ཨ་ནི་སང་ཉིན་ཚ་བོ་དེ་དེར་མེ་དེ་དེར་དེ་ཡར་ཡང་ཐབ་ནང་ལ་ཡར་བླུགས། ཨོ་ཝེན་ནང་ལ་ཡར་བླུགས། ཡང་མེ་དེ་ཡར་སྤར། ཡང་སང་ཉིན་དེ་ནས་མར་སླེབས་བཞག་ ཨེ་འདྲས་བྱས་དེ་རེད་ཁོ་ཚོ། ད་མི་ཚོགས་ཁ་ཤས་དེ་འདྲས་ལ་དེ་རིང་ང་ཚོ་མེད་དེ་མེད་པ་ཆགས་ཤག་ཟེར་རླུང་འདྲ་བོ་ཏོག་ཙམ་འགྲོ་བ་ཡིན་ན། ཨ་ནི། སྐྱེས་པ་དེ་ཆ་ཚང་མེད་པ་ཆགས་མེད་མེད་པ་ཆགས་འགྲོ་གི་རེད། ད་སང་ཉིན་མེ་མེད་རོ། ཨ་ནི་མི་ཚོགས་གཞན་དག་ཅིག་སར་འགྲོ་གི་རེད། ང་མེ་ཏོག་ཙམ་སྤྲད་རོགས་གྱིས་ད། མེ་ང་ཚོ་མེ་དེ་ཟླ་བ་གོང་ན་མེད་པ་ཆགས་ཤག་ལབ་རེད། ཡང་མི་ཚོགས་གཞན་དག་ཅིག་སར་འགྲོ་མེ་ལེན་ཡང་ཚོགས་དེ་འདྲས་ཅིག་རེད། འོ་འདི་ལ་ཐར་པའི་མེ་ཏོག་ཟེར་མེ་ཡི་དོང་ལ་མར་ཨེ་འདྲས་ཐལ་བ་བཀབ་ནས་མར་མནན་ཞུ་རེད། འདི་ག་དུས་ཡིན་ན་དཔེ་ཐོག་བྱང་དོ་དེ། ཨ་ནི་ཐལ་བའི་འོག་ལ་མེ་ག་པར་ཡོད་ཧ་མ་གོ་ན་ཟེར་ལབ་རོ། ཐལ་བས་གཡོགས་པ་ལྟར་གང་ན་ཡོད་ཆ་མེད་པས། ཐལ་བ་འོག་ལ་མེ་མནན་བྱས་ན་དེ་ལ་རྐང་པ་བཞག་པ་ཡིན་ན་ཨ་ནི་འོག་ལ་མེ་ཡོད་རོ། དེ་རྐང་པ་ཚིག་རེད་བ། དེ་ནང་བཞིན་གྱི་ཁྱོད་རང་བྱང་ཆུབ་སེམས་དཔའ་སུ་སུ་ཡིན་ཧ་གོ་མ་རེད། མི་གང་ག་ལ་ཁོང་ཁྲོ་ལངས་ཡ་ཡོད་མ་རེད་ཟེར། ཡག་ཤོས་བྱུང་ན་མི་གང་ག་ལ་ཁོང་ཁྲོ་མ་ལངས་ན་ཡག་ཤོས་རེད། བྱང་ཆུབ་སེམས་དཔའ་སུ་ཡོད་ཧ་གོ་ག་པར་ཡོད་ཧ་གོ་མ་རེད། ཐལ་བའི་འོག་ལ་མེ། སེམས་ཅན་ནང་ལ་བྱང་ཆུབ་སེམས་དཔའ་ཡོད་སྲིད་རེད། ཡོད་རེད་ཡོད་རེད། ད་ང་ཚོ་ནང་ལོགས་ལ་བྱང་ཆུབ་སེམས་དཔའ་ཡོད་སྲིད་པ་རེད། སུ་ཡིན་ཧ་གོ་མ་རེད། ད་སེམས་ཅན་མ་རེད། སེམས་ཅན་ལ་འདི་ལ་གོ་ང་བ་ཕྱུགས་དང་འདི་འདྲས་འདི་འདྲས་འདུག་ཡོད་རེད་ཡོད་རེད། ཡོད་རེད། བྱང་ཆུབ་སེམས་དཔའ་ཡོད་སྲིད་རེད། ཡོད་རེད་ཡོད་རེད། ཨ་ལས། ག་རེ་ཟེར་ན། བྱང་ཆུབ་སེམས་དཔའི་གི་རྟེན་ཟེར་བ་དང་འབུ་གྲོག་མ་དང་འགྲོ་བ་རིགས་དྲུག་གི་རྟེན་ལ་ཡོད་ལ། དམྱལ་བ་ཡི་དྭགས་དུད་འགྲོ་གང་ག་ལ་ཡོད་ལ་རེད་བྱང་ཆུབ་སེམས་དཔའ། བྱང་ཆུབ་སེམས་དཔའ་བྱང་ཆུབ་ཀྱི་སེམས་སྐྱེ་བའི་གི་རྟེན་ལ་འགྲོ་བ་རིགས་དྲུག་ཀ་བཞག་རེད། འགྲོ་བ་རིགས་དྲུག་ཀ་བཞག་རེད། ཁོ་ཚོ་ནང་ལ་ཡོད་རེད། གཡོགས་པ་ལྟར། གང་ན་ཡོད། ཆ་མེད་པས། ཆ་མེད་ཟེར་ལབ་དུས་ཧ་གོ་མ་རེད་ལ། ལུང་པ་ཁ་ཤས་ཡིན་ན་ཆ་མེད་ཟེར་ལབ་ར་ཧ་གོ་མ་སོང་ཟེར་ལབ་འོང་དུས་ཧ་གོ་མ་རེད་ལ། ཆ་མེད་པས་ཐག་ཆོད་ཡ་ཡོད་མ་རེད། སྔར་བྱས་ཀྱི་དགེ་བ་ནི། སྔོན་མ་བསགས་བྱ་ཆོག་དགེ་བ་ནི། གཏན་བརླག་ལྟ་བུར་སོང་ཟིན་འདུག་པས། གཏན་ནས་ཟེར་དུས་རྩ་བ་ཉིད་ནས་མེད་པ་བརླག་ཤག་ཟེར་ཡ་ཅོག་བའུ་ར་ལབ་ད་བརླག་ག་བརླག་ཟེར་དུས་གཏན་བརླག་ཟེར་དུས་རྩ་བ་ཉིད་ནས་མེད་པ་བརླག་སོང་ཟིན་འདུག་པས། ད་སྔོན་མ་དགེ་བ་བསགས་བྱ་ཆོག་དེ་སོ་སོ་མེད་པ་ཆགས་ཚར་རེད་ཟེར། རྒུད་པ་ཀུན་གྱི་རྩ་བར་ངེས་ཤིང་། རྒུད་པ་ཟེར་དུས་ཌི་ཀི་ལན་ཟེར་ཡ་རོ། ཌི་ཀི་ལན་གྱི་ཡོང་ས་གཙོ་བོ་དེ་རི་སོར་སི་འདྲ་བོ་དེ་ཁོང་ཁྲོ་ཟེར་བ་དེ་ཆགས་བསྡད་ཡོད་རེད་ཟེར་རོ། རྒུད་པ་ཀུན་གྱི་རྩ་བར་ངེས་ཤིང་ཟེར་དུས་ད་ད་ར་ཏན་ཏན་དེ་རེད་ཟེར། ངེས་ཤིང་ཟེར། ཞི་བ་ལྷས། ཞི་བ་ལྷས་ག་རེ་གསུངས་སོང་། གང་ཞིག་བསྒྲིམས་ཏེ་ཁྲོ་འཇོམས་པ། དེ་ནི་འདི་དང་གཞན་དུ་སྟེ། ཞེས་ཟེར། གང་ཞིག་གང་ཟག་སུ་དང་སུ་ཡིན་པ་ཡིན་ན་ཟེར་བ། ང་ཚོ་སུ་དང་སུ་ཡིན་ན། བསྒྲིམས་ཏེ་ཟེར་དུས་རིག་པ་བསྒྲིམས་ཟེར་ལབ་མི་འདུག་ང་ཚོ་དཀའ་ལས་སྐྱོབ། རིག་པ་བསྒྲིམས་ལབ་མི་འདུག་འོ་འདི། ཁྲོ་འཇོམས་པ། ཁོང་ཁྲོ་དེ་མར་མེད་པ་བཟོ་ཐུབ་པ་ཡིན་ན། ཌི་སི་ཊྲོ་ཡ་བྱེད་དང་འཇོམས་ཟེར་བ་དེ་ཁོང་ཁྲོ་དེ་ཌི་སི་ཊྲོ་ཡ་བྱེད་ཐུབ་པ་ཡིན་ན། དེ་ནས་དེ་འདྲའི་འཇོམས་ཐུབ་པ་ན། འདི་ཐོག་ཚེ་འདི་ལ་བདེ་བ་ཡོད་རེད། གཞན་དུ་བདེ་བ་ཡོད་རེད། ད་ལྟ་རྒྱལ་བ་རིན་པོ་ཆེ་རྟག་པར་རེ་ཞིག་འདི་ཚིག་འདི་དྲངས་གི་རེད། དྲངས་གནང་གི་རེད། ཨ་ནི། གང་ཞིག་བསྒྲིམས་ཏེ་ཁྲོ་འཇོམས་པ། དེ་ནི་འདི་དང་གཞན་དུ་སྟེ། ཚེ་འདི་ལ་བདེ་སྐྱིད་ཡོད་རེད། ཚེ་ཕྱི་མ་ལ་བདེ་སྐྱིད་ཡོད་རེད། ང་ཚོ་བཟོད་པ་སྒོམ་དགོས་རེད། ཁོང་ཁྲོ་ལངས་ཡ་ཡོད་མ་རེད། རྒྱལ་བ་རིན་པོ་ཆེ་གིས་ཨ་ནི་ཕྱི་རྒྱལ་ཁག་ལ་གསུང་ཆོས་གནང་དུས་མང་ཆེ་ཤོས་དེ་འདི་ཚིག་འདི་དྲངས་ནས་དེ་ནས་གསུངས་རེད། ཚེ་འདི་ལ་བདེ་སྐྱིད། ཁོང་ཁྲོ་མེད་ན་ལུས་སེམས་གང་ག་ལ་བདེ་སྐྱིད། ཨ་ནི་གསུངས་ནས་དེ་འདྲ་ཅིག་གནང་རེད། ད་དེ་ཅིག་ཞེས་ཁྲོ་བ་སྤོང་ན། ཁོང་ཁྲོ་སྤོང་ཐུབ་པ་ཡིན་ན་ཚེ་འདིར་ལུས་སེམས་མི་མནར་བ་མ་ཟད། མནར་ཟེར་བ་དེ་ང་ཚོ་དཀའ་ངལ་ལབ་རོ། སཕ་རིང་ཟེར། མནར་ཟེར་བ་མནར་གཅོད་གཏོང་འདུག་ཟེར་ལབ་མི་འདུག་ང་ཚོ། སྐྱེ་བ་མཐའ་དག་ཏུ་བདེ་བའི་གི་རྒྱུར་སྣང་བས། སྐྱེ་བ་ཕྱི་མ་གང་ག་ལ་མཐའ་དག་ཟེར་དུས་བདེ་བའི་རྒྱུར་ཟེར་དུས། ད་ཁོར་སི་འདྲ་བོ། ཨ་ནི་རི་སོར་སི་འདྲ་བོ། བདེ་བ་ཡོང་ས་གང་ག་དེ་ལ་དེ་བྱ་གི་ཡོད་རེད། བཟོད་པའི་ཕ་རོལ་ཏུ་ཕྱིན་པ་ལ་བསླབ་སྙམ་པའི། བཟོད་པའི་ཕ་རོལ་ཏུ་ཕྱིན་པ་བསླབ་དགོས་བསམ་པའི་བསམ་བློ་དེ། ཡིད་དུ་རེ་བ་དང་བཅས་ཏེ་སེམས་ནང་ལ་ཨ་ནི་ཅིག་ཨེགས་པེག་ལབ་མ་རེད། ང་ཚོ་རེ་བ་འདྲ་བོ་རྒྱབ་བྱས་ནས་ད་བཟོད་པའི་ཕར་ཕྱིན་སྦྱང་དགོས་འདུག་དེ་ཅིག་སྦྱང་ཐུབ་ན་ཡག་པོ་འདུག་བསམ་པའི། ཐོག་མར་གནོད་ཡིད་ཀྱིས་གནོད་པ་བྱེད་བཞིན་པ་ཡིན་ན་རེད་བ། ཐོག་མར་གནོད་ཡིད་ཀྱིས་གནོད་པ་བྱེད་བཞིན་པ་ཡིན་ན་དང་མིན་ན། ད་བསམ་བློ་ག་འདྲས་གཏོང་གི་རེད་ཟེར་བ་ན་དེ་རེད། ད་དེ་དགོས་མ་རེད། ང་ཚོ་སྒོམ་རྒྱབ་དུས། ཁོང་ཁྲོ་སློང་མཁན་མེད་ན་བཟོད་པ་སུ་ལ་སྒོམ་ཟེར་ཡ་ད་རོ་རེད། ད་དེའི་ཚིག་དེ་རིང་པོ་ཅིག་ཤེས་ན་མ་ཤེས་ན། རིང་པོ་ཤེས་ན་མ་ཤེས་ན་དེ་རེད་རེད་བ། ག་རེ་ཟེར་བ་ཡིན་ན། ཐོག་མར་ཟེར་ད་ཁྱོད་རང་གི་བཟོད་པ་སྒོམ་པའི་སྐབས་ལ་སྒོམ་ཐོག་ག་འདྲས་སྒོམ་དགོས་རེད་ཟེར་བ་ཡིན་ན། ཨ་ནི་ཐོག་མར་གནོད་ཡིད་ཀྱིས་གནོད་པ་བྱེད་བཞིན་པ་ཡིན་ན། མི་གཅིག་གིས་གནོད་པ་བྱས་བསྡད་འདུག་ན། མི་གཅིག་ཁོང་ཁྲོ་སློང་བསྡད་འདུག་ན། དེ་མི་དེ་བསམ་བློ་གཏོང་ཟེར། དང་པོ། བཟོད་པ་སྒོམ་ཐུབ་ས་རེད་དམ་མ་རེད་དེ་དང་པོ་ཡར་བསམ་བློ་གཏོང་ཟེར། དགག་བྱ་རེད། ད་དེ་སྟོང་ཉིད་དང་དེ་ཚོའི་སྐོར་བཤད་ན་དགག་བྱ་ལབ་པ་རེད། ཨ་ནི། ད་ལྟ་ང་ཚོ་ཁ་དཔེའི་ནང་ལ་ཁོང་ཁྲོ་སློང་མཁན་མེད་ན་བཟོད་པ་སུ་ལ་སྒོམ་ཟེར་ལབ་འདུག་འོ་དེ་ནང་བཞིན་ཁོང་ཁྲོ་སློང་མཁན་དེ་ད་ཡག་པོ་བསམ་བློ་གཏོང་ཟེར། མིན་ན། ཁོང་ཁྲོ་སློང་མཁན་མིན་ན་ཟེར། ད་ཁྱོད་རང་སློང་མཁན་གང་ཡང་མི་འདུག་ན། སྔར་བྱས་པ་ཞིག་གསལ་བཏབ་ནས་སྔོན་མ་སྔོན་མ་ཁོང་ཁྲོ་སློང་མཁན་དེ་འདྲ་བྱུང་ཡོད་ཀྱི་རེད། དེ་འདྲའི་གི་བསམ་བློ་གཏོང་ཟེར། དེའི་ཁོང་ཁྲོ་སློང་བའི་སྐོར་དུ་བསམ་བློ་གཏོང་ཟེར། ཞེ་སྡང་མ་ལངས་པ་སྐྱེས་བྱུང་བའི་གི་ཚེ། ད་ལྟ་ལ་ཁོང་ཁྲོ་དཔེ་ ཁོང་ཁྲོ་མེ་འབར་སོང་ལབ་མི་དང་དམར་ལམ་པ་ཟེར་ཡ་དེ་དེ་རེད་རོ། ཁོང་ཁྲོ་མེ་འབར་སོང་ལབ་མི་དང་ང་ཚོ་འོ་འདི་ལབ། ཁོང་ཁྲོ་དམར་ལམ་པ་ཅིག་སྐྱེས་བྱུང་བའི་ཚེ། དེའི་ངོ་བོ་ལ་བལྟས་ནས། ད་ཁོང་ཁྲོ་དེ་ལ་ད་བསམ་བློ་གཏོང་དགོས་རེད། དེ་ནས་དངོས་ཡོད་ན་སོ་སོ་ད་ལྟ་ཁོང་ཁྲོ་ལངས་བསྡད་མཁན་འདུག་ན་དེའི་མི་དེ་བསམ་བློ་གཏོང་། མི་འདུག་ན་སྔོན་མ་ཁོང་ཁྲོ་ལངས་མཁན་བྱུང་ཡོད་ཀྱི་རེད། དེའི་མི་དེ་བསམ་བློ་གཏོང་། དེ་འདྲའི་སྐབས་སུ་ཁོང་ཁྲོ་མེ་འབར་བ་ནང་བཞིན་སྐྱེ་ཡོང་གི་རེད། ད་ཁོང་ཁྲོ་མེ་འབར་བ་ནང་བཞིན་སྐྱེ་འོང་དུས་ད་ཁོང་ཁྲོ་དེ་ལས་དེའི་གི་སོ་སོ་ལ་ཕན་ག་རེ་ཐོགས་འདུག་མི་གཞན་དག་ལ་གནོད་ག་རེ་བྱེད་འདུག་སོ་སོ་ལ་ག་རེ་ཡོང་འདུག་ད་ལྟ་གི་རེད། སྤྱོད་འཇུག་ལས། གང་ཚེ་ཉོན་མོངས་དབང་གྱུར་པས། ལགས་སོ། ཨ་ནི་གངས་རི་ར་བས་བསྐོར་བའི་ཞིང་ཁམས་ནས། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག་རྗེ་བཙུན་བླ་མའི་སྐུ་ཚེ་རབ་བརྟན་ཅིང་། རྣམ་དཀར་འཕྲིན་ལས་ཕྱོགས་བཅུར་རྒྱས་པ། བློ་བཟང་བསྟན་པའི་སྒྲོན་མེ་ས་བཟང་། འགྲོ་བའི་མུན་སེལ་རྟག་ཏུ་གནས་གྱུར་ཅིག།